སྙིང་རྗེ་ཆེན་པོས་ཚོགས་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་ལྔ་བརྒྱ་བཏབ། དཔག་དཀའི་གདམས་ངག་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། ཨོ་རྒྱན་མཚོ་གླིང་པདྨའི་སྡོང་པོ་ལས། རྒྱལ་བའི་རྣམ་འཕྲུལ་རང་བྱུང་ལྷུན་གྱིས་གྲུབ། མཚན་རྫོགས་དཔེ་བྱད་ཡོན་ཏན་ཚོགས་འབར་བ། པདྨ་འབྱུང་གནས་བདག་བློའི་པད་མཚོར་སྐྱོངས། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་དང་། ཐུགས་ཀྱི་ལུང་རྟོགས་མཉམ་པའི་ཐུགས་མངའ། ནགས་ཁྲོད་དམ་པར་རོལ་པའི་བརྟུལ་ཞུགས་ཀྱིས། འཁོར་འདས་ཆོས་སྐུར་རྫོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་ཞབས་ཀྱིས་བདག་སྐྱོངས་ཤིག། རིག་སྟོང་འཇམ་དཔལ་གཞོན་ནུའི་ཞིང་རྡུལ་ལས། མགོན་པོ་ཧཱུྃ་ལས་སྤོབས་པའི་གཏེར་བརྒྱུད། ལུང་རྟོགས་ཆོས་མཛད་རྒྱ་མཚོར་མངའ་དབང་བསྒྱུར། མི་ཕམ་འཇམ་པའི་དབྱངས་ལ་གསོལ་བ་འདེབས། གནའ་བོའི་སེང་གེ་མཁྱེན་རབ་སྙིང་ལ་ཤར། ཀུན་ཏུ་བཟང་པོའི་སྨོན་ལམ་རྣམ་པར་རྒྱས། སྲས་བཅས་རྒྱལ་བའི་འཕྲིན་ལས་འཛིན་མཛད་པའི། ཀུན་བཟང་འོད་ཟེར་ཞབས་ཀྱིས་བདག་སྐྱོངས་ཤིག། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇམ་དཔལ་ཐུགས་རྗེའི་བྱིན་རླབས་ཡིད་ལ་སྨིན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། དགོངས་བརྒྱུད་རྟོགས་པ་འཕོ་བར་བྱིན་གྱིས་རློབས། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཀྱི་ཆར་འབེབས། ཉན་པར་འདོད་པ་མཐའ་དག་འདིར་ཤོག་ཤིག། ལྷ་ཡི་སྐད་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བཤད་དོ། འགྲོ་བ་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་སྐུ་ཚེ་འདིའི་སྟེང་དུ་བདག་གིས་མངོན་དུ་བྱ། དེའི་ཆེད་དུ་བསྟན་པ་དམ་པའི་ཆོས་ཟབ་མོ་འདི་ཉིད་གསན་ནས་དོན་ཐུགས་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་རྣམ་པར་དག་པ་བྱང་ཆུབ་མཆོག་ཏུ་ཐུགས་རིན་པོ་ཆེ་བསྐྱེད་པ་དང་། དེ་བཞིན་དུ་ཆོས་གསན་པའི་ཀུན་སྤྱོད་ཀྱི་རིམ་པ་རྣམས་ཀྱང་བླང་དོར་མ་ནོར་བར་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། དེ་ཡང་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་། བཤེས་པའི་སྤྲིང་ཡིག་འདི་ཉིད་འཆད་པ་ལ་མཚན་གྱི་དོན། འགྱུར་ཕྱག་གཞུང་དོན། མཇུག་དོན་དང་རྣམ་པ་བཞི་ལས། དང་པོ་མཚན་དོན་ནི། རྒྱ་གར་སྐད་དུ་སི་ཧྲི་མདའ་ལེ་ཁ། བོད་སྐད་དུ་བཤེས་པའི་སྤྲིང་ཡིག་ཅེས་སྨོས་ཏེ། དེ་ཡང་རྒྱ་གར་སྐད་དུ་སི་ཧྲི་མདའ་ལེ་ཁ་ཞེས་བྱ་བ་དེ་ནི་བོད་སྐད་དུ་བསྒྱུར་ན་ནི་བཤེས་པའི་སྟེ། དེ་ཡང་ད་མཛའ་བོ་རྒྱལ་པོ་བདེ་སྤྱོད་ཞེས་བྱ་བ་དང་དངོས་སུ་དེ་གི་ད་རེས་མ་འཕྲད་པར་སོང་བས་ན། སྤྱིར་དེ་གི་ད་རེས་ད་ཡབ་རྗེ་འགྲོ་བའི་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཁོང་དེ་གི་ད་རེས་བཞུགས་ས་འོག་ནས། དེ་རྒྱ་གར་འཕགས་པའི་ཡུལ་གྱི་དེ་གི་ལྷོ་ཕྱོགས་རེད། དེ་རེད། ལྷོ་ཕྱོགས་དེ་གི་ད་རེས་དམ་གི་རི་བོ་དཔལ་གྱི་རི་ཟེར་ས་བོ་ས་ཆ་དེའི་ཕྱོགས་རེད། དེ་རེད། དེ་ཡིན་ན་རྒྱལ་པོ་བདེ་སྤྱོད་ཟེར་གྱི་འདི་ཉིད་ཀྱང་ད་ནི་ས་ཆ་དེ་ཕྱོགས་གི་དེ་གི་དམ་གི་རྒྱལ་པོ་ཆེན་པོ་ཞིག་རེད་ད་ནི། ཡིན་ན་ཡང་ད་ནི་ཁོང་དཔོན་སློབ་རྣམ་པ་གཉིས་པོ་དེ་དེ་གི་སྐུ་ཚེ་དེ་ལ་དེ་གི་ད་རེས་མཇལ་འཕྲད་མཛད་མ་མྱོང་ནི་བོ་རེད། དེ་རེད། མཇལ་འཕྲད་མཛད་མ་མྱོང་ན་ཡང་ད་ནི་ཆུང་ངུའི་དུས་གི་ནི་ཁོང་རྣམ་པ་དེ་མ་འདྲིས་པའི་མཛའ་བཤེས་ཟེར་རེ་ནི་གཅིག་གཅིག་གི་ཐུགས་ནང་མཐུན་མོ་ད་ནི། ད་ངར་ཆ་གི་ད་རེས་དམ་གི་དེང་སང་གི་ངར་ཆ་གི་བོད་གི་ཁ་སྐད་བརྩིས་ན་ད་བླ་མ་དང་ཡོན་བདག་ཟེར་དགོས་ནི་མིན། ད་རྣམ་པའི་བླ་མ་དང་སློབ་མ་རེད། དེ་རེད། དེ་ལྟ་བུའི་འབྲེལ་བ་རྒྱ་ཆེ་པོ་ཡོད་ས་རེད། དེ་རེད། དེ་གི་འདི་བཤེས་པའི་སྤྲིང་ཡིག་ཟེར་སྐྱིད་པོ་དེ་གི་ད་རེས་ད་མ་འདྲིས་པའི་མཛའ་བཤེས་ཡིན་ནི་གི་ནི། ཁོང་གི་དེ་གི་ད་རེས་ཐུགས་ནང་མཐུན་ས་ཡིན་ནི་གི་ནི་དེ་གི་བཤེས་པ་ཟེར་ཏེ། དེ་ལ་ཡིག་ཕྲེང་གི་ཚུལ་དུ་དེ་གི་བླང་དོར་གི་གནས་སྟོན་གཅིག་གི་ཆེད་དུ་ཡབ་རྗེ་འགྲོ་བའི་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་གི་ནི་དེ་ཡིག་ཕྲེང་གི་ཚུལ་དུ་དེ་གི་ད་རེས་དམ་གི་ཁོང་ང་བསྐུར་ནོ་གི་ཡི་གེ་ཡིན་ནི་གི་ནི་དེ་གི་ད་རེས་བཤེས་པའི་སྤྲིང་ཡིག་ཟེར་ཏེ། དེ་རེད། ད་འདི་ན་ཡང་དག་སོང་ཡག་གི་དེ་རེད། བཤེས་པའི་སྟེ་མཛའ་བོ་རྒྱལ་པོ་བདེ་སྤྱོད་ཞེས་བྱ་བ་དང་དངོས་སུ་མ་འཕྲད་པར་སྤྲིང་བས་ན་སྤྲིང་ཡིག་གོ་ཟེར། ད་གཉིས་པ་དེ་གི་ད་རེས་དམ་གི་འགྱུར་ཕྱག་ཡིན་རྒྱུ་རེད། དེ་རེད། དེ་ནི་དཔལ་མགོན་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཞེས་སྨོས་ཏེ་གསུངས། དེ་ཡང་དེ་གི་ད་རེས་འཇམ་ཟེར་རྒྱུ་བོ་ནི། དེ་ཉེས་པའི་ཟུག་རྔུ་ཀུན་དང་བྲལ་རེ་ཟེར། ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྟེ་སྒྲིབ་གཉིས་བག་ཆགས་དང་བཅས་པ་འདི་ནི། དེ་ཉེས་པའི་ཟུག་རྔུ་སྟེ། ཟུག་རྔུ་ཟེར་ན་སྡུག་བསྔལ་ཟེར་གྱི་རེད། མདོར་ན་དེ་གི་དམ་གི་སྡུག་བསྔལ་གི་རྒྱུ། སྡུག་བསྔལ་གི་འབྱུང་ཁུངས། སྡུག་བསྔལ་གི་ངོ་བོ་ཡིན་ཐག་རེད། དེ་ལྟ་བུའི་དེ་གི་ད་རེས་སྒྲིབ་གཉིས་བག་ཆགས་དང་བཅས་པ་དེ་དང་དེ་གི་དམ་གི་བྲལ་བས་ན་ནི་དེ་གི་འཇམ་ཡིན་ཟེར་གྱི་ད་ནི། དེ་གི་དཔལ་ཟེར་རྒྱུ་བོ་དོན་དག་ནི་དེ་གི་ད་རེས་དམ་གི་དོན་གཉིས་ཀྱི་དཔལ་དང་ལྡན་པ་ཟེར། རང་དོན་དུ་དེ་གི་ད་རེས་རྟོགས་པ་ཆོས་སྐུ་བདག་གི་དཔལ་དང་ནི། གཞན་དོན་དུ་ཐུགས་རྗེ་བསྟན་པ་གཞན་གྱི་དཔལ་ཏེ། དེ་ལྟ་བུའི་སྐུ་གཉིས་ཟུང་འཇུག་གི་ད་རེས་དཔལ་དང་ལྡན་པ། དེ་དེ་གི་ད་རེས་དམ་གི་སྐུ་སྐྱེ་འཆི་དུས་རྒུད་མེད་པས་ན་ནི་འཇམ་དཔལ་གཞོན་ནུར་གྱུར་པ་དེ་ལ་ཕྱག་འཚལ་ལོ་ཟེར་ཡིན། འདི་ནི་ལོ་ཙཱ་བ་རྣམས་ཀྱི་ ཐོག་མར་དེ་གི་ད་རེས་འགྱུར་གོ་ཕོག་གནས་སྐབས་ལ་ནི་འགྱུར་ལ་བར་ཆད་མེད་སྐྱེད་ད་ནི་བྱ་བ་དེ་མཐར་ཕྱིན་སྐྱེད་གི་དོན་དག་དེ་གི་ད་རེས་གོ་ནོ་རེད་དེ་རེད། འགྱུར་ཕྱག་ཟེར་རེད་དེ་རེད། དེ་ཡང་རྒྱལ་པོ་སྐུ་གཅིག་གི་དེ་གི་ད་རེས་ཐམ་གི་ཕྱག་གི་དབང་དུ་བཏང་ན། འདི་ནི་དམ་པའི་ཆོས་མངོན་མཐོའི་ཕྱོགས་སུ་གཏོགས་ནི་གི་ནི་དེ་གི་ད་རེས་ཐམ་གི་ད་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ནས་ཚ་བོ་ཡག་གི་དེ་མོ་རེད། ལོ་ཙཱ་བའི་བཀོད་པ་བོ་སོང་། ད་གསུམ་པ་གཞུང་གི་དོན་ཆེན་པོ་དེ་ལ་ནི་ཐོག་མར་དགེ་བ་ཀླད་དོན། བར་དུ་དགེ་བ་གཞུང་དོན། ཐ་མར་དགེ་བ་མཇུག་གི་དོན་དང་། སྤྱིར་བཏང་གི་གཞུང་དོན་ལ་ཡང་རྣམ་པ་གསུམ་ཡོད་པའི་ནང་གི་ནི། དེའི་ནང་གི་དང་པོ་ཐོག་མར་དགེ་བ་ཀླད་དོན་ཆེན་པོ་དེ་ཉིད་ལ་ནི། བརྩམ་པར་དམ་བཅའ་བའི་སྒོ་ནས་ཉན་པར་བསྐུལ་ནི་ཟིག་ད་ཁེངས་པ་སྐྱུང་བའི་ཚུལ་གྱིས་ཉན་རིགས་པར་གདམས་པ་དེ་རྣམ་པ་གཉིས། དང་པོ་དེ་གི་ད་རེས་ཐམ་གི་ནི། ཡོན་ཏན་རང་བཞིན་དགེ་བའི་བདག་གིས་ནི། བདེ་བར་གཤེགས་པའི་གསུང་ཉིད་ལས་བྱུང་བའི། བསོད་ནམས་འདི་སླད་འཕགས་པའི་དབྱངས་འདི་དག་ཅུང་ཟད་ཅིག་བསྡེབས། ཁྱོད་ཀྱིས་གསན་པར་རིགས་ཞེས་སྨོས་ཏེ། དེ་ཡང་ཕུན་སུམ་ཚོགས་པའི་ཡོན་ཏན་གྱི་རང་བཞིན་དགེ་བ་དམ་པའི་ཐམ་གི་ཆོས་ཉན་པའི་སྣོད་དུ་འོས་པ་ཟེར། སྤྱིར་དེ་གི་ད་རེས་ཐམ་གི་རྒྱལ་པོ་བདེ་སྤྱོད་ལ་འབོད་པའི་ཚིག་རེད། དགེ་བའི་ཟེར་རྒྱུ་དེ་འབོད་པའི་ཚིག་རེད། འབོད་པའི་ཚིག་དེ་ཉིད་ཀྱང་ད་ནི་ཡ་ར་དེ་གི་ད་རེས་ཐམ་གི་ད་བསྟོད་བསྔགས་ཀྱི་སྒོ་གི་ཞེ་སའི་ཚིག་དང་བཅས་ཡིན་ནི། དགེ་བའི་ཟེར་རེད་ནི། ད་དགེ་བའི་ཟེར་སྐྱིད་པོ་ཚིག་རེད་ཟེར་ན། འདི་ན་ཕུན་སུམ་ཚོགས་པའི་ཡོན་ཏན་ཐམས་ཅད་ཀྱི་རང་བཞིན་དུ་དམ་པའི་ཆོས་དགེ་བ་འདི་རེད་དེ་རེད། དེ་ལྟ་བུའི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་གསུངས་པའི་དམ་པའི་ཆོས་དགེ་བ་འདི་དེ་ཉན་པའི་སྣོད་དུ་འོས་པ་ཟིག་འདི། དེ་ཡབ་ཀྱི་ད་རེས་སུ་ཟེར་ཁྲིམས་ན་ད་ནི་འདི་ན་རྒྱལ་པོ་བདེ་སྤྱོད་འདི་ནི་དེ་ལྟ་བུའི་ཆོས་ཀྱི་སྣོད་དང་ལྡན་པ་ཟིག་ནི། དེ་སྣོད་དུ་འོས་པ་ཟིག་སྤྱིར་དམ་པའི་ཆོས་སྣོད་དུ་འོས་རྒྱུ་དང་། ཁྱད་པར་དུ་ཐེག་པ་ཆེན་པོའི་ཆོས་སྣོད་དུ་འོས་ནི་ཟིག་ནི་གི་ནི། ཡིན་རྒྱུ་ཁོང་གི་དེ་གི་ད་རེས་ལུས་རྟེན་ཁྱིམ་པ་རེད། ཁོང་རྒྱལ་པོ་ཟིག་རེད་ད་ནི། རྟེན་དེ་གི་ཁྱིམ་པ་ཡིན་ན་ཡང་ད་ནི། དོན་གི་ཁོང་བྱང་ཆུབ་སེམས་དཔའ་རེད་དེ་རེད། དེ་ལྟ་བུ་ཡིན་རྒྱུ་དེ་དག་ནི་དེ་ཆོས་ཉན་པའི་སྣོད་དུ་འོས་པ་ཞེས་འོས་ནས། དེ་ནི་གཞུང་མཛད་པ་པོ་ཀླུ་སྒྲུབ་བདག་གིས་ནི། དབྱངས་ཀྱི་ཡན་ལག་60་དང་ལྡན་པའི་བདེ་བར་གཤེགས་པའི་གསུང་གི་བསྙད་པའི་གསུང་ཡིན། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ལ་ནི། གཞན་དང་ད་རེས་དང་མི་འདྲ་བ་གི་ནི་གསུང་ཡན་ལག་60་ཟེར་རེ་ནི། ཕྱི་རོལ་མུ་སྟེགས་སྟོན་པ་སྡེ་དྲུག་ལ་སོགས་པ་ལྟ་བུའི་གསུང་ཟེར་དང་འདྲ་འདྲ་དང་། དེ་བཞིན་དུ་འཇིག་རྟེན་ན་ཆེ་བར་གྲགས་པའི་དེ་གི་ད་རེས་མི་མཇེད་ཀྱི་བདག་པོ་ཚངས་པ་ཟེར་དང་འདྲ་འདྲ། དེ་བཞིན་དུ་དེ་གི་ད་རེས་ལྷ་དབང་བརྒྱ་བྱིན་ལ་སོགས་པ་དེ་དག་ཐམས་ཅད་ཀྱི་དེ་གི་ད་རེས་གསུང་དང་ཡང་མི་འདྲ། དེ་མ་ཚད་ཀྱི་ཉན་རང་དགྲ་བཅོམ་པ་དག་གི་དེ་གི་ད་རེས་ཐམ་གི་གསུང་དང་ཡང་མི་འདྲ། དེ་མ་ཚད་ཀྱི་ནི་ཐེག་པ་ཆེན་པོའི་དེ་གི་ཐམ་གི་ས་བཅུའི་ལམ་ལྔ་ན་བཞུགས་པའི་ས་བཅུའི་རྒྱུན་མཐའ་ན་བཞུགས་པའི་ཐམ་གི་བྱང་ཆུབ་སེམས་དཔའ་རྣམས་ཀྱི་གསུང་དང་ཡང་མི་འདྲ་ནི་ཁྱད་ཆོས་ཟིག་གསུང་ཡན་ལག་60་དང་དེ་གི་ཐམ་གི་ལྡན་པ་ཡིན་རྒྱུ་བོ་དེ་བཅོམ་ལྡན་འདས་ཀྱི་གསུང་གི་ཁྱད་ཆོས་རེད། དེ་ལྟ་བུའི་བདེ་བར་གཤེགས་པའི་གསུང་གི་ད་རེས་ཐམ་གི་བསྙད་པ་སྟེ་བསྟན་པའི། སྡེ་སྣོད་རིན་པོ་ཆེ་དེ་འདུལ་བ་དང་མདོ་སྡེ་མངོན་པ་སྟེ། དེ་གི་ད་དེ་གི་ད་རེས་ཐམ་གི་སྐབས་འདིར་གྱི་མཚན་ཉིད་ཐེག་པའི་དེ་གི་ཐམ་གི་ཕྱོགས་རེད། དེ་ལྟ་བུའི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ལས་བྱུང་བའི་དོན་དེ་ཉིད་ནི། རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་ཐུགས་བསོད་ནམས་ལ་འདུན་པའི་སླད་དུ་ནི། དེ་གི་ད་རེས་ད་སྔོན་ཡན་ཆོད་ཀྱང་ཁྱེད་ཀྱི་ཐུགས་དེ་ཉིད་བསོད་ནམས་ལ་ད་རེས་འདུན་ནི་རེད་ད། ད་ཕྱིན་ཆོད་ཀྱང་དེ་ལས་བླ་ལྷག་ཏུ་དེ་གི་གོང་ནས་གོང་དུ་དེ་གི་ད་རེས་ཐུགས་བསོད་ནམས་ལ་འདུན་པའི་སླད་དུ་ནི། དེ་དེ་གི་སྡེབ་སྦྱོར་འཕགས་པའི་དབྱངས་དང་ལྡན་པའི་ཚིགས་སུ་བཅད་པ་འདི་དག་གསུངས་ནི་རེད་དེ་རེད། ད་འོག་གི་དེ་གི་ད་རེས་ཐམ་གི་བཤེས་སྤྲིང་གི་དབུ་ནས་དེ་གི་ད་རེས་མཇུག་གི་བར་གི་ནི་ཚིགས་སུ་བཅད་པ་འདི་དག་ཅུང་ཟད་ཅིག་བསྡེབས་པ་གསུངས། གོང་གི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ལྟ་བུའི་སངས་རྒྱས་ཀྱི་གསུང་ལ་ལྟོས་དུས་འདི་ཤིན་ཏུ་ནས་ཀྱང་རྗོད་བྱེད་ཀྱི་ཚིག་ཡང་ཉུང་ནི་རེད་དེ་རེད། དེ་དེ་གི་ཅུང་ཟད་ཅིག་ད་རེས་བསྡེབས་པ། རྒྱལ་པོ་ཁྱོད་ཀྱིས་གསན་པར་རིགས་སོ་སྟེ། འདི་ནི་ད་རེས་ཐམ་གི་ཁྱེད་ཀྱི་ཐམ་གི་ཐུགས་ཉམས་སུ་དང་པོ་དེ་གི་ད་རེས་གསན་རྒྱུ་དང་གསན་ནི་མ་ཚད་ཀྱི་ཐུགས་ཉམས་སུ་བསྟར་རེ་ནི། འདི་བཞིན་དུ་ད་རེས་ཐམ་གི་དམ་པའི་ཆོས་སྒྲུབ་རྒྱུ་བོ་འདི་ནི་རིགས་ཤིང་འཐད་པ་ཟིག་ནི་རེད་གསུངས། ཐོག་མཐའ་བར་གསུམ་གང་དུ་ཡང་དམ་པའི་ཆོས་འདི་ནི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བའི་རང་བཞིན་ཅན་ཡིན་རྒྱུ་དེ་གི་ནི་འདི་ནི་རིགས་ཤིང་འཐད་པ་ཡིན་ནོ་གསུངས། ཕྱི་མ་ལ་ཚིག་གི་སྒོ་ནས་གསུངས། ད་ཕྱི་མ་ད་རེས་ཨ་ཟུར་གི་ས་བཅད་གཉིས་པ་ཆེན་པོ་དེ་རེད་དེ་རེད། ཁེངས་པ་སྐྱུང་བའི་ཚུལ་གྱིས་ཉན་རིགས་པར་གདམས་པ་ཆེན་པོ་རེད་དེ་རེད། དེ་ལ་ནི་དེ་གི་ད་རེས་ཐམ་གི་ཚིག་གི་སྒོ་ནས་ཁེངས་པ་སྐྱུང་ནི་ཟིག་ད་དོན་གྱི་སྒོ་ནས་ཁེངས་པ་སྐྱུང་ནི། ཁེངས་པ་ཟེར་རྒྱུ་བོ་ནི་རྒྱུད་ཀྱི་ང་རྒྱལ་ར་ཟེར་རེད་དེ་རེད། དེ་ཡང་ཐམ་གི་ཡབ་རྗེ་འགྲོ་བའི་མགོན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ། ད་ཁོང་དེ་གི་ད་རེས་ཐམ་གི་ས་བཅུ་ཐོབ་པའི་སེམས་དཔའ་ཟིག་རེད་དེ་རེད། ཁོང་ལ་དེ་གི་ས་དང་པོ་བ་ཡིན་ན་གསུང་། ས་བརྒྱད་པ་ཡིན་ན་གསུང་རེད། རྫོགས་པའི་སངས་རྒྱས་ཀྱི་ས་མངོན་དུ་གྱུར་ཟིན་ནོ་ཡིན་ན་ད་གསུང་བ་གི་དེ་རེད། ལོང་ཀླུ་སྒྲུབ་དེ་འདི་ཁོང་གི་ཚིག་རྒྱན་ན་ད་ནི་དེ་གི་ད་རེས་ཐམ་གི་ང་རྒྱལ་གི་ཁེངས་པ་ཟིག་ཆེ་ཡོད་ད་ནི། ད་མེད་ན་ཡང་ཡོད་པའི་ཚུལ་བསྟན་ནས་ཁེངས་པ་སྐྱུང་བའི་ད་རེས་ཐམ་གི་སྒོ་གི་ནི་བསྟན་ནོ་བ་རེད། དང་པོ་ནི་འདི་ལྟར་རྗེས་འཇུག་རྣམས་ལ་དེ་གི་དགོངས་ངེས་དེ་གི་ཡིན་རྒྱུ་རེད་དེ་རེད། ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་རྟའི་རྒྱུན། བརྒྱུས་པ་ཅི་འདྲ་གང་རུང་སྟེ། མཁས་པས་མཆོད། དེ་བཞིན་བདག་གི་སྙན་ངག་འདི་ཉིད་ཡང་། དམ་ཆོས་བརྗོད་ལ་བརྟེན་སླད་སྨད་མི་བགྱི་ཞེས་སྨོས་ཏེ། དཔེ་ཇི་ལྟར་ན། ལམ་བདེ་བ་ཐེག་པ་ཆེན་པོའི་ལམ་ནས་འབྲས་བུ་བདེ་བ་སངས་རྒྱས་ཀྱི་སར་གཤེགས་པའི། དེ་གི་ད་རེས་དམ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ཟིག་ཡིན་ཚར་ནས་བཟུང་སྟེ་ནི། དེ་དམ་གི་སྐུ་གཟུགས་དེ་བཞེངས་སྤྱད་གི་རྒྱུ་དེ་ནི་ཆི་མོ་དམན་པ་རེད། དཔེར་ན་དེ་གི་ད་རེས་ངར་ཅག་གི་དེ་གི་དམ་གི་ད་ཅིག་རང་རང་སོ་སོའི་ས་ཆ་ན་ཡོད་དགོས་ཀྱི་ཤིང་རེད། ཤིང་རྡུགས་པོ་རྒྱུ་རྫས་དམན་པ། རིན་ཐང་མེད་ས་དེ་ལྟ་བུ་ཟིག་གི་བགྱིས་ནི་ཟིག་ཡིན་ཀྱང་ད་ནི་གསུངས་ནི་རེད། ཤིང་ལས་བགྱིས་པ་གསུངས་ནི་རེད། དེ་ལྟ་བུ་དང་ནི། དེ་གི་དམ་གི་རྣམ་པ་འདྲ་ཟིག་ཡིན་ན་ནི། དེ་ཧ་ར་དེ་གི་ད་རེས་དམ་གི་ཅིག་ཞལ་དང་ཕྱག་ལ་སོགས་པ་ཐམས་ཅད་པོ་ད་ནི་རེད། སྤྱིར་ན་ཐུག་ཚད་དང་ཡང་དམ་གི་ད་སངས་རྒྱས་ཀྱི་སྐུ་གཟུགས་ལ་ཐུག་ཚད་ཟེར་གྱི་ཟིག་འདྲ་ནི། དེ་ལྟ་བུའི་ཐུག་ཚད་དང་ཡང་མི་ལྡན་གྱི་འདྲ་འདྲ་ད་ནི། དེ་མ་ཚད་གི་ནི་ཅིག་དེ་གི་ད་རེས་དམ་གི་ད་ཡ་ཡོ་ཁྱང་ཁྱོག་གི་རྣམ་པ་བྱམས་བརྩེ་དང་འདྲ་འདྲ་དེ་ལྟ་བུའི་དེ་གི་ད་རེས་རྣམ་པའི་སྒྲོག་ཙང་ལྟ་བུ་ཟིག་མིན་བཞག་ན་ད་ནི་མིན་ཅིང་། སྒྲོག་ཙང་ད་རེས་དམ་གི་སྒྲོག་ཙང་མིན་ནི་གསུངས་ནི་རེད། སྒྲོག་ཙང་ཡིན་ནས་ནི་དེ་གི་ད་རེས་དམ་གི་ལྕགས་ཀྱི་གི་བཞེངས་ཡག་པ་ཟིག་ཡིན་ན་ད་ལོས་ཡིན་ད་ནི། ད་གལ་ཏེ་བྲིས་པའི་དེ་ལྟ་བུའི་དམ་གི་སྒྲོག་ཙང་ཟིག་མིན་བཞག་རྒྱུ་ཅན་ཟིག་ཡིན་ན་ཡང་ད་ནི་རུང་སྟེ། དེ་གི་ད་རེས་དམ་གི་མཁས་པ་རྣམས་ཀྱིས་ནི་སྐྱེས་མཆོད་ནི་རེད་གསུངས་ཏེ། དེ་ལ་དེ་གི་ད་རེས་དམ་གི་དེ་འཇོག་བདག་གོ་ཟིག་འུར་གོ་དེ་སྐུ་གཟུགས་དེ་དེ་གི་སྐུ་གཟུགས་གི་ཞལ་མཇལ་མཁན་ཟེར་དགོས་ན། སྐུ་གཟུགས་དེ་ལ་ཕྱག་མཆོད་བྱེད་མཁན་དེ་ཐམས་ཅད་པོ་ནི། དེ་དམ་གི་ཡ་རབས་ཀྱི་མཁས་པ་ཟིག་ཚར་ནས་བཟུང་སྟེ། རྒྱུ་མཚན་ཤེས་པའི་མཁས་པ་ཟིག་ཚར་ནས་བཟུང་སྟེ། སངས་རྒྱས་བཅོམ་ལྡན་འདས་ལ་ད་རེས་ཡོན་ཏན་འོད་ཀྱི་དེའི་རྒྱུ་མཚན་ཤེས་ནི་རེད་ནི། ད་རེས་གི་བཞེངས་བརྩེགས་བཞག་ན། དེ་གི་རྒྱག་མིན་བཞག་ན་ད་ནི། དེ་ལ་དེ་གི་ད་རེས་དམ་གི་སྐུ་གཟུགས་དེ་ཉིད་ལ་སྐྱེས་མཆོད་པ་དེ་བཞིན་དུ་ནི། ཀླུ་དབང་ཀླུ་སྒྲུབ་བདག་གིས་བྱས་པའི་དེ་གི་ད་རེས་དམ་གི་བཤེས་སྤྲིང་གི་ད་རེས་ཚིག་འདི་དག་གི་རེད། ཡང་ན་ད་ནི་དེ་སྙན་ངག་གི་ད་རེས་དམ་གི་མདོ་ཚིག་གི་སྦྱོར་བ་སོགས་དེ་གི་ད་རེས་དམ་གི་ངན་ན་ཡང་གསུངས་ནི་རེད། དེ་རེད། དཔེར་ན་དེ་གི་དམ་གི་ཀླུ་དབང་དཔའ་བོས་གསུངས་ནི། དེ་གི་སྐྱེས་རབས་34པ་ཟེར་ཐང་ལ་སོགས་པ་ལྟ་བུའི་དེ་མོ་དེ་གི་དམ་གི་སྙན་ངག་དང་ལྡན་པ་རེད། རྗོད་བྱེད་ཀྱི་ད་རེས་དམ་གི་ཚིག་ཤིན་ཏུ་དམ་གི་སྙན་མོ། ད་དེ་ལྟ་བུ་དམ་གི་ཁོང་གི་ཚིག་འདི་ལ་ད་རེས་མེད་ན་ཡང་འདི་ནི། ཟབ་མོ་ད་རེས་དམ་གི་དམ་ཆོས་བརྗོད་པ་ལ་བརྟེན་པའི་སླད་དུ་གསུངས་ནི་རེད། ཐེག་པ་ཆེན་པོའི་དེ་གི་ད་རེས་དམ་གི་མདོ་སྡེ་རྣམས་ཀྱི་ད་རེས་བརྗོད་བྱའི་དོན་ཇི་ལྟ་བ་བཞིན་དུ་ཁོང་གི་འདི་ན་དེ་གི་ད་རེས་དམ་གི་ཟབ་མོའི་དམ་པའི་ཆོས་དམ་གི་བརྗོད་པ་ཡིན་ནི། དེ་ལ་བརྟེན་པའི་སླད་དུ་ནི། ཁྱེད་ཀྱིས་ཡང་འདི་ལ་དེ་གི་ད་རེས་དམ་གི་སྨད་པར་ནི་མི་བགྱི་སྟེ། དེ་ཐུགས་ཉམས་སུ་བླང་ངེས་ནི་དམ་གི་བླང་བར་བྱའོ་ཞེས་གདམས་པ་གོ་གསུངས་ཏེ། ད་རེས་འདི་བདག་ཟིག་གི་ནི་ཚིག་གི་སྒོ་ནས་ཁེངས་པ་བསྐྱུང་ནོ་རེད། ད་ནི་དོན་གྱི་སྒོ་ནས་ཁེངས་པ་བསྐྱུང་བ་ཆེན་པོ་དེ་ཉིད་ནི། ཐུབ་པ་ཆེན་པོའི་བཀའ་ནི་སྙན་ངག་གི་གཞུང་། ཁྱོད་ཀྱི་ཐུགས་སུ་ལྟ་ཡང་ཆུད་མོད་ཀྱི། རྡོ་ཐུར་ལས་བགྱིས་དགོངས་བསྡུ་འོད་ཀྱིས་ནི། ཤེལ་དཀར་ཉིད་དུ་ཅི་སྟེ་མི་བགྱིད་ལགས་གསུངས་ཡིན་ཞེས་སྨོས་ཏེ། དེ་ཡང་ནི་སྒོ་གསུམ་གྱི་ཉེས་པ་ངང་གིས་བསྡམས་པའི་དེ་གི་ད་རེས་དམ་གི་ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་གི་གསུངས་ནི་རེད། དེ་རེད། ཐུབ་པ་ཆེན་པོའི་ང་ད་རེས་དམ་གི་བཀའ་ནི་གསུངས། དེའི་ཞལ་ནས་གསུངས་པའི་དེ་གི་བཀའ་སྡེ་སྣོད་རིམ་པ་རྣམ་པ་གསུམ་པོ་འདི་ཡིན་ཚར་ནས་བཟུང་སྟེ། དེ་ནི་དེ་དེ་གི་ད་རེས་དམ་གི་ཐོག་མཐའ་བར་གསུམ་དུ་དེ་གི་དམ་གི་དགེ་བ། དང་པོ་ཐོས་པའི་ཤེས་རབ་སྐྱེས་པའི་གནས་སྐབས་ན་ཡང་ད་ནི་གཞན་ཕྱི་རོལ་མུ་སྟེགས་པ་ལ་སོགས་པའི་དེ་གི་གཏམ་ཆོས་དང་ནི། དེ་བཞིན་དུ་ཐུན་མོང་གི་སྔར་ཆད་ཀྱི་སྒྲ་དང་སྙན་ངག་ཟེར་ཐང་དེ་སོགས་དེ་ལྟ་བུ་སོགས་དང་མི་འདྲ་ཡིན་ནི། མདོར་ན་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ཟིག་ཚར་ནས་བཟུང་སྟེ་ནང་རིག་པ་རེད། དེ་རེད། ནང་རིག་པ་ཡིན་ཚར་ནས་བཟུང་སྟེ་འགྲོ་བ་གདུལ་བྱའི་དམ་གི་རང་གི་སེམས་ཀྱི་རྒྱུད་དུ་སྐྱེད་དྲི། སེམས་ཀྱི་རྒྱུད་དུ་དེ་གི་དམ་གི་འདུལ་ཚར་ནས་བཟུང་སྟེ། སེམས་ཀྱི་རྒྱུད་ཀྱི་འདུལ་དགོས་རྒྱུ་ཉོན་མོངས་པ་དུག་ལྔ་དུག་གསུམ་ཐམས་ཅད་པོ་རེད། དེ་འདུལ་སྤྱད་ཅིག་ཡིན་ཚར་ནས་བཟུང་སྟེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ཐེག་པ་ཆེན་པོའི་ཆོས་ན་ད་ལོས་ཡིན་ད་ནི། གལ་ཏེ་སྒྲུབ་པའི་དུ་མ་ཡིན་བཞག་ན་ད་ནི་ཐར་པ་ཐོབ་བྱེད་ཅིག་མིན་ནས་ཐབས་བ་དུ་མ་རེད། དེ་རེད་ནི། དེ་ཡིན་གྱི་ཐ་དུ་གི་ནི་དང་པོ་ཐོས་པའི་ཤེས་རབ་དམ་གི་གནས་སྐབས་ན་ཡང་ད་གཞན་དང་མི་འདྲ་ནི་རེད། དེ་རེད། ཐོས་པ་བྱེད་པའི་གནས་སྐབས་ན། བར་དུ་བསམ་པའི་གཞི་འགྲོ་གཏོང་བའི་སྐབས་ན་ཡང་གཞན་དང་མི་འདྲ། ཐ་མ་སྒོམ་པའི་ཉམས་སུ་ལེན་པའི་གནས་སྐབས་ན་ཡང་ད་ནི་འདི་ཕྱི་རོལ་མུ་སྟེགས་ལ་སོགས་པའི་ད་རེས་དམ་གི་གཞུང་དང་མི་འདྲ་ནི་རེད། འདི་མི་འདྲ་གི་དུ་གི་དེང་སང་གི་དུས་ན་ཡང་ད་ནི་ཁ་སང་དེ་རིང་དུས་ངན་སྙིགས་མ་ལྔ་བདོ་བའི་དུས་རེད་ད་ནི། ཡིན་ན་ད་ནི་འདི་ན་ད་རེས་དམ་གི་ཕྱིའི་རྒྱལ་ཁམས་ཐམས་ཅད་ཀྱི་ད་ནི་སྔ་ཕྱི་སངས་རྒྱས་ཟེར་རྒྱུ་བོ་ད་མཚན་ཙམ་ཟིག་ཡང་ད་རྣ་གི་ཚོར་མ་མྱོང་ས། ལོ་སྟོང་ཕྲག་གི་དམ་གི་ཁ་གྲངས་གི་རིང་གི་ང་ད་ནི་དེ་ལྟ་བུའི་སངས་རྒྱས་གི་དུ་གི་དམ་གི་སྒྲ་ཙམ་ཟིག་ཡང་གྲགས་མ་མྱོང་ས་ས་ཆ་ཐམས་ཅད་ན་ད་ནི། འོ་ནང་པ་སངས་རྒྱས་པའི་ཆོས་ཡག་པ་རེད་ཟེར་རེ་ཐམས་ཅད་གང་གི་དུ་གི་ད་རེས་དམ་གི་ཨང་དང་པོ་འཇོག་གོ་སྐྱིད་པོ། འདི་ནི་དམ་གི་སངས་རྒྱས་གི་བཀའ་འདི་ནི་དམ་གི་རྒྱུ་མཚན་ཤེས་ནི་གི་ཞིབ་ཏུ་བཞག་ན་གཏན་ནས་གཞན་དང་མི་འདྲ་གི་ནི་ཚེ་འདི་ཕྱི་ཐམས་ཅད་ལ་ད་རེས་ཕན་བཏགས་སྤྱད་ཅིག་མ་གཏོགས་མི་འགའ་རང་བཞིན་གང་ལ་གནོད་སྤྱད་སྤྱད་ཅིག་གཏན་ནས་མེད་ནི་གི་ནི་དུ་གི་རེད། དེ་རེད། དེ་ཡང་ཐོག་མཐའ་བར་གསུམ་དུ་དགེ་བ་ཡིན་གྱི་དེའི་སྟོབས་ཀྱིས་རེད། འདི་ན་ཡང་དག་གསུངས། གསུངས་ཏེ། ཐོག་མཐའ་བར་གསུམ་དུ་དགེ་བ་སྙན་དགུ་སྟེ་མང་པོ་ཞིག་གསུངས་ནི་རེད། འདི་ཤིན་ཏུ་ནས་ཀྱང་རྣ་བར་སྙན་མོ་རེད། སྙན་ཟེར་གྱི་ཆི་རེད་ཟེར་ན་བདེ་བ་ནས་བདེ་བར་འགྲོ་སྤྱད་ཟིག་ཡིན་ནི་གི་ནི་དེ་གི་སྙན་ཟེར་རེད་དེ་རེད། ངར་ཆ་གི་དེ་གི་བདེ་བ་ཐོབ་བྱེད་གི་དེ་གི་ད་རེས་ཐམ་གི་ཚིག་ཟིག་ཚོར་ན་དེ་སྙན་ནི་རེད། རང་བཞིན་གཉིས་ཀ་སྡུག་བསྔལ་མྱོང་བྱེད་གི་ད་རེས་ཐམ་གི་སྒྲ་ཚིག་ཟིག་ཚོར་བཞག་ན་གཏམ་སྐད་ཆ་ཟིག་ཚོར་ན་དེ་མི་སྙན་ནི་རེད་དེ་རེད། དེ་ཡིན་ཟིག་གི་འདི་ནི་དེ་གི་ད་རེས་ཐམ་གི་དེ་བས་རྣ་བ་བླ་མ་ངར་ཆ་གི་ཅིག་གླང་བའི་སྒྲ་འདྲ་པི་ཝང་གི་སྒྲ་འདྲ་འདྲ་སྙན་མོ་ཟིག་ཟེར་གྱི་པ་ད་ཁྱེད་གི་མ་གོ་ན་ཆོག་གི་དེ་རེད། ད་དོན་གི་སྟེང་ན་དེ་ལྟ་བུའི་ཐམ་གི་སྙན་དགུ་སྟེ་འདི་དགུ་ཟེར་རྒྱུ། དེ་གི་ད་རེས་མང་ཚིག་ཧར་བརྗོད་ད་ནི་རེད། དེ་ལྟ་བུའི་ཐམ་གི་མང་པོ་ཞིག་གི་དོན་ནི། ཁྱེད་རང་ཉིད་ཀྱི་ཐུགས་སུ་ལྟ་ཡང་སྟེ་སྔར་ནས་གསུངས་པའི་ནི་དེ་གི་ད་རེས། ད་སློབ་དཔོན་ཀླུ་སྒྲུབ་ཁོང་གི་དེ་གི་ད་རེས་ཐམ་གི་སྤྲིང་ཡིག་འདི་ཁྱེད་གི་མ་མཇལ་བའི་སྔོན་དེ་བས་སྔོན་གི་ད་ནི་ཁྱེད་གི་ཐུགས་ན་དེ་གི་ཐམ་གི་སངས་རྒྱས་བཅོམ་ལྡན་འདས་བཀའ་མང་པོ་ཟིག་དེ་གི་ཐམ་གི་ཐུགས་གི་བཟུང་ཡིན་ནི་རྒྱལ་པོ་ཁྱེད་ཐུགས་ཉམས་སུ་བསྟར་གི་ཡོད་གི་ད་དེ་མོ་ཅི་ད་ནི། ད་འོན་ཀྱང་དེ་གི་ཐམ་གི་དཔེར་ན་རང་བཞིན་གྱིས་བསྐལ་པ་ནི་རྡོ་ཐུར་ཏེ། ད་སང་ངར་ཆ་གི་ཧྲོ་ཧེ་གི་མྱིང་ང་ཟེར་འདི་དེ་རྡོ་ཐུར་ཟེར་ན་རྡོའི་ཐོག་གི་ད་རེས་ཐམ་གི་རྡོ་ཧ་ར་ད་རེས་མྱེ་བརྒྱབ་ནས་ནི་དུ་བཞུས་ད་ནོ་མྱེ་རག་ད་ནོ་ཐོག་དེ་དེ་གི་ད་རེས་ཐམ་གི་ཧྲོ་ཧེ་རེད་དེ་རེད། ངར་ཆ་གི་ཐམ་གི་ཧྲོ་ཧེ་ཟེར་ས་བོ་ད་འདི་ཧྲོ་ཧེ་བོ་ཚིག་རེད་བོ། དེ་གི་ད་རེས་ཐམ་གི་ཨིན་ཇི་རྒྱ་སྐད་ཚིག་ན་ཐང་གི་དེ་རེད། དེ་གི་ད་རེས་འདི་དག་ཚིག་གི་སྐད་རེད་མི་ཤེས་ཟ་ནི། ད་ངར་ཆ་གི་བོད་སྐད་ཀྱིས་ན་རྡོ་ཐུར་ཟེར་ནི་རེད། ད་ངར་ཆ་བོད་སྐད་གི་སྐུབ་ཟ་མི་འཕྲོད་དུ་རེད་དེ་རེད། དེ་གི་ད་རེས་ཐམ་གི་རྡོ་ཐུར་ལས་བརྒྱུད་པའི་གསུངས་ནི་རེད། རྡོ་ཐུར་གི་ལས་ནི་དེ་ཁང་བ་ཡིན་ན་འདྲ། མཆོད་རྟེན་ཡིན་ན་འདྲ། དེ་བདེ་བར་གཤེགས་པ་ཞིག་སྐུ་གཟུགས་ཡིན་ན་འདྲ། དེ་ལྟ་བུའི་དེ་གི་ཐམ་གི་སྐར་རྩིས་སོགས་ལ་གསུངས་ནི་རེད། རྐྱེན་དེ་གི་ད་རེས་ཐམ་གི་དེ་དང་པོ་གི་དཀར་བོ་ཡིན་ནི་རེད། ཡིན་རྒྱུ་ངོ་མ་ཡིན་ན་དེ་བས་དེ་གཞན་ཚིག་གི་དཀར་བོ་ཡིན་དགོས་ནི་མ་རེད། ཁུར་དང་པོ་གི་ནི་རྡོ་ཐུར་གི་ལས་བཞག་ནི་རེད། ནི་དཀར་བོ་ཡིན་ནི་རེད་ད། ཡིན་ན་ཡང་ད་རུང་དེ་ལ་དེ་གི་སྒོམ་དང་ཡོད་གཅིག་གི་དོན་དག་རྐྱེན་དེ་གི་ཐམ་གི་དགོང་ཟེར་རྒྱུ་དགོང་མོ་ད་རེས་མཚན་གི་མིང་རེད་དེ་རེད། མཚན་མོ་དེ་གི་ད་རེས་ཐམ་གི་ལྷ་བུ་གོ་ཟེར་གི་ནི་ད་འོད་འདྲ་ཅིག་ཐམ་གི་ཤར་བཞག་ན་ནི་ཐག་ཉེ་རིང་གང་གི་བལྟས་ན་ད་ནི་རེད། ལྕགས་ཀྱི་གི་དེ་གི་ད་རེས་ཐམ་གི་མིག་ལམ་ཡར་ལྷང་མོ་རེད། ཐམ་གི་དེ་ལྟ་བུ་ཟིག་ཡིན་དག་རེད་དེ་རེད། དེ་འོད་ཀྱིས་ནི་སྔར་ལས་ཀྱང་ཆེས་དཀར་བ་ཉིད་དུ་ཇི་ལྟའི་ད་རེས་མི་བརྒྱུད་དེ་བརྒྱུད་པ་དེ་བཞིན་དུ་ནི། ཁྱེད་ཀྱི་ཐུགས་ན་ཡང་ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་སྡེ་སྣོད་གསུམ་གྱི་དེ་གི་ད་རེས་ཐམ་གི་ཆོས་སྔ་ཆོས་ཀྱང་ཉམས་ལེན་མཛད་ཅིག་ཉམས་ལེན་ཡང་ཁྱེད་ཀྱིས་ཤེས་གི་ད་ནི། ད་རུང་དེའི་སྟེང་ང་ཁོང་གི་ད་རེས་ཐམ་གི་ཚིགས་སུ་བཅད་པ་འདི་དག་ཐམས་ཅད་ཀྱི་ད་རེས་དོན་ཁྱེད་ཀྱི་ཐུགས་ཉི་མ་ཞིག་བཞེས་ན་དེ་བས་ཡང་ཇེ་ཡག་ག་ད་རེས་འགྱོ་ནི་རེད་ཟེར་སྐྱིད་པོ་དོན་དག་རེད་དེ་རེད། གཉིས་པ་གཞུང་གི་དོན་ལ་ནི་མངོན་མཐོ་དང་ངེས་པར་ལེགས་པའི་ལམ་གྱི་རྟེན་དད་པ་བཤད་པ་དང་ནི་ལམ་གྱི་ངོ་བོ་བཤད་པ་གཉིས། དང་པོ་ནི་གསུངས་ཏེ། ད་འདི་དག་གི་ད་རེས་ཐམ་གི་ས་བཅད་གི་ནང་དུ་གསུངས་པ་གི་དེ་ལྟ་བུའི་འདི་དད་པ་དགེ་མཚན་བའི་བ་སྐབས་ཟེར་མི་གི་ད་དད་པར་རྒྱུ་འདྲ་ར་དེ་མོ་རྐྱེན་གི་འུ་རེད། ཟེར་མ་གཏོགས་མིན་གི་དད་པ་ངོ་མ་ཟིག་ག་ཞིག་བཤད་ཡོད་ཁྲིམས་དགོས་ད་ནི། ད་ཐམ་གི་ས་བཅད་དེ་མོ་གསུངས་ཡག་གི་ད་འདི་མི་ཕམ་ཚང་གི་དེ་གི་ད་རེས་ཐམ་གི་མཆན་འགྲེལ་ཡིན་ཟེར་ཡིན་ནི་མི་ཕམ་ཚང་གི་གསུངས་པའི་མ་ན་ཡོད་ནི་རེད་དེ་རེད། ད་འདི་ཡིན་ག་ཡག་གི་མི་ཕམ་ཚང་གི་ཁོང་ཚང་གི་ཐམ་གི་ཕྱག་དཔེ་མང་མ་ཡོད་ནི་རེད། དེ་གི་སྐུ་འདས་ས་དེ་དེ་གི་ད་རེས་ཐམ་གི་ཕྱག་དཔེ་ཆ་ག་སློབ་མ་ཆ་ག་ས་ར་རིག་རིག་ཡིན་དུས་དེ་ཕྱག་དཔེ་ཆ་ག་ནང་ན་ཅིག་ཐམ་གི་ཕྱག་མཆན་ཁྱོང་རེ་ཡོད་ཚ་ཆ་ག་ཁ་སང་གི་མི་ཕམ་ཁོང་ཚང་གི་ཡིན་ཤག་ཡིབ་ད་ནི་བ་རེ་ཡིན་རྒྱུ། ད་དེའི་ནང་ན་མི་ཕམ་ཁོང་ཚང་གི་ཕྱག་མཆན་ཡིན་ནི་མིན་ནི་ཆ་ག་ཡོད་གི་ཚོགས་མི་ཡོད་ད་རེད། དེ་ལྟ་བུ་ཐམ་གི་ཡིན་ཤག་ཡིན་ནི་བ་རེད་དེ་རེད། དེ་ད་རེས་ཐམ་གི་དེའི་དུ་ཤམ་པོ་རྫ་རྫས་དེ་གི་ད་རེས་མདོ་ཞེ་ཆེན་རྒྱལ་ཚབ་གི་དེ་གི་ཐམ་གི་ས་ར་ཆ་ན་བཀོད་དང་བཀོད་ནི་ཡིན་ཁ་ཟིག་ཡིན་དེ་རེད། དེ་གི་ད་རེས་ད་གདམས་པའི་ངག་བཤེས་སྤྲིང་གི་རྩ་བ་རེད་དུ་ཐོབ་མྱོང་། འདི་ལ་ཞེ་ཆེན་རྒྱལ་ཚབ་གི་བཀོད་ནི་ཆ་ན་བཀོད་དང་ཡིན་ཁ་ཟིག་ཡིན་དེ་རེད། དེ་ལྟ་བུ་དེ་གི་ད། དེ་ཡིན་ན་དེ་གི་ཐམ་གི་ད་འདི་ནང་ན་དེ་གི་དད་པ་བཟོས་བ་གི་ད་ནི་ད་འབྲེལ་བ་འདི་མིན་ན་འབྲེལ་བ་གཞན་མ་ཆ་གི་ནང་ན་ད་ཐུབ་བཟོས་ཡོད་ནི་ན་ཐང་གི་དེ་རེད། དེ་མོ་ཟིག་རེད། ད་ཁྱེད་རྣམ་པས་བལྟས་ད་ནི་དེ་གི་ཐམ་གི་དང་པོ་ལམ་གྱི་ངོ་བོ་ཚུགས་ཟེར་གོ། ཚུགས་ཅིག་ད་ཡ་ལམ་གྱི་ངོ་བོ་དང་གཉིས། དང་པོ་ལ་ནི། གང་ལ་དད་པར་བྱ་བའི་གཞི་སངས་རྒྱས་སོགས་རྗེས་དྲན་དྲུག་མདོར་བསྟན་པ་དང་། རྗེས་དྲན་ཕྱི་མ་གསུམ་རྒྱས་པར་བཤད་པའོ། དང་པོ་ནི་ཟེར་འདི་དེ་རེད། ད་དེ་འགག་གཞུང་ན་མ་ར་ཐུག་ཐམ་གི་དད་པ་ཟིག་སོང་ནི་མི་འགབ་ད་ན་མ་ར་ད་རུང་འདི་ན་ཐུག་ཐམ་གི་རྗེས་དྲན་དྲུག་ཟིག་བཤད་ཀྱག་དེ་བས་ཀྱང་དད་པའི་གཏམ་གི་ཡུལ་དེ་དད་པ་སྐྱེ་ས་བོ་ཡུལ། ཚུལ་བཤད་ལེན་ཚ་གི་དེར་དང་པོ་ནི། རྒྱལ་བའི་སངས་རྒྱས་ཆོས་དང་དགེ་འདུན་དང་། གཏོང་དང་ཚུལ་ཁྲིམས་ལྷ་རྗེས་དྲན་པ་དྲུག་རབ་ཏུ་དཀར་ཚུལ་དེ་དག་སོ་སོ་ཡི། ཡོན་ཏན་ཆོས་ཀྱི་རྗེས་སུ་དྲན་པར་བགྱི་ཞེས་སྨོས་ཏེ། བདུད་བཞི་ལས་རྒྱལ་བའི། ད་བདུད་བཞི་བོ་གོ་ག་དེ་རེད། དེ་གི་ད་རེས་ང་ཅག་གི་ད་རེས་ཐམ་གི་ཕུང་པོ་ལྔ་པོ་འདི་ལ་ངའོ་སྙམ་མེད་བདག་ཏུ་འཛིན་ནོ་འདི་དེ་གི་ད་རེས་ཐམ་གི་དེའི་བདག་ཏུ་འཛིན་པའི་ཆ་དེ་མྱིང་དེ། དེ་གི་ད་རེས་ཐམ་གི་འདི་བདག་ཟིག་གི་ཟེར་འདྲེ། ཚིག་ཟེར་ཁྲིམས་གོ་ད་ནི། ད་ད་རེས་ཐམ་གི་ཉོན་མོངས་པའི་བདུད་ཟེར་ན་ཆོག་གི་དེ་རེད་དེ་རེད། དེའི་ཐམ་གི་བདག་ཏུ་འཛིན་ཚ་བོ་ཡུལ་གི་ཕུང་པོ་ལྔ་བོ་དེ་མྱིང་ང་ཕུང་པོའི་བདུད་ཟེར་ནི་རེད་དེ་རེད། ཕུང་པོ་ལྔ་བོ་དེ་སྐད་ཅིག་གི་ཐམ་གི་སྐྱེ་འགག་ཅན་ཟིག་ཡིན་པའི་ཆ་དེའི་སྟོབས་ཀྱིས་ན་ནི་ནམ་ཞིག་ན་འགག་ཡིན་ནི་འཆི་རྒྱུ་རེད་དེ་རེད། དེ་ལ་འཆི་བདག་གི་བདུད་ཟེར་རེད་དེ་རེད། དེ་ལྟ་བུའི་དེ་གི་ད་རེས་ཐམ་གི་འཆི་མེད་གཉུག་མའི་བཙན་ས་ཟིན་པར་བྱེད་པ་ལ་ནི་བར་དུ་གཅོད་པར་བྱེད་པ་པོ་དེ་མྱིང་ང་དེ་དེ་གི་ཐམ་གི་སྣང་བ་ལྷ་ཡི་བདུད་དུ་ཟེར་ནི་རེད་དེ་རེད། དེ་ལྟ་བུའི་ཐམ་གི་བདུད་བཞི་བོ་དེ་ཉིད་ལས་རྒྱལ་བའི་སངས་རྒྱས་དང་ཆོས་དང་དགེ་འདུན་དང་གཏོང་བ་དང་ཚུལ་ཁྲིམས་དང་ལྷར་རྗེས་སུ་དྲན་པ་སྟེ་རྣམ་པ་དྲུག་སྟེ་ད་ཆ་འགབ་ནི་མ་རུ་བཤད་ཀྱོ་ཀྱོ་རེད་དེ་རེད། རབ་ཏུ་བཀའ་སྩལ་པ་དེ་དག་སོ་སོ་ཡི་སྟེ། དེ་ཡང་སངས་རྒྱས་ཟེར་རྒྱུ་བོ་ནི་དེ་རང་དོན་དུ་ཆོས་སྐུ་གཞན་དོན་དུ་གཟུགས་སྐུ་སྟེ་སྟོང་ཉིད་ཐམ་གི་ལྷུན་གྲུབ་ཀྱི་བདག་ཉིད་ཅན་ཟིག་ཟེར་ནི་ཡིན། ཆོས་དཀོན་མཆོག་ཟེར་རྒྱུ་དེ་ནི་དེ་གི་བདེན་པ་གཉིས་ཏེ། དེ་དེ་གི་ད་རེས་ཐམ་གི་ཆོས་ཐམས་ཅད་ཀྱི་གནས་ལུགས་བདག་མེད་སྟོང་པ་ཉིད་ཀྱི་མྱིང་ང་དེ་གི་ད་རེས་ཐམ་གི་འགོག་པའི་བདེན་པ་ཟེར་ནི་རེད། དེའི་འགོག་པའི་བདེན་པ་དེ་མངོན་དུ་གྱུར་བྱེད་ཀྱི་ཐབས་དེའི་མྱིང་ང་ལམ་གྱི་བདེན་པ་ཟེར་ནི་རེད། དེ་ལྟ་བུའི་འགོག་བདེན་ལམ་བདེན་དེ་གི་ད་རེས་གཉིས། དེ་གི་མ་ནོར་བ་དང་ནི། དེ་བཞིན་དུ་ནི་དགེ་འདུན་ནི་རིག་གྲོལ་གཉིས་ལྡན་གསུངས། ད་རིག་པའི་ཡོན་ཏན་ནི་དེ་གི་ད་རེས་ཐམ་གི་ད་ཆོས་ཐམས་ཅད་ཀྱི་གནས་ལུགས་བདག་མེད་རྟོགས་པའི་ཤེས་རབ་མངོན་དུ་གྱུར་དགོས་འདྲེ་དེ་རེད། དེ་གི་གྲོལ་བའི་ཡོན་ཏན་ནི་དེ་གི་ད་རེས་ཐམ་གི་འདི་བདག་ཟིག་གི་ནི་དེའི་ད་རེས་མི་མཐུན་པའི་ཕྱོགས་ཀྱི་ད་རེས་ཐམ་གི་ཆ་ཐམས་ཅད་ལས་གྲོལ་དགོས་འདྲེ་དེ་རེད། དེ་ལྟ་བུའི་རིག་གྲོལ་གཉིས་ལྡན་ད་འདི་ཐམས་ཅད་པོ་རྒྱུད་བླ་མའི་ནང་ན་དེ་གི་ཐམ་གི་ཡོན་ཏན་བརྒྱད་དེ་བརྒྱད་དེ་ཡིན་ནི་ད་རེས་ཐམ་གི་གསུང་དབུ་ཁྲིམས་ད་ལྟ་ཅང་པོ་ཁྱེར་ན་པ་ཕར་ཕྱི་བུ་ཐུག་ན་ཡག་གི་དེ་རེད། དེ་གི་ད་རེས་ད་མི་གོ་ནི་ཐམས་ཅད་ད་ནི་ཅིག་བཟོས་ད་ནི་ད་ཕྱི་གོང་དུ་གོ་མ་གི་ད་གོ་ནི་རྣམས་གི་གོ། ངས་དེ་གི་ཐམ་གི་གཏམ་ཉི་མ་རེ་ཤེས་འཇོག་གི་འདུག་གི་དེ་ངི་ཤ་འགོར་འཇོག་དེ་ལྟ་བུའི་རིག་གྲོལ་གཉིས་ལྡན། གཏོང་བ་དེ་གི་ད་རེས་ཐམ་གི་འབྱོར་བ་ཕུན་སུམ་ཚོགས་པར་རྒྱུ། གཏོང་བ་ཟེར་ན་སྦྱིན་པ་བཏང་ནི་བོ་རེད། དེ་ནི་ཐམ་གི་ཚེ་འདི་ཕྱི་གཉིས་ཀ་ལ་ད་རེས་འབྱོར་བ་ཕུན་སུམ་ཚོགས་པར་རྒྱུ་ཟིག་ཡིན་ནི་རེད་ཟེར་ཏེ། དེ་གི་ཐམ་གི་སྦྱིན་པ་རྗེས་སུ་དྲན་པ་གཏོང་བ་རྗེས་ཟིན་ཏེ། ཚུལ་ཁྲིམས་རྗེས་སུ་དྲན་པ་ཟེར་རྒྱུ་བོ་འདི་ཚུལ་ཁྲིམས་རྣམ་པར་དག་པ་ནི་ཡོན་ཏན་ཐམས་ཅད་ཀྱི་ཚེ་འདི་ཕྱི་གཉིས་ཀྱི་ད་རེས་ཐམ་གི་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་རེད་ཟེར་ཏེ། སྐབས་འདི་ན་ལྷ་ཟེར་རྒྱུ་བོ་ནི་རང་གི་དེ་གི་དཔང་པོ་མངོན་མཐོའི་ད་རེས་ཐམ་གི་ཆོས་ཉམས་སུ་བླངས་པའི་ཟེར་ཡིན། མདོ་དོན་དེ་གི་ད་རེས་ཐམ་གི་འདི་ལྷ་ཟེར་རྒྱུ་བོ་ནི་ད་དཀར་ཕྱོགས་སྐྱོང་བའི་ལྷ་ཐམས་ཅད་ལ་གོ་ན་ཆོག་འདི་ལྷ་ཡི་དབང་པོ་བརྒྱ་བྱིན་ལ་སོགས་པ་ལྟ་བུ། འདི་དག་ཐམས་ཅད་པོ་ནི་རང་གི་དམ་པའི་ཆོས་སྒྲུབ་ནི་བོ་དང་ནི་མི་དགེ་བ་སྤང་ནི་བོ་ཅང་པོ་དེ་དཔང་པོ་རེད། དེ་རེད། དཔེར་ན་ཐམ་གི་དེ་དཔང་པོ་ཡིན་ནི་གི་ངར་ཆ་གི་དེ་གི་ད་རེས་འདས་ལོག་ཆ་ག་ཚོ་ད་དེ་མོ་བྱ་གི་འདི་རྒྱུ་དབུ་ཁྲིམས་དེ་རེད། ཤི་ཡིན་ནོ་གཤིན་རྗེ་གཤེད་རྒྱ་གམ་ད་ན་འགྱོ་དུས་ཟིག་ག་དེ་གི་ད་རེས་ཐམ་གི་ཟིག་ཡིན་གོ། ལས་ཀྱི་བུ་ཆུང་དཀར་བོ་ཡིན་ན་ཅིག་ཟེར་རྒྱུ་ཟིག་དོ་དགེ་བ་སྒྲུབ་ནོ་དཔང་པོ་ཡོད་ཀྱི། དེ་གི་མི་དགེ་བ་སྒྲུབ་ནོ་དཔང་པོ་དེ་གི་ད་རེས་ཐམ་གི་ལས་ཀྱི་བུ་ཆུང་ནག་པོ་ཟེར་རྒྱུ་ཟིག་གོ་ཚིག་འདི་ཡོད་ཆང་པོ། ད་ལྟ་ལྷན་ཅིག་སྐྱེས་པའི་ལྷ་དང་མཉམ་པར་འོང་བདུད་ཟེར་རྒྱུ་བོ་གཉིས་ཀ་རེད། དེ་ཡ་བ་ནི་ནི་བོ་འདི་ལྷ་ཆང་པོ་དེ་ལྟ་བུའི་ཐམ་གི་དགེ་བ་སྒྲུབ་ནོ་དཔང་པོ་ཆང་པོ་ཞིག་ཡིན། སྤྱིར་དེ་གི་ཐམ་གི་འཇིག་རྟེན་པའི་དཀར་ཕྱོགས་སྐྱོང་བའི་ལྷ་ཡན་ཆོད་གི་ནི། དེ་རང་གི་ཡི་དམ་ལྷག་པའི་ལྷ་མན་ཆོད་པོ་ཁ་ཚང་གི་ན་གོ་ན་ཆོག་འདི་ལྟར། རང་གི་དཔང་པོ་མངོན་མཐོའི་ཆོས་དེ་གི་ཐམ་གི་ཉམས་སུ་བླངས་པས་འབྲས་བུ་ཁྱད་པར་ཅན་ཐོབ་པ་སྟེ། ཡོན་ཏན་གྱི་ཚོགས་ཀྱིས་ཐམ་གི་རྗེས་སུ་དྲན་པར་བགྱིའོ་གསུངས། གང་རྗེས་སུ་དྲན་དགོས་ནི་རེད་ཟེར་ན་གོང་གི་སངས་རྒྱས་དང་ཆོས་དང་དགེ་འདུན་གསུམ། དེའི་འཕྲོ་དེ་དེ་གི་ད་རེས་ཐམ་གི་ཚིག་ཟེར་ཁྲིམས་ན་དང་ནི་ཚུལ་ཁྲིམས་དང་ནི་དེ་གི་ད་རེས་འོ་རེ་སྦྱིན་པ་དང་ནི་ཚུལ་ཁྲིམས་དང་ལྷ་རྗེས་དྲན་གསུམ་སྟེ། དེ་དྲན་ཐམ་གི་རྣམ་པ་གསུམ་པོ་དེ་དེའི་རྣམ་པ་ནམ་ཡིན་གྱི་མི་བཞི་དེ་ནི། སྤྱིར་དམ་པའི་ཆོས་སྒྲུབ་ནི་ཟིག་ཚར་ནས་བཟུང་སྟེ་ཁྱིམ་པ་ཕོ་མོ་ཟིག་ན་ད་འདི་ད་རེས་ཐམ་གི་བྱེད་མི་ཉན་ནི་རེད། བྱེད་མི་ཉན་གྱི་འོ་དེ་རྗེས་སུ་དྲན་དགོས་ཀྱི་འོ་ཐམ་གི་དྲུག་པོ་དེ་ལྟར་རྣམ་པ་དྲུག་པོ་དེ་རྗེས་སུ་དྲན་དགོས་ནི་གི་ནི། དེ་རྗེས་སུ་དྲན་པ་དྲུག་ཟེར་རེད་ནི། རྗེས་སུ་དྲན་པའི་ཡུལ་དགུར་དགོས་གམ་སྙམ་བཏགས་ནི་འོ་རེད། དྲན་རྒྱུ་བོ་དྲུག་འོ་ནི་གི་དེ་གི་ཟེར་འདི་དྲན་པར་བགྱིའོ། གཉིས་པ་དེ་ཐམ་གི་འདི་དག་ཟིག་གི་ནི་ལྷ་རྗེས་བཞི་དེ་ནི་མེད། ལྷ་རྗེས་དྲན་གཏོང་བ་རྗེས་དྲན་ཚུལ་ཁྲིམས་རྗེས་སུ་དྲན་པ་དང་གསུམ། འདི་རྗེས་བཞི་འོ་ཚ་ཡ་ཁག་ལ་གི་དེ་གི་ད་རེས་དཀོན་མཆོག་གསུམ་པོ་རྗེས་བཞི་མེད་ནི་ཨ་མི་ཡིན། དེ་གི་ནི་དགེ་བའི་ལས་ལམ་ཆེ་པོ་ལུས་དང་ནི་ངག་དང་ཡིད་ཀྱིས་རྟག་ཏུ་བསྟེན་བགྱི་ཞིང་། འཆིང་རྣམས་ལས་ལྡོག་དེ་བཞིན་དགེ་བ་ཡིས། འཚོ་བ་ལ་ཡང་མངོན་པར་དགྱེས་པར་མཛོད་དེ་ཅེས་སྨྲས་ཏེ། དགེ་བའི་ལས་བདུན་དང་གསུངས་ནི་རེད། ད་འདི་ད་རེས་ཐམ་གི་ལུས་ཀྱི་ཚུལ་གི་ད་རེས་ཐམ་གི་ལས་གསུམ་ངག་གི་ལས་བཞི་དག་གི་ན། དེ་ཅང་པོ་དེ་མི་དགེ་བ་ད་རེས་ཏམ་གི་བདུན་པོ་རེ་ཧ་ལ་ལྡོག་གོ། དེ་བཞིན་དུ་ཏམ་གི་དེ་དགེ་བ་10་པོ་སྒྲུབ་པའི་ཆ་གི་ནི་དེ་དགེ་བ་ཏམ་གི་ལས་དགེ་བའི་ལས་བདུན་རེ་དེ་རེད། དེ་ལྟ་བུའི་དགེ་བའི་ལས་བདུན་དང་ནི། དེ་གི་ནི་ད་དེ་མྱིང་ལས་ལམ་10་ཟེར་ན་ལས་ཟེར་རྒྱུ་བོ་ཅང་པོ་ལུས་ངག་གི་ལས་ཡིན་ན་དེ་གི་ལས་ཟེར་ནི་རེད། ལམ་ཟེར་རྒྱུ་བོ་དེ་ལྟ་བུའི་དེ་གི་ལུས་ངག་གི་ལས་དེ་དག་ཐམས་ཅད་པོ་ལམ་གང་ལ་བརྟེན་ནས་འབྱུང་ནི་རེད་ཟེར་ན། རང་གི་སེམས་ཀྱི་བསམ་པ་འདི་བརྟེན་ནས་འབྱུང་ནི་ཡིན་ནི་གི་ནི། དེ་དག་གི་སེམས་ཀྱི་ལས་ཆ་གི་མྱིང་ལམ་ཟེར་ནི་རེད། ད་སེམས་ཀྱི་ལས་གང་ཆ་ག་རེད་ཟེར་ན་ནི། དེ་དག་གི་ད་རེས་ཏམ་གི་ང་ཅག་གི་ལོག་ལྟ་སྤང་ངེ་ནི་དེ་གི་ད་རེས་ཏམ་གི་དཀོན་མཆོག་གསུམ་དང་ཁོང་གི་རྗེས་སུ་དྲན་ནི་དགོས་རྒྱུ་དྲུག་པོ་ལ་དད་པ་ཡོད་རྒྱུ་བོ་འདྲ་འདྲ། དེ་ལྟ་བུའི་སྒོ་གི་ནི་ད་རྣམ་པའི་དེ་གི་ཏམ་གི་ཡིད་ཀྱི་མི་དགེ་བ་གསུམ་པོ་ཨ་ར་སྤང་བཞག་ནས་དེའི་དགེ་བ་གསུམ་པོ་རེད་དེ་རེད། དེ་ལམ་གསུམ་སྟེ་10་པོ་ཡང་ནི་གསུམ། ལས་རྒྱུའི་དེ་གི་ཏམ་གི་ད་ནན་མ་རུ་ཏམ་གི་རྒྱུ་ར་ཡག་གི་ལས་རྒྱུའི་ཏམ་གི་སྲོག་གཅོད་མ་བྱིན་ལེན་འདོད་ལོག་སྤྱོད་པ་གསུམ་དང་ནི། ངག་གི་དེ་གི་ཏམ་གི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྤོང་བ་སྟེ་བཞི་དང་ནི། ཡིད་ཀྱི་དེ་གི་ད་རེས་བརྣབ་སེམས་གནོད་སེམས་ལོག་ལྟ་ཏམ་གི་སྤོང་ཞིང་། ཡང་དག་པར་ལྟ་བ་ལ་རྟག་ཏུ་ད་རེས་ཏམ་གི་བརྟེན་པར་བགྱི་ཞིང་། རང་བཞིན་གྱིས་ཁ་ན་མ་ཐོ་བ་མིན་ཡང་གསུངས། ད་རེས་གོང་མ་དེ་ཆ་འདྲ་འདྲ་ཟིག་ཡིན་ན་མི་དགེ་བ་10་འདྲ་འདྲ་ཟིག་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ་རེད། དེ་ཆ་ག་ཧ་ར་ཏམ་གི་སྤང་དགོས་འདྲེ་དེ་རེད། དེ་ལྟ་བུའི་ཏམ་གི་དེ་སྤང་ཞིང་། དེ་གི་ཏམ་གི་འདི་འོག་གི་ད་འགབ་ན་ཆང་བཤགས་བྱ་ལུགས་རེད། ཆང་ལྟ་བུ་ཟིག་ན་རང་བཞིན་ཁ་ན་མ་ཐོ་བ་མ་ཡིན་ཡང་འདི་ནི། དེ་གི་ད་རེས་དབང་པོའི་མཐུ་ཉམས་པར་བྱེད་པ་དེ་ཆང་ཟེར་རྒྱུ་དེ་གང་ཟག་སུ་ཟིག་གིས་འཐུང་བཞག་ན་ད་ནི། སྔར་དང་མི་འདྲ་ནི་ཟིག་གི་སོང་ཡས་ནི་དེ་གི་ད་རེས། དེ་དེ་གི་ད་རེས་དབང་པོའི་མཐུ་ཆ་ཉམས་འགྱོ་ནི་རེད། དེར་ཉམས་པར་བྱེད་པ་ཆང་གི་བྱེ་བྲག་རྣམས་ལས་ལྡོག་པར་བྱེད་དེ་ཆང་ལ་བྱེ་བྲག་མང་མ་ཟིག་བ་ག་དེ་རེད། ཆང་དེ་དེ་གི་ད་རེས་ཏམ་གི་ཆང་གི་ནུས་པ་ཡོད་ཚ་ག་ནི་ཟན་འདྲ་འདི་མོ་ཟ་རྒྱུ་ཡོད་གི་ཡག་གི་མཐའ་གཅིག་ཏུ་འཐུང་རྒྱུ་ཏག་ཏག་ཡིན་གི་མ་གི། དེ་བ་བ་དེ་གི་ཏམ་གི་འཐུང་རྒྱུའི་ནང་ན་ཡང་ད་དེ་འདྲ་མ་འདྲ་མང་མ་རེད། དེ་ལྟ་བུའི་ཆང་གི་བྱེ་བྲག་རྣམས་ལས་ལྡོག་པར་མཛད་པ་དང་། མི་དགེ་10འི་སྟེང་དུ་ཆང་དེ་ཏམ་གི་ཧར་སྤང་ངེ་ནི་དེ་ཆ་ཁྱེད་སྤོང་བ་ཟེར་འདི་མཛད་པ་དང་། དེ་བཞིན་དུ་གཞན་ལ་དེ་གི་ད་རེས་ཏམ་གི་མི་གནོད་ཅིང་བག་མེད་ཀྱི་རྒྱུར་མི་འགྱུར་བའི་དགེ་བ་ཡོད་གསུངས་ནི་རེད། ད་མདོར་ན་གཞན་ལ་གནོད་འཚེ་མ་སྐྱེལ་ཟེར་འདི་ཟེར་རྒྱལ་པོ་ཆེན་པོ་རེད་ནི། དེ་དག་གཞན་ལ་གནོད་འཚེ་བསྐྱལ་ན་གནོད་འཚེ་ངན་པ་སྐྱེལ་ནི་རེད། ཡིན་ན་དེ་རེད། རྒྱལ་པོའི་བྱ་བ་ཐམས་ཅད་ཀྱི་ནང་ན་གཞན་ཕན་ཐོགས་ཀྱི་ད་ཡོད་ཀྱི་རེད། ད་ཕལ་ཆེ་བ་དག་གནོད་སྐྱེལ་གྱི་ད་ཡིན་ནི་རེད། དེ་རེད། དེ་དག་གཞན་ལ་ད་རེས་མི་གནོད་ཅིང་བག་མེད་པར་རྒྱུར་མི་འགྱུར་བའི་དགེ་བ་ཡིས། དེ་གི་ད་རེས་འདི་དག་ཟིག་གི་ནི་འཚོ་བ་ཡང་དག་པ་ཟེར། དཔེར་ན་ཁ་ཟ་རྒྱུའི་ཟས་འདྲ་འདྲ་ཟིག་ན་ད་ཆང་མ་ཡིན་ནི། དེ་བཞིན་དུ་དེ་ཡ་བ་ཟིག་གི་ནི་སྲོག་གཅོད་ནི་ཤ་ཟོས་ཐང་འདྲ་འདྲ། ད་དེ་ལྟ་བུ་རིགས་འགྲེ་གི་དེ་གི་ཏམ་གི་ད་དེ་ལོག་འཚོའི་སྐོར་ར་ཐམས་ཅད་པོ་མ་ཡིན་ནི་གི་ནི། དེ་ལྟ་བུའི་ཏམ་གི་འཚོ་བ་ཡང་དག་པ་གསུངས། རྒྱལ་པོ་ཟིག་གི་དེ་གི་ད་རེས་ཏམ་གི་ཟ་རྒྱུ་ཟིག་ཚར་ནས་ཟ་རྒྱུ་གོན་རྒྱུ་ཚིག་ཡིན་ན་ལོངས་སྤྱོད་ཚ་ཟིག་ཚར་ནས་བཟུང་སྟེ་དེའི་ནང་ན་འཚོ་བ་ཕྱིན་ཅི་ལོག་མང་མ་ཡོད་དག་རེད། དེ་རང་དབང་ཆེན་འདྲེ་ནི་དེ་གི་རེད། ད་ནི་འོ་དེ་ལྟ་བུ་མི་མཛད་ཟེར་ནི་དེ་གི་ཏམ་གི་འཚོ་བ་ཡང་དག་པ་ལ་མངོན་པར་དགྱེས་པར་མཛོད་ཅིག། དེས་ནི་དེ་གི་ད་རེས་ཏམ་གི་རྒྱལ་པོ་ཁྱེད་ལ་འབྲས་བུ་ཁྱད་པར་ཅན་གནས་སྐབས་དེ་གི་ཏམ་གི་ལྷ་ཡི་གནས་ཐོབ་བོ་ཞེས་སོ་གསུངས་ནི་རེད། དེ་རེད། ད་འདི་ལྷ་ཟེར་རྒྱུ་བོ་ཡང་ད་ནི་གནས་སྐབས་ཀྱི་ང་ཅག་གི་ད་རེས་ཏམ་གི་ལྷ་དང་མི་གཉིས་ནང་གི་དེ་ཏམ་གི་ལྷ་ཆེན་པོ་ཁོ་ན་ལས་ཤོག་ད་ནི། སྤྱིར་ན་དེ་གི་ད་རེས་ང་ཅག་གི་འདི་ཡོད་ཟེར་རྒྱུ་ཐོན་ན་དེ་ཉིད་འདི་དེ་གི་ད་རེས་ཏམ་གི་མི་གྲལ་གི་བུད་ཁྱི་གྲལ་དུ་ཐོབ། ཁྱི་གྲལ་སྙེག་ན་དེ་གི་ཏམ་གི་ལྷ་གྲལ་དུ་ཐོབ་འགྱོ་ཟེར་རྒྱུ་ཐོན་ན་དེ་གི་ད་རེས་ཚུན་གོ་ཁྱི་གྲལ་སྙེག་ལྷ་གྲལ་ཐོབ་ཟེར་ནི་འུ་རེད། དེ་རེད། མི་གྲལ་ནས་བུད། བུད་སྙེག་ཐོབ་གསུམ་ཟེར་ནི་རེད། དེ་གི་ད་རེས་ཏམ་གི་བཀའ་གདམས་གོང་མ་ཐམས་ཅད་ཀྱི་ཕྱག་སྲོལ་ཟིག་རེད། དེ་རེད། དཔེར་ན་ཆོས་སྒྲུབ་ནི་ཟིག་ཚར་ནས་བཟུང་སྟེ་ངོ་མ་ཟིག་ཡིན་ན་མྱི་སྒྲུབ་ཀུན་པོ་སྟོན་དགོས་འདྲེ། དེ་རེད། དེ་ནུབ་མྱི་ཐུ་མོ་ཟིག་ཡིན་ནི་རེད། ཧ་བོ་ཞིག་དེ་གི་ཏམ་གི་བཟང་ཡིན་ན་གོ་ནི་ཟིག་ཡིན། ངན་ཡིན་ན་གོ་ནི་ཟིག་ཡིན། ངན་ལ་ན་ངན་དོ་ནི་ཟིག་ཡིན། བཟང་ལ་ན་བཟང་དོ་ནི་ཟིག་ཡིན། ཚར་ནས་བཟུང་སྟེ་དམ་པའི་ཆོས་ཡང་དག་པ་ཟིག་སྒྲུབ་ནི་ཟིག་མི་སེམས་ཐག་ཡིན་ནི་རྟགས་རེད། དེ་མྱི་དེ་རེད། དེ་ཡིན་དུས་དེ་ཅང་པོ་དེ་ད་རེས་ཏམ་གི་མྱི་ཐུ་མོ་ཟ་རྩི་ནི་རེད། ད་དེ་གྲབས་ཀི་འབུད་འཇོག་དགོས་རེད། དེ་རེད། མི་གྲལ་ནས་བུད་དེ་ནི་མ་ཡི་ཆ་གི་ཁྱི་ནག་པོ་ཟིག་ཅིག་བ་མི་རྩི་རྒྱུ་གི་ནི་རེད། དེ་ནི་བཟང་ཡིན་ངན་ཡིན་ནི་དེ་མེད། དེ་ད་ད་རེས་ཏམ་གི་དེ་ཁྱི་རྒན་ཟིག་ལ་འདྲ་འདྲ་ཡིན་ཟེར་གྱི་འདུག་ཟེར། དེ་བན་དེ་ཟེར་གྱི་འདུག་ངོ་མ་ཟེར་ན་དེ་མོ་ཟིག་ཡོང་དགོས་རེད། དེ་རེད། དེ་ལྟ་བུ་བྱེད་ན་ལྷ་གྲལ་དུ་ཐོབ་འགྱོ་གསུངས་ཏེ། དེའི་ལྷ་ཟེར་ས་བོ་དེ་གང་ཟེར་ནི་རེད་ཟེར་ན། དེ་དག་གི་ཏམ་གི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གི་ནི་བཟུང་བའི་རང་གི་དྲིན་ཆེན་རྩ་བའི་བླ་མ་མ་ཐུག་གི་བར་དང་ནི་རང་གི་གྲལ་རོགས་གྲོགས་བྱེད་དེ་རེད། དེ་ཐམས་ཅད་ཀྱི་མྱིང་ང་ཐུག་གི་ཏམ་གི་ལྷ་ཟེར་འདི་དེ་རེད། དེའི་གྲལ་དེ་ཐོབ་འགྱོ་ཟེར་འདི། ད་རེས་འདི་ད་ནི་ད་ཏམ་གི་ལྷ་ཡི་གནས་ཐོབ་བོ་ཟེར་གྱི་བོ་ད་མཐའ་གཅིག་ཏུ་ངར་ཆ་གི་ཅིག་ད་རེས་ཧ་ཐ་ན་33ད་དེ་མོ་ཟ་ད་རེས་མཐའ་གཅིག་ཏུ་གོ་མ་བསྡད་ན་ཡང་ཤོག་ཤོག་ས་འུ་ཡག་གི་དེ་རེད། ད་འདི་ཆ་དོན་པོ་ཤེས་རིག་འབྲེལ་རྒྱུན་མི་གོ་གོ་ད་དེ་མོ་ཟིག་རེད། ཞེས་སོགས་གསུངས། གཉིས་པ་ནི་ད་རེས་ཏམ་གི་ལོངས་སྤྱོད་དབུལ་བ་སྙིང་པོ་མེད་མཁྱེན་ནས། དགེ་སློང་བྲམ་ཟེ་བཀྲེན་དང་བཤེས་རྣམས་ལ། སྦྱིན་པ་ཚུལ་བཞིན་སྩལ་བགྱིད་ ཕ་རོལ་ཏུ། རྒྱུན་ལས་གཞན་པའི་གཉེན་མཆོག་མ་མཆིས་སོ་ཞེས་སྨོས་ཏེ། ལོངས་སྤྱོད་རྣམས་ནི་མི་རྟག་པས་ན་ནི་གཡོ་བ། ཡིད་བརྟན་གྱི་སྙིང་པོ་མེད་ཅིང་། ཇི་ཙམ་དུ་དུག་ཆེན་པོར་གྱུར་ཏེ་ལོངས་སྤྱོད་དུ་ཡོད་ཞིག་ཡོད་གི་འབྱོར་ཡང་ད་ནི་ངོམས་མི་ཤེས་པར། ཁྱད་པར་དུ་རྒྱལ་པོ་ཟིག་ཁ་ཆེ་ད་ནི་ད་ཤི་འདྲ་འདྲ་ད་རེས་ལོངས་སྤྱོད་གོ་སྐབས་ད་ན་ད་ངོམས་ཤེས་ནི་མ་རེད། དཔེར་ན་མི་དབང་ང་ལ་ནི་ཟེར་རྒྱུ་བོ་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་དམ་གྱི་སྐྱེ་རྒྱུད་ཟིག་རེད། དེ་མི་དབང་ང་ལ་ནི་ཟེར་ཡིན་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟིག་གི་དམ་གྱི་ལུས་རྟེན་བླངས་ནི་རེད། ལྷོ་འཛམ་བུ་གླིང་མ་ཚད་གི་ཤར་ལུས་འཕགས་པོ་དང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཏེ་གླིང་བཞི་བོ་དུ་ཁུ་ཁ་དམ་ང་ཞི་བ་བླངས་ཟིག་ད། ད་རུང་དེ་གི་ཡང་དེ་གི་ད་རེས་མ་ཚིམ་ནི་རེད། དེ་མ་ཚད་གི་དེ་གི་ད་རེས་ཙམ་གི་རྒྱལ་སྲིད་རིགས་བཞིའི་ལྷག་ནས་ཁ་ཚང་དེ་གི་ད་རེས་ང་ཞི་བ་བསྡུས་ཟིག་ད། རི་རབ་གི་བང་རིམ་གི་ཁ་ཁྱེར་ཆ་གི་སྟེང་ན་ཡོད་དུས་ལྷག་ནས་ཁ་ཚང་ང་ཞི་བ་བསྡུས་ན་ད་དེ་གི་ད་ད་རུང་མ་ངོམས་ནི་རེད། དེ་མ་ཚད་གི་བར་ཚིག་གི་ལྷ་དབང་བརྒྱ་བྱིན་ད་གཉིས་ཀ་ད་རེས་འདྲ་འདྲ་གི་སོང་བས་ནི། ལྷ་དབང་བརྒྱ་བྱིན་གི་ད་ནི་ཁྲི་ཁ་ཡིག་གི་སྟེང་གི་བརྒྱ་བྱིན་ཁུར་ད་ན་ཁ་ཡིག་གི་སྟེང་གི་མི་དབང་ང་ལ་ནི་དམ་གི་འདུར་གི་ཐུག་གི་ནི། མི་དབང་ང་ལ་ནི་དེ་གི་དམ་གི་ལྷ་དབང་བརྒྱ་བྱིན་གི་ད་རྒྱལ་ཁྲི་ཕྱེད་ཀའི་ཤོར་སོང་ནི་རེད། ད་ནི་ད་རུང་བ་ད་ནི་དེ་གི་ད་རེས་མ་ཚིམ་མེད་ནི། ད་ཡིན་ན་ལྷ་དབང་བརྒྱ་བྱིན་དེ་ད་མེད་ན། དེ་དུས་ད་རེས་དམ་གི་མདོ་ཁམས་གི་གནས་འདི་ན་ད་ལ་ཕྱོགས་འགོ་ཧ་ལམ་གི་ཁོ་བོའི་མཐོ་ཟིག་མ་ཁ་འདི་ཟིག་དམ་གི་ས་སྟེང་གི་འཇིག་རྟེན་འདི་ལ་ཁོ་བོའི་མཐོ་ཟིག་མ་ཁ་འདི་འདྲ་བོ་སེམས་མེད་ཁྱེར་ཡོང་བས་ནི། ངར་རྒྱུ་ཟིག་རྒྱུ་ད་སྐྱེ་དུས་སྔར་གི་བསོད་ནམས་ཅུང་མ་ར་ཐ་བའི་ཉམས་མེད་ནི། དེ་རང་ས་མི་ཡུལ་ར་དམ་གི་ལྷུང་སོང་རབས་གི་ལོ་རྒྱུས་དབུ་ཁྲིམས་དེ་རེད་ནི། དེ་ལྟ་བུའི་དམ་གི་ཇི་ཙམ་འབྱོར་ཡང་ད་ནི་ངོམས་མི་ཤེས་པར་མཁྱེན་ནས་ནི། ཡུལ་ཡོན་ཏན་ཅན་དགེ་སློང་དང་བྲམ་ཟེ་དང་། འདི་ཐམས་ཅད་ལ་དེ་གི་ད་རེས་དམ་གི་མདོ་དོན་ཚིག་ཡིན་ནི། རྒྱུན་བདག་ནས་ཆ་ག་ཟིག་འདུག་འདྲེ་དེ་རེད། ཡོན་ཏན་ཅན་གི་ཞིང་ནི་དཔེར་ན་འཕགས་པའི་དགེ་འདུན་པ། དགེ་འདུན་པའི་ནང་གི་ཡང་ད་ནི་དགེ་སློང་གི་སྡེ་འདྲ་འདྲ། ཁོང་རྣམ་པའི་དེ་གི་དམ་གི་ཐུགས་རྒྱུད་ན་འདི་ཚིག་ཟེར་ཁྲིམས་ན་བསླབ་པའི་ཡོན་ཏན་མི་འདྲ་བ་ཡོད་དེ། དེ་དེ་གི་ཡུལ་ཁྱད་པར་ཅན་རེ་ཡོད་འདི་དགེ་སློང་དང་། དེ་བཞིན་དུ་བྲམ་ཟེ་ཟེར་གྱི་འདི་ནི་ཕྱི་རུ་མུ་སྟེགས་པ་ཡང་ད་རེས་ཡོད་ཀྱི་རེད། ནང་པ་སངས་རྒྱས་པ་དང་ཡོད་ཀྱི་རེད་དམ། བྲམ་ཟེ་ཟིག་ཚར་ནས་བཟུང་སྟེ་སྤྱིར་དུ་གི་ད་རེས་དམ་གི་སྡིག་པ་མི་དགེ་བའི་ལས་དང་འདི་མོ་ཐམས་ཅད་ཆེད་དུ་ཨ་ཙི་མི་དགའ་བདག་ཁུར་གི་དང་གི་དང་པོ་གི་ནི་ཁུར་གི་ཁམས་གི་ཁྱད་པར་གི་སྟོབས་གི་དགེ་བའི་ལས་ལ་དགའ་བདག་གི་དུ་གི་ད་རེས་དམ་གི་ཕྱོགས་མགོ་དུ་གི་ད་རེས་དམ་གི་ད་རི་སྲིད་པ་ཚོ་ཟེ་ཐང་འདྲ་རི་དེ་མོ་འདྲ་རི་ད་ཡིན་བདག་རེད་དེ་རེད། དེ་དུ་གི་དེར་ནི་མི་ཡང་ད་ནི་སྦྱིན་པ་གཏོང་སྲིད་དུ་གི་ད་རེས་ཡུལ་ཁྱད་པར་བ་རེད་དུ་གི་ཟེ་འདྲ་དགེ་སློང་དང་བྲམ་ཟེ་དང་། དེ་བཞིན་དུ་སྡུག་བསྔལ་ཅན་གྱི་ཡུལ་ནི། དེ་བཀྲེན་པ་སྟེ་རྒྱུ་རྫས་ལོངས་སྤྱོད་སྡུག་མེད་བདག་གི་ནི་ཐོབ་སྡུག་རེད། སྲུང་བའི་ནང་གི་སྲང་བདག་འདྲ་འདྲ། དེ་ལྟ་བུའི་དམ་གྱི་བཀྲེན་པ་དང་། སྲོག་ཟེར་རྒྱུ་བོའི་ནང་ན་ནི། དེ་གི་ད་རེས་དམ་གྱི་བཀྲེན་པ་སྲོག་ཟེར། ཆི་ཟིག་རེད་ཟེར་ན་ད་ཡུན་རིང་གི་ནད་པ་ནད་གཡོག་བྱེད་བདག་མེད་བདག་ནད་པ་ཟེར་ཐང་ལ་སོགས་པ་ལྟ་བུའི་ད་སྡུག་བསྔལ་ཅན་གྱི་ཚིག་གེ་ན་ཡོད་ན་ད་ནི་རེད། ཐ་ན་ངར་ཆ་གི་ད་རེས་དམ་གི་ད་སྒོམ་ཐ་ད་འདི་མོ་ན་སྡུག་ཐུག་ཡོད་ཀྱི་དེ་གི་ཁྱི་དང་ནི་དེ་གི་ད་རེས་དམ་གི་ད་ཁྭ་ཏ་ལ་སོགས་པ་རེད། དེ་ལྟ་བུའི་དམ་གི་བཀྲེན་པ་དང་དེ་ཕན་དུ་བྱ་ད་རེས་དམ་གི་སྡུག་བསྔལ་ཅན་གི་ཞིང་དང་། ཕན་འདོགས་པའི་ཞིང་ནི་དེ་གི་ད་རེས་དམ་གི་བཤེས་རྣམས་ལ་སོང་རང་གི་ཕ་རྒན་འདྲ་འདྲ་རང་གི་མ་རྒན་འདྲ་འདྲ་རང་ལ་དྲིན་ཆེ་ནི། དེ་ལྟ་བུའི་རང་ལ་སར་དམ་གི་མཛའ་བཤེས་གི་སྒོ་གི་ཕན་བཏགས་བཏགས་སུ་གོ་ན། དེ་ལྟ་བུའི་དམ་གི་དེ་ད་ནི་དེ་བཞིན་དུ་དགེ་བའི་བཤེས་གཉེན་ཚོ་འདི་ཟིག་ན་ཡོན་ཏན་ཅན་གི་ཞིང་ང་རེད། ཕན་འདོགས་པའི་ཞིང་ང་རེད། གཉིས་ཀ་རེད་དེ་རེད། དེ་ལྟ་བུའི་ཕན་འདོགས་པའི་བཤེས་རྣམས་ལ་ནི། མ་དག་པའི་སྦྱིན་པ་སྤངས་ཏེ་ཟེར། མ་དག་པ་ཆང་སྦྱིན་རྒྱུ་འདྲ་འདྲ། སྲོག་གཅོད་དུ་བའི་ཤ་སྦྱིན་རྒྱུ་འདྲ་འདྲ། ད་འདི་ཆ་འདི་ཟེར་ན་མ་དག་པའི་སྦྱིན་པ་རེད་དེ་རེད། དེ་ལ་ཕན་ཐོགས་ནི་མི་དགོས་གནོད་ཀི་འཇོན་རེད་དེ་རེད། དེ་ལྟ་བུའི་མ་དག་པའི་སྦྱིན་པ་སྤངས་ཏེ། དེ་ལས་གཞན་དུ་གྱུར་པ་དེ་གི་ད་རེས་དམ་གི་བདུད་རྩི་རྣམ་དག་གི་སྒོ་གི་ནི་དེ་གཞན་ལ་སྦྱིན་པ་གཏང་རྒྱུ་དང་ནི། དེ་ཡང་ད་ནི། མ་དག་པའི་སྦྱིན་པ་སྤངས་ཏེ། བསམ་པ་དང་དངོས་པོ་བསམ་པ་དག་པ་འདི་ཟིག་ཡིན་ན། རང་གི་ལན་དང་རྣམ་སྨིན་ལ་རེ་བ་ཡོད་ན་བསམ་པ་མ་དག་པ་རེད་དེ་རེད། དེ་ལྟ་བུའི་ལན་དང་རྣམ་སྨིན་ལ་རེ་བ་མེད་དེ་ནི་དེ་གི་ད་རེས། དེ་འདྲ་འདྲ་ད་ནི། ཡང་མིན་ན། ད་སྐབས་ངས་ཅིག་དམ་གི་རྒྱུ་རྫས་ལོངས་སྤྱོད་ཐུ་མོ་ཟིག་བྱས་ན་བཞིན་གི་བསྡད་ན་མ་ཡི་ཆད་གི་ང་ཅིག་མཚར་སྙན་གྲགས་ཐུ་མོ་ཟིག་སྐྱིད་ད་འགྱོ་བསམ་གྱིན་དེ་མོ་ཡིན་ན་བསམ་པ་མ་དག་པ་རེད། དེ་ལྟ་བུའི་དམ་གི་མི་དེ་ནི་དེ་གི་བསམ་པ་རྣམ་དག་དང་དེ་གི་དངོས་པོ་དག་པ་ད་རེས་ཀྱི་གླ་གི་ཆང་དང་ཤ་དང་དེ་མོ་མིན་ནི་རེད། དངོས་པོ་དག་པའི་དམ་གི་སྦྱིན་པ་ཚུལ་བཞིན་དུ། རྩ་རོལ་རྒྱུའོ། ཡི་གེ་མི་དག་གི་ཚིག་ཟ་གོ་ཚུལ་བཞིན་དུ་དབུས་ན་བཞུགས་ཟ་གི་ད་དེ་ལྡོག་མ་རེད། དེ་ཡི་དགོས་པ་ནི་འཇིག་རྟེན་ཕ་རོལ་ཏུ། སྦྱིན་པ་ལས་གཞན་དུ་གཉེན་མཆོག་ཏུ་གྱུར་པ་ནི་མ་མཆིས་སོ་གསུངས་པ་ནི་རེད། འཇིག་རྟེན་གཞན་ཟིག་ག་རང་ང་ད་རེས་ཙམ་གི་ཅིག་བྱུང་ཟིག་བསོད་ནམས་ཟིག་ཨེ་ཡོད་བསམ་རྒྱུ་ད་ནི་ལོངས་སྤྱོད་ཟིག་ཨེ་ལྡན་བསམ་རྒྱུ་ད་ཅིག་ཡ་ར་ཉམས་ནི་ཟིག་གི་ལུས་རྟེན་ཟིག་ཨེ་ལོན་ན་བསམ་ན། དེ་སྦྱིན་པ་ལས་གཞན་དུ་གྱུར་རོ་གཉེན་མཆོག་ཏུ་གྱུར་པ་ཟིག་ཡོད་ནི་མ་རེད། ནི་དེ་གི་ད་རེས་ཐམ་གི་གསུངས་ནི་རེད་དེ་རེད། ཐ་ན་ངན་སོང་གི་གནས་ཟིག་ག་སྐྱེས་སོང་ན་ད་ནི། དེ་བས་ནི་ཡི་དྭགས་ཟིག་ག་སྐྱེས་སོང་ན་ད་ཡི་དྭགས་གཏེ་གྲོང་འདྲ་དེ་མོ་ལུས་རྟེན་ལེན་ནི་རེད་དེ་རེད། ད་ཆ་ལོ་རྒྱུས་ཞིག་རེད་ཡོང་འུ་ཁྲིམས་དེ་ཆ་གི་གོ་གི་དེ་རེད། དེ་ཐམ་གི་སྦྱིན་པ་ལས་ཐམ་གི་གཞན་པ་གཉིས་ནི་མཆོག་ཏུ་གྱུར་ར་ནི་མ་མཆིས་སོ་གསུངས། གསུམ་པ་ནི་ཁྱོད་ཀྱིས་ཚུལ་ཁྲིམས་མ་ཉིད་མོད་མི་མ་མ་འདྲིས་མ་སྦགས་པ་དག་བསྟེན་པར་མཛོད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས། ཞེས་སྨྲས་ཏེ། རྒྱལ་པོ་དེ་ཕྱིར་ཁྱོད་ཀྱིས་ཚུལ་ཁྲིམས་ལ་འཆལ་ཁྲིམས་ཀྱི་སྐྱོན་དང་བྲལ་བས་མ་ཉམས་པ་དང་ནི། འཆལ་ཁྲིམས་ཀྱི་གཉེན་པོར་གྱུར་པའི་ཐམ་གི་ཡན་ལག་རྫོགས་པའི་མོད་མི་སྨྲ་སྟེ་གསུངས་པ་ནི་རེད། སྤྱིར་ན་རྒྱལ་པོ་བདེ་སྤྱོད་འདི་ཁྱིམ་པ་རེད། ད་ཁྱིམ་པ་ཡིན་ན་ཡང་ཁོང་དགེ་བསྙེན་དེ་དེ་རེད། ཁོང་དགེ་བསྙེན་ཡང་དག་པ་ཡིན་གྱི་དེ་དེ་བས་ནི་ཁྱོད་དགེ་བསྙེན་གི་དུག་ཐམ་གི་ཚུལ་ཁྲིམས་གི་སྡོམ་པ་དེ། དེ་དུག་འཆལ་ཚུལ་གི་དྲི་མ་འདྲ་གི་མ་གོས། དུག་ད་རེས་གཉེན་པོ་སྟོབས་དང་འདྲ་རྒྱུད་ན་ཡོད་ནི་དེ་དུག་ནི་དེ་ཚུལ་ཁྲིམས་ཡང་དག་པ་རྒྱུད་ན་ཡོད་ཀྱི་དུག་གསུངས་ནི་རེད། དེ་རེད། དེ་ད་རེས་ཐམ་གི་གཉེན་པོར་གྱུར་པའི་ཡན་ལག་རྫོགས་པས་ན་ནི་མོད་མི་སྨྲ་སྟེ་གསུངས་ནི་རེད། མོད་མི་སྨྲ་ཟེར་ན། ད་སྔོན་དུ་གི་ཐམ་གི་ཁྱེད་ཀྱི་ཚུལ་ཁྲིམས་ལ་སྐྱོན་མེད་དེ་ནི། ཁྱེད་ཚུལ་ཁྲིམས་རྣམ་པར་དག་པ་ཅན་གི་དུ་གི་ད་རེས་ཐམ་གི་ཚིག་ཟེར་ཁྲིམས་ན་ད་ནི་ཁྱིམ་པ་དགེ་བསྙེན་ཡང་དག་པ་རེད་ད་ཟེར་གྱི་པོ་རེད། དེ་རེད། དེ་ལྟ་མི་སྨྲ་སྟེ། ཕུན་སུམ་ཚོགས་པ་འམ། རྒྱ་ཆེ། ཁྱེད་ཀྱི་ཐུགས་རྒྱུད་ཀྱི་དུ་གི་ད་རེས་ཐམ་གི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉིད་ཀྱང་ད་ནི་ཕུན་སུམ་ཚོགས་པ་དང་རྒྱ་ཆེ་བ་དང་ནི། དང་འབྲས་བུ་ད་རེས་ཐམ་གི་ཞི་བར་སྦྱོར། འབྲས་བུ་ཞི་བ་ཟེར་ན་དུ་གི་ད་རེས་ཐམ་གི་མཐར་ཐུག་དགྲ་བཅོམ་པའི་གོ་འཕང་ཆེན་པོ་དེ་བཀོད་དགོས་འདྲ་དེ་རེད། དེ་ལ་སྦྱོར་རེ་ནི་ཐར་བ་ཆ་མཐུན་གི་དགེ་བ་ཡིན་གྱི་དུ་དུ་གི་ནི། ཐུགས་རྒྱུད་ན་བ་ཁྱོད་དུ་མི་དགོས་འདི་ཚང་བྱང་ཆུབ་སེམས་དཔའ་ཡང་རེད་ནི་ཐེག་ཆེན་ཐར་བ་ཆ་མཐུན་གི་དགེ་བ་ཡིན་རྒྱུ་རེད། དེ་ལྟ་བུའི་ཐམ་གི་འབྲས་བུ་ཞི་བར་སྦྱོར་ར་གི། འཇིག་རྟེན་པའི་ལམ་དང་མ་འདྲེས་པ་དང་། འོ་འདི་ན་མར་གསུངས། ལམ་དང་མ་འདྲེས་པ་དང་འཆལ་ཁྲིམས་འདི་འཇིག་རྟེན་པའི་ལམ་ཟེར་རྒྱུ་སོར་བཞག་ལྷ་མིའི་ཐེག་པ་འདྲ་འདྲ། དེ་ལྟ་བུ་ཙམ་ཟིག་མིན་ནས་ལྷ་དང་མིའི་གོ་འཕང་ཟིག་ཐོབ་རྒྱུ་ཙམ་ཟིག་མ་སོང་བས་ནི། དེ་དང་མ་འདྲེས་པ་དང་ནི། དེ་བཞིན་དུ་ནི་དུ་དགེ་བསྙེན་གྱི་ཐམ་གི་བསླབ་བྱ་ཐམས་ཅད་པ་འཆལ་ཁྲིམས་ཀྱི་དུ་ཐམ་འཆལ་ཁྲིམས་ཀྱི་རྒྱུ་ཉོན་མོངས་པའི་ཀུན་སློང་ངན་པ་སོགས་ཀྱིས་མ་སྦགས་པ་སྟེ། ཚུལ་ཁྲིམས་རྣམ་པར་དག་པའི་ཐམ་གི་ཡོན་ཏན་བཞི་དང་ལྡན་པ་དག་བསྟེན་པར་མཛོད་ཅིག་གསུངས་པ་ནི་རེད། ཡོན་ཏན་བཞི་བོ་ཀླད་ན་མ་ར་བཤད་ཀྱག་གི་ཁྱེད་རྣམ་པས་བལྟས་ད་ད་ཡི་ཀླད་ན་མ་ར་ཡོད་ཀྱི་དུ་བྱ་རེད་དེ་རེད། འདི་ན་དུ་གི་ད་རེས་ཁྱོད་ཀྱིས་ཚུལ་ཁྲིམས་ལ་འཆལ་ཁྲིམས་ཀྱི་སྐྱོན་དང་བྲལ་བས་མ་ཉམས་པ་གཅིག་འཆལ་ཁྲིམས་ཀྱི་གཉེན་པོར་གྱུར་པའི་ཐམ་གི་ཡན་ལག་རྫོགས་པའི་མོད་མི་སྨྲ་རྒྱུ་གཉིས། དེ་གི་ད་རེས་ཐམ་གི་འབྲས་བུ་ཞི་བར་སྦྱོར་བ་འཇིག་རྟེན་པའི་ལམ་དང་མ་འདྲེས་པ་གི་གསུམ་མེད། འཆལ་ཁྲིམས་ཀྱི་རྒྱུ་ཉོན་མོངས་པའི་ཀུན་སློང་ངན་པ་སོགས་མ་སྦགས་ནི་བཞི་རེད་དེ་རེད། དེ་ལྟ་བུའི་ཡོན་ཏན་བཞི་དང་ལྡན་པ་དག་དུ་གི་ཐམ་གི་ད་སྔོན་ཡང་ཁྱེད་ཀྱི་ཐམ་གི་ཐུགས་རྒྱུད་ཀྱི་སྡོམ་པ་དེ་ལྟ་བུ་རེད། ད་ཕྱིན་ཆད་ཀྱང་དེ་ལྟ་བུ་དག་བསྟེན་པར་མཛོད་ཅིག་གསུངས། དེ་བསྟེན་ན་ཐམ་གི་དེ་ལ་ཕན་ཡོན་ཆི་གོ་ནི་རེད་ཟེར་ན། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ་རྒྱུ་ཆེན་པོ་ཐང་ལ་ན་ས་དོན་ཚར་ནོ་རེད། ཁྲིམས་ནི་དུ་གི་ཐམ་གི་རྒྱུ་བ་མི་སོགས་དང་མི་རྒྱུ་བ་རི་དང་ཁང་ཁྱིམ་ལ་སོགས་པའི་ཐམ་གི་རྟེན་གཞི་ཡིན་པ་བཞིན་དུ་གསུངས་ནི་རེད་དེ་རེད། དུ་གི་ད་འདི་རྒྱུ་དང་མི་རྒྱུ་ཟེར་རྒྱུ་བོ་ངར་ཆ་གི་ཀ་ཤི་ན་ཚིག་ཟེར་རྒྱུ་ཟིག་ཁྲིམས་གོ་ད་ནི་འབྱུང་པོ་གང་དག་འགྲོ་དང་མི་འགྲོ་ཡིན་ན་ཞིག་ཟེར་བ་ཁྲིམས་གོ། ཅིག་ཏུ་ཅང་པོ་དང་འདྲ་འདྲ་རེད་དེ་རེད། འདི་ན་དུ་གི་ད་རེས་མི་རྒྱུ་བ་ཟེར་རྒྱུ་ངར་ཆ་ས་རྡོ་འབྱུང་བ་བཞི་ལ་སོགས་པ་ལྟ་བུ་འདི་ཆ་ཟེར་བ་འདི་དེ་རེད། རྒྱུ་བ་ཟེར་རྒྱུ་བོ་སྲོག་ཆགས་དུ་གི་ད་རེས་ཐམ་གི་ངར་ཆ་སྲོག་ཆགས་ཀྱི་རིགས་མི་ལ་སོགས་པ་ཐམས་ཅད་ལ་གོ་དགོས་རེད་དེ་རེད། ཁྲིམས་ནི་རྒྱུ་དང་མི་རྒྱུའི་རྟེན་ཟེར་ངར་ཆ་འཇིག་རྟེན་འདི་ན་དེར་རྒྱུ་བ་དུ་གི་ད་རེས་ཐམ་གི་འཇིག་རྟེན་ས་འདི་ལ་བརྟེན་ནོ་བདག་མི་དང་ནི་ད་བྱ་བྱེད་རི་དྭགས་ལ་སོགས་པ་རྣམས་དང་། དུ་གི་ཧར་སར་འགྱོ་རྒྱུའི་འོ་བདག་རྒྱུ་རྒྱུ་མེད་བདག་གི་དུ་གི་ད་རེས་བེམ་པོ་རྩི་ཤིང་ནགས་ཚལ་ས་རྡོ་རི་བྲག་ལ་སོགས་པ་ཐམས་ཅད་ཀྱི་རྟེན་གཞི་དུ་དེ་ས་གཞི་འདི་རེད་ན། དཔེར་ན་དབང་ཕྱུག་གསེར་གྱི་ས་གཞི་ལ་སོགས་པ་ལྟ་བུ་འདི་ཡིན་དགོས་འདྲ་དེ་རེད། དེ་བཞིན་དུ་ནི་མི་རྒྱུ་བ་ནི་རི་དང་ཁང་ཁྱིམ་ལ་སོགས་པའི་རྟེན་གཞི་ས་ཡིན་པ་བཞིན་དུ་ཟེར། ད་ན་ད་ནི་ས་ཟིག་ཆད་སོང་ཟིག་ངི་འདི་ཡུལ་ནང་ན་ནི་མ་ཁི་ཁྱེར་ན་འབུ་ང་ཆ་ཡུལ་ཞིག་ཡིན་མི་ཤེས། རྟེན་གཞི་དུ་གི་ད་རེས་ཐམ་གི་ས་ཡིན་པ་བཞིན་དུ་ཟེར་དགོས་ནི་མི་རེད་དེ་རེད། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ་ཟེར་དགོས་འདི་ནི་རྩ་བའི་ནང་ན་དེ་ཚིག་འདི་ལ་ས་ཟེར་དགོས། དེ་བཞིན་དུ་ནི་མངོན་མཐོ་དང་ངེས་ལེགས་ཀྱི་ཡོན་ཏན་ཀུན་གྱི་ད་མངོན་མཐོ་ལྷ་དང་མིའི་གོ་འཕང་རེ་ངེས་པར་ལེགས་པ། ཐེག་དམན་ཉན་རང་གི་ད་རེས་ཐམ་གི་ས་ལམ་གི་ཡོན་ཏན་གི་ནི་བཟུང་ཡིན་ནི། ཐེག་པ་ཆེན་པོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་གི་ད་རེས་ཐམ་གི་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་མན་ཆད་ཀྱི་ཡོན་ཏན་ཐམས་ཅད་དང་ངེས་ལེགས་ཀྱི་ཡོན་ཏན་མཛད་དེ་དེ་རེད། དེ་ལྟ་བུའི་ཐམ་གི་མངོན་མཐོ་དང་ངེས་ལེགས་ཀྱི་ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་ཏེ་ཡིན་པར་གསུངས་སོ་གསུངས། གཉིས་པ་ལམ་གྱི་ངོ་བོ་ལ་ནི་མདོར་བསྟན་པ་རྒྱས་པར་བཤད་པ་དེ་དག་གི་དོན་ཉམས་སུ་ལེན་པ་ལ་དབུགས་དབྱུང་བ་དང་རྣམ་པ་གསུམ་ལས་དང་པོ། ད་ལམ་གྱི་ངོ་བོ་དེ་གི་ཕ་རོལ་ཏུ་ཕྱིན་པ་དྲུག་ཟིག་གསུངས་པ་ཚ་གི་དེ་རེད། དེ་དག་ནི་ཐམ་གི་ཆི་ཟིག་རེད་ཟེར་ན། སྦྱིན་དང་ཚུལ་ཁྲིམས་བཟོད་མཚུངས་བསམ་གཏན་དང་དེ་བཞིན་ཤེས་རབ་གཞལ་མེད་ཕ་རོལ་ཕྱིན་འདི་དག་ དགྱེས་མཛད་སྤྲུལ་པའི་རྒྱ་མཚོ་ཡིས། ཕ་རོལ་ཕྱིན་པ་རྒྱལ་བའི་དབང་པོར་མཛོད། ཅེས་སྨོས་ཏེ། ཐབས་ལ་མཁས་པའི་སྦྱིན་པ་དང་ནི་ཚུལ་ཁྲིམས་དང་ནི། ཐབས་ལ་མཁས་པའི་གསུངས་པའི་སྤྱིར་དུ་གི་ད་རེས་ཐམ་གི་སྦྱིན་པ་དང་ཚུལ་ཁྲིམས་འདི་དག་ཐམས་ཅད་པོ་ཡང་ད་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པ་དེ་འདྲ་ཟིག་ཡིན་ན། སྦྱིན་པ་ཡང་རང་བཞིན་གྱི་སྦྱིན་པ་ཟིག་དང་མི་འདྲ་ཡི་ཐབས་ལ་མཁས་པའི་སྦྱིན་པ་གི་འགྱོ་ནི་རེད། ཐབས་ལ་མཁས་པའི་སྦྱིན་པ་ཆི་གི་འགྱོ་ནི་རེད་ཟེར་ན་སྦྱིན་པ་ཕ་རོལ་ཏུ་ཕྱིན་པ་གི་འགྱོ་ནི་རེད། དེའི་ཨ་བ་ཚུལ་ཁྲིམས་ཡང་འདྲ་འདྲ་རེད། ད་ཕ་རོལ་ཏུ་ཕྱིན་པ་དྲུག་པོ་འདྲ་འདྲ་རེད། དེ་གི་གསུངས་ནི་བོ་རེད། ཐབས་ལ་མཁས་པའི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་དེ་བཞིན་དུ་གསུངས་ནི་རེད། ད་འདི་ཆ་འགབ་ན་མ་རེད། ཅིག་ལ་གསུངས་ཡོད་གོ་མི་ཡོད། དེ་བས་རྒྱལ་རིགས་ཟེར་ན་ཆང་ཡོད་ཚ་ཡོད་གོ་བོ་དང་། ཨའི་དེ་མེད་ད་ཡག་གི་འདི་དག་ད་རེས་མདོར་བསྟན་རེད། དེ་བཞིན་དུ་ནི་ཐམ་གི་ཤེས་རབ་རྣམས་རྒྱ་ཆེ་བ་གཞལ་དུ་མེད་པ་དང་། འཁོར་གསུམ་དུ་མི་རྟོག་པའི་ཤེས་རབ་ཀྱིས་ཟིན་པས་ན་ནི། འཁོར་གསུམ་དམིགས་མེད་ཀྱི་དག་ཐམ་གི་ཤེས་རབ་ཀྱིས་ཟིན་པས་ཕ་རོལ་ཏུ་ཕྱིན་པ་སྟེ། འདི་དག་ནི་རང་རྒྱུད་དུ་ཐམ་གི་རྒྱས་པར་འདོད་ཚུལ། རྒྱལ་པོ་བདེ་སྤྱོད་ཆུ་བཙན་གྱི་ཤེས་རྒྱུད་དང་འདིར་རྒྱས་པ་བཞག་ཡོད། འདིའི་ཡོན་ཏན་ཐམས་ཅད་རང་གི་རྒྱུད་དང་རྒྱས་པ་བཞག་ཡིན་ན། རྒྱས་པར་མཛོད་ལ། སྤྲུལ་པའི་རྒྱ་མཚོ་ཡིས་ཕ་རོལ་ཏུ་ཕྱིན་པ་གསུངས། སྤྲུལ་པ་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདིའི་ཕ་རོལ་ཏུ་ཕྱིན་པ་རྒྱལ་བའི་དབང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་དེ་ཉིད་ནི་ཐོབ་པར་མཛོད་ཅིག་ཅེས་དེ་གི་ད་རེས་ཐམ་གི་མདོར་བསྟན་གྱི་སྒོ་གི་བསྐུལ་ནི་བོ་རེད། དེ་རེད། ད་གཉིས་པ་དེ་ཧར་རྒྱས་པར་བཤད་པ་ལ་ནི། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་རྣམ་པ་དྲུག་ལས་དང་པོ་སྦྱིན་པ་བཤད་པ་ནི། གང་ལ་ཕ་དང་མ་དག་མཆོད་པ་ཡིས། རིགས་དེ་ཚངས་བྱེད་སློབ་དཔོན་བྱེད་ལའང་ལེགས། དེ་དག་ལམ་ཁྱེར་གྲགས་པར་འགྱུར་བ་དང་། སླད་མ་ལ་ཡང་མཐོ་རིས་འགྱུར་བ་ལེགས་གསུངས། ཞེས་སྨོས་ཏེ། ད་གང་ལ་དེ་གི་ད་རེས་ཐམ་གི་ད་འདི་ན་སྦྱིན་པ་གཏོང་བའི་ཡུལ་ཆེན་པོ་དེ་གང་ལ་ད་རེས་སྦྱིན་པ་གཏོང་དགོས་ནི་རེད་ཟེར་ན། དེ་རང་གི་ད་རེས་ལུས་རྟེན་འདི་དེ་གི་ད་རེས་ཐམ་གི་སྐྱེད་པར་བྱེད་པའི་ཕ་དང་མ་དག་ལྟ་བུ་དེ་རྣམས་དག་ནི་དེ་བཀུར་སྟི་མཆོད་པར་བྱེད་པར་རིགས་ཏེ་གསུངས། དེ་ཐམས་ཅད་ནི་དེ་གི་ད་རེས་ཐམ་གི་ཙིག་ཟེར་ཁྲིམས་ན་དྲིན་ཆེ་བའི་ཡུལ་ཡིན་གྱི་དེ་དག་ནི་ཤིན་ཏུ་དེ་གི་ཐམ་གི་ཞིང་ས་བསམ་གྱིས་མི་ཁྱབ་པ་ཡང་དག་རེད། དེ་རེད། དེ་དང་རིགས་ཏེ་གསུངས། ཚངས་པ་དང་བཅས་སློབ་དཔོན་དང་བཅས་པ་དང་དེ་དང་འདྲ་ནི་ཟིག་གི་ནི་དེ་ཡང་ཡོན་ཏན་ཅན་གི་དེ་གི་ད་རེས་ཞིང་ནི་གང་རེད་ཟེར་ན། ད་འཇིག་རྟེན་ན་ང་ཅག་ཆེ་བར་གྲགས་པའི་ཚངས་པ་དང་བཅས་སློབ་དཔོན་དང་བཅས་གསུངས། ཚངས་པ་ཚངས་པ་ངོ་མ་གོ་དགོས་ནས་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་དཀར་ཕྱོགས་སྐྱོང་བའི་ལྷ་རྣམས་དང་བཅས། དེ་བཞིན་དུ་ནི་ཐམ་གི་རང་ལ་ཀློག་སློབ་པ་ལ་སོགས་པའི་ད་སློབ་དཔོན་མང་མ་ཡོད་ཁྲིམས་དེ་ལྟ་བུའི་སློབ་དཔོན་དང་བཅས་པ་གང་སྟེ། འཇིག་རྟེན་ན་མཆོད་འོས་སུ་གྱུར་པ་དེ་གཉིས་དང་མ་བྲལ་གསུངས་ནི་རེད། ཡ་ཐ་ན་ཐམ་གི་རང་ལ་དྲིན་ཆེ་བའི་ཞིང་ཕ་མ་ལྟ་བུ་དང་ནི། ཡོན་ཏན་ཅན་གྱི་ཞིང་དེ་གི་ཐམ་གི་ཚངས་པ་དང་སློབ་དཔོན་ལ་སོགས་པ་ད་དཀོན་མཆོག་གསུམ་ལྟ་བུ་རེད། དེ་ལྟ་བུའི་མཆོད་འོས་སུ་གྱུར་པའི་ཞིང་རྣམ་པ་གཉིས་པོ་དེ་དང་མ་བྲལ་བ་ལེགས་པས་ན་ནི། དེ་དག་ལ་ནི་མཆོད་པའི་ཚེ་འདིར་དེ་གི་ད་རེས་ཐམ་གི་མཆོད་ན་ནི་ཚེ་འདི་ཉིད་ལ་ཡང་ད་ཕན་ཡོན་བསམ་གྱིས་མི་ཁྱབ། ཆི་ཟིག་རེད་ཟེར་ན། རང་གི་དྲིན་ལན་ན་དྲིན་གྱིས་བསད་དེ་ནི། དེ་རང་ལ་སར་ཐམ་གི་ཡོན་སྔ་མཆོད་དྲིན་ཆེ་བ་ཆེན་པོ་ཡིན་ནོ་ཆེན་པོ་དེ་ཐམ་གི་གོ་ཡིན་ནི་དེའི་ལན་ཧ་ར་དེ་གི་ཐམ་གི་ལ་ན་དེ་གི་མཆོད་སྦྱིན་བྱེད་འཇོག་རྒྱུ་དེ་དེ་གི་ནི་བྱེད་པ་ཤེས་ཤིང་དྲིན་གཟོ་སོགས་ཀྱི་ཡོན་ཏན་གྱིས་དེ་གཞན་མ་ཐམས་ཅད་ཀྱི་ཡང་ད་ནི་རེད། འོ་དེའི་གང་ཟག་དེ་ནི་བྱེད་པ་ཤེས་ཤིང་དྲིན་གཟོ་བའི་གང་ཟག་ཡ་རབས་རེད་ཟེར་རེ་ནི། དེ་མཚན་སྙན་གྲགས་ཀྱི་སྒོ་གི་གྲགས་པར་འགྱུར་བ་དང་ནི། སླད་མ་སྟེ་སྐྱེ་བ་གཞན་ལ་ཡང་ད་ནི་མཐོ་རིས་སུ་སྐྱེ་བ་ལེགས་གསུངས། མཐོ་རིས་ལྷ་དང་མིའི་གོ་འཕང་ཐམ་གི་ཐོབ་པར་འགྱུར། དེ་བས་སྐྱེ་བ་མིན་ན་ད་ནི་མཐོ་རིས་སུ་སྐྱེ་བར་འགྱུར་ནི་རེད་གསུངས་ནི་རེད། དེ་གི་ད་རེས་མདོར་ན་དེ་གི་ད་རེས་ཐམ་གི་ད་སྦྱིན་པ་གི་ད་ནི་སྤྱིར་ན་ཕ་རོལ་ཏུ་ཕྱིན་པ་གི་ཐམ་གི་ཡིན་ན་སེམས་བསྐྱེད་ད་གཅིག་གི། དེ་བཞིན་དུ་ཤེས་རབ་གི་ཐམ་གི་སྲིད་གི་ཟིན་ན་ད་ནི་ཕ་རོལ་ཏུ་ཕྱིན་པ་གི་འགྱུར་ནི་རེད། དེ་ཐམ་གི་སངས་རྒྱས་གོ་འཕང་ཐོབ་བྱེད་དེ་ད་སྐབས་འདི་ན་མཐོ་རིས་སུ་སྐྱེ་བར་འགྱུར་ར་ལེགས་ཙང་ཟིག་གསུངས་ཟིག་ད་ནི། དེ་ཙང་གི་དེའི་དོན་དག་ནི་བ་ད་ཚིག་འགྲོ་སོང་ནས་ན་མི་གོ་བ་ད་སྤྱིར་ད་རེས་སྦྱིན་པ་ཁུར་ངོར་ད་རེས་སེམས་བསྐྱེད་ད་ནི་གཅིག་དེ་གི་ད་རེས་ཐམ་གི་བདག་མེད་རྟོགས་པ་སོགས་ཀྱི་གཅིག་ག་གི་སྲིད་གི་མ་ཟིན་ན། རང་བཞིན་གྱི་སྦྱིན་པ་ཟིག་གི་དེ་གི་ད་རེས་མཐོ་རིས་ལྷ་དང་མིའི་གོ་འཕང་ཙམ་ཟིག་དེ་ད་ནི་གོ་འཕང་ཐོབ་བྱེད་གི་འགྱོ་ནི་མ་རེད། དེའི་ལུས་རྟེན་ཐོབ་བྱེད་ད་ཚུལ་ཁྲིམས་དགོས་འདྲེ་མི་གི་ཚུལ་ཁྲིམས་མེད་ན་དེ་གི་སྦྱིན་པ་གི་ལྷ་དང་མིའི་གོ་འཕང་ཟིག་མི་ཐོབ་གི་ད་ནི། ལྷ་དང་མིའི་གོ་འཕང་ཐོབ་པའི་གནས་སྐབས་དེ་ཉིད་ལ་ཕྱུག་པོ་གི་འགྱུར་བྱེད་གི་འགྱོ་ནི་རེད། དེ་རེད་ནི། ད་དེ་ཙམ་ཟིག་དགོངས་སོང་ན་མེད། ད་འདི་མཆན་འགྲེལ་ཆི་མོ་ཟིག་ན་མི་དགོས་གི་དེ་གི་ཐམ་གི་དེ་མོ་རེ་གསུངས་ཡག་གི་དེ་རེད། མཐོ་རིས་སུ་སྐྱེ་བར་འགྱུར་ར་ལེགས་གསུངས། གཉིས་པ་ལ་བཞི། སྤང་བྱ་ཚུལ་ཁྲིམས། དེའི་མི་མཐུན་པའི་ཕྱོགས་སྤང་བ། མཐུན་ཕྱོགས་བག་ཡོད་སྒྲུབ་པ། བག་ཡོད་པའི་དེ་གི་ད་ཐང་གི་ཕན་ཡོན་དཔེ་བཤད་པ་གོ། དང་པོ་ནི། འཚེ་དང་ཆོམ་རྐུན་འཁྲུག་པ་རྫུན་དང་ནི། ཆང་དང་དུས་མིན་ཟས་ལ་ཆགས་པ་དང་། མ་བསྟེན་མཐོ་ལ་དགའ་དང་གླུ་དག་དང་། གར་དང་ཕྲེང་བ་ཁྱད་པར་རྣམ་སྤོང་ཞིང་། དགྲ་བཅོམ་ཚུལ་ཁྲིམས་རྗེས་སུ་བྱེད་པ་ཡི། ཡན་ལག་བརྒྱད་པོ་འདི་དག་དང་ལྡན་ན། གསོ་སྦྱོང་མདོ་རྒྱུད་ལྷ་ལས་ཡིད་འོང་བ། སྐྱེས་པ་བུད་མེད་དག་ལ་གཙོ་བོར་བགྱིད་དོ་གསུངས་ཡིན། ད་འདི་དག་རྒྱལ་པོ་བདེ་སྤྱོད་ཁོང་ཁྱིམ་པ་ཡིན་གྱི་དེ་དག་ནི་ཁྱིམ་པའི་བསླབ་བྱ་གཙོ་བོར་བྱས་ཏེ་སྐབས་འདི་ན་གསུངས་ནི་བོ་རེད། དེ་རེད། ཚུལ་ཁྲིམས་ཀྱི་སྐབས་ན། དེ་ག་རེད། གཞིར་མེད་དེ། དེ་ཡང་གཞན་ལ་འཚེ་བ་སྟེ། རྒྱུ་དེ་གི་ད་རེས་དམ་གི་རྒྱུ་མང་གི་དམིགས་པ་གསུངས། འོ་རེད་ཡ། ཐ་ན་དེ་གི་ད་རེས་སྲོག་གཅོད་དུ་མི་བཟད་ནི་འཚེ་བ་གསུངས་ཀྱི་ཅང་པོ་འདི། དེ་གི་ད་རེས་སྲོག་གཅོད་ཀྱི་རྒྱུ་དག་གཞན་ལ་འཚེ་བ་ཡིན། དེ་གི་དམ་གི་ཟེར་ནི་ཡིན་ནི་རོ། མི་ཤེས་ཡ། དེ་གི་དམ་གི་རྒྱུ་མང་གི་སྨྲས་ནི་རེད་ཟེར་འདི་དེ་རེད། དེར་དམ་གི་རྒྱུ་མང་གི་དམ་གི་དམིགས་པ་སྲོག་གཅོད་པ་དང་། རྩ་བའི་ནང་ན་འཚེ་བ་ཟེར་བ་གི་ད་ཅང་པོ་དམ་གི་སྲོག་གཅོད་ཀྱི་རྒྱུ་དེ་འཚེ་བ་ཟིག་རེད་ཟེར་ན་མི། ད་ནི་དེ་གི་ད་དེ་ལྟ་བུའི་དམ་གི་སྲོག་གཅོད་པ་དང་གསུངས། དེ་གི་ད་སྲོག་ལ་འཚེ་ནི་རེད་ན། དེ་སྲོག་ལ་འཚེ་བ་དེ་སྲོག་གཅོད་ནོ་བ་དང་འཚེ་བ་ད་ཟེར་བུ་སུམ་དེ་བས་ཀྱང་རྒྱུ་སོ་ཟེར་ལུགས་དགོས་ད་དགོས་ནི་མེད། དེ་ལྟ་བུའི་དམ་གི་དམིགས་པ་སྲོག་གཅོད་པ་དང་། དེ་བཞིན་དུ་ཆོམ་རྐུན་ཏེ་མ་བྱིན་པར་ལེན་པ་དང་། དེ་བཞིན་དུ་དེ་གི་འཁྲུག་པ་སྟེ་ལོག་གཡེམ་དང་གསུངས་ནི་རེད། ད་འདི་དེ་གི་དམ་གི་ཁྱིམ་པ་ཡིན་གྱི་དེ་དག་ནི་རང་གི་ཆུང་མ་མ་གཏོགས་པ་གཞན་གྱི་བདག་ཏུ་བཟུང་བའི་བུད་མེད་སོགས་ལ་ད་རེས་དམ་གི་སྤྱོད་ཀྱི། ད་སྤྱིར་དེ་གི་དམ་གི་ལོག་གཡེམ་ལ་རྣམ་པ་མང་མ་མང་མ་ཟིག་ག་དེ་རེད། དེ་ཁྱེད་རྣམ་པའི་ཕྱོགས་གི་གོ་རྒྱུ་རེད། དེ་རེད། དེ་ལྟ་བུའི་དམ་གི་འཁྲུག་པ་སྟེ་ལོག་གཡེམ་དང་ནི། དེ་བཞིན་དུ་རྫུན་སྨྲ་བ་དེ་གི་ད་རེས་དམ་གི་སྤང་བ་སྟེ། ཚུལ་ཁྲིམས་ཀྱི་ཡན་ལག་རྣམ་པ་བཞི་དང་གསུངས། ངར་ཆ་གི་དུས་ཁྲིམས་ཡན་ལག་བརྒྱད་ཙིག་སྨྱུང་གནས་གི་སྐབས་ན་ཡོད་ཀྱི་ཅང་པོ་དེ་ཟེར་གི་ཡོད་གི་དེ་རེད། འདི་བརྒྱད་པོ་དེ་ཇི་སྲིད་འཚོའི་བར་དུ་སྲུང་བཞག་ན་གོ་མི་དགོས་ཡིན་ཟེར་ནི་རེད། དེ་རེད། ནི་ད་རྒྱལ་པོ་བདེ་སྤྱོད་ལྟ་བུ་ཟིག་ཡིན་ན་ལ་ཕྱོགས་གི་ཧ་ལམ་གི་གོ་མི་དགོས་ཡིན་ཡང་ཡིན་ན་ཐང་གི་དེ་རེད། ཁོང་དེ་གི་ད་རེད། དེ་ལྟ་བུའི་དེ་གི་ད་རེས་འདི་བདག་ཟིག་གི་ནི་ཚུལ་ཁྲིམས་ཡན་ལག་རྣམ་པ། དེ་བྱ་ཚུལ་ཁྲིམས་ཀྱི་ཡན་ལག་རྣམ་པ་བཞི་དང་ནི། དེའི་སྟེང་ཐམ་དུས་ཁྲིམས་ཡན་ལག་བརྒྱད་ཀྱི་ནང་གི་དེ་འཕྲོ་དེ་བཞི་བོ་དེ་གང་རེད་ཟེར་ན། ཨ་ཁུ་ཆ་ག་བག་ཡོད་ཀྱི་ཡན་ལག་དེ་དེ་གི་ད་རེས་བག་ཡོད་ཟེར་ན་གཟབ་གཟབ་ཡེད་རྒྱུ་དེ་མྱིང་ང་ཟེར་ཏེ། གཟབ་གཟབ་ཡེད་རྒྱུ་ད་ཆི་ཟིག་གི་དགའ་ནི་རེད་ཟེར་ན། བསླབ་པ་དམ་གི་སྲུང་རྒྱུ་བོ་ལ་གཟབ་གཟབ་ཡེད་རྒྱུ་པོ་ནི། དེ་ཆང་མ་འཐུང་ནི་དགའ་ཟིག་ཤེས་བ་ནི་མ་རེད། མིན་གི་ཆང་འཐུང་བཞག་ན་གཟབ་ཤེས་ནི་མ་རེད། སྨྱོ་ན་གི་བུ་འགྱོ་འདྲེན་ནི། དེ་དེ་གི་བག་ཡོད་ཀྱི་ཡན་ལག་ཆང་སྤང་བ་དང་ནི། དེ་བཞིན་དུ་བརྟུལ་ཞུགས་ཀྱི་ཡན་ལག་གསུམ་ནི་གང་རེད་ཟེར་ན། དུས་མིན་པར་ཕྱི་དྲོའི་དུས་ན་ད་རེས་ཁ་ཟས་ལ་ཆགས་པ་ཆེན་པོ། དེ་ད་ཕྱི་དྲོའི་དུས་གི་ཁ་ཟས་ཟ་རྒྱུ་བོ་དེ། དེ་དམ་གི་སྤྱོད་པ་མ་རབས་རེད། ཁྱིམ་པའི་བྱ་བ་རེད། དེ་ཅང་པོ་མ་རབས་དེ་རེད་ནི། ཡ་རབས་ཀྱི་སྤྱོད་པ་གང་རེད་ཟེར་ན། ཕྱི་དྲོའི་དུས་ན་ཁ་ཟས་མི་ཟ་རྒྱུ་བོ་དེ་ཡ་རབས་ཀྱི་སྤྱོད་པ་རེད། དེ་ལ་ཞུགས་དགོས་རེད། དེ་རེད། དེ་གི་བརྟུལ་ཞུགས་ཀྱི་ད་རེས་ཡན་ལག་གཅིག་རེད། དེ་རེད། ཕྱི་དྲོའི་ཁ་ཟས་ལ་ཆགས་པ་སྟེ། དེ་ཟ་རྒྱུ་བོ་དེ་དེ་གི་ད་རེས་དམ་གི་བརྟུལ་ཞུགས་ཀྱི་ཡན་ལག་མ་རེད་ད་ནི། ད་ཧར་སྐྱུར་རྒྱུ་བོ་དེ་དེ་མི་ཟ་རྒྱུ་བོ་དེ་དེ་གི་དམ་གི་བརྟུལ་ཞུགས་ཀྱི་ཡན་ལག་རེད། དེ་དང་། དེ་བཞིན་དུ་མལ་སྟན་མཐོ་ལ་དགའ་བ་དང་ཟེར། མལ་སྟན་མཐོན་པོ་ཁྲི་མཐོན་པོ་བརྒྱབ་པའི་དེའི་སྟེང་གི་འདུག་རྒྱུ་འདི་རེད་ད་ནི། དེ་བཞིན་དུ་ནི་མལ་སྟན་མཐོན་པོ་དེ་ནི་རིན་གོང་མཐོན་པོ་ཅན་གི་ཡང་སྟག་གཟིག་གི་གདན། གསེར་དངུལ་གི་ཁྲི། དེ་གི་ཡུལ་ཕྱིར་གི་ད་ཁྲ་བཞིན་མཛེས་ཐང་སོགས་ལ་འདྲ། ད་དེ་ཐམས་ཅད་པོ་དེ་གི་མལ་སྟན་ཆེ་མཐོ་གཉིས་ཀ་ད་རེས་དམ་གི་འདི་སྐབས་ན་ཕྱོགས་གཅིག་ག་སུའི་ཁྲིམས་དེ་རེད། མལ་སྟན་མཐོ་ལ་དགའ་བ་དང་ནི། དེ་གི་དམ་གི་དེ་བཞིན་དུ་ངག་གི་སྒོ་གི་དེ་གི་ད་རེས་དམ་གི་གླུ་ལེན་རྒྱུ་འདྲ་འདྲ་དང་ནི། འདུས་རྒྱུའི་སྒོ་གི་གར་དེ་གི་དམ་གི་འཆམ་རྒྱུ་དང་ནི། དེ་བཞིན་དུ་ནི་ད་རེས་ཕྲེང་བའི་ཁྱད་པར་རྒྱན་དུ་མ་གསུངས་ནི་རེད། ད་རིན་པོ་ཆེ་གི་དམ་གི་རྒྱན་དུ་མ་ཕྲེང་བ་རིང་ཐུང་མང་མ། དེ་གི་ད་རེས་ཕྲེང་བའི་ཁྱད་པར་མགོ་བཏགས་རྒྱུ་མགོ་རྒྱན་གཅིག་གི་དེ་གི་དམ་གི་ཕྲེང་བ། སྐེ་བཏགས་རྒྱུ་དམ་གི་རྣ་ཡ་བཏགས་རྒྱུ་དེ་དང་སོགས། དེ་བཞིན་དུ་ལག་མགོ་དང་རྐང་མགོ་ཆ་གཅིག་གཅིག་གི་དེ་གི་ད་རེས་སོར་གདུབ་དང་ནི་དཔུང་རྒྱན་ཅིག་དམ་གི་ལག་གདུབ་ཟེར་ཐང་ནི་མང་བ་ཡོད། ད་ཆ་ཆ་བ་ཕྲེང་བའི་ཁྱད་པར་བོ་རེད། དེ་ལྟར་ཕྲེང་བའི་ཁྱད་པར་རྒྱན་དུ་མ་རྣམས་རྣམ་པར་དེ་གི་དམ་གི་སྤོང་ཞིང་གསུངས། ཆ་ཆ་བརྟུལ་ཞུགས་ཀྱི་ཡན་ལག་རེད། དམ་གི་རྒྱལ་པོ་ཟེར་རྒྱུ་ད་དེ་བས་ད་འདི་མོ་ཐམས་ཅད་པོ་མང་མ་ལས་རྒྱུ་ཡོད་རྒྱུ་རེད་ད་ནི། ད་ད་རེས་རྒྱལ་པོ་ཁྲི་བདུན་ཡིན་ཚར་ནས་བཟུང་སྟེ་འདི་ཆ་སྤང་དགོས་རེད། དེ་རེད། དེ་ཐམས་ཅད་པོ་རྣམ་པར་སྤོང་ཞིང་། དེའི་རྒྱུན་གྱི་སྤང་ན་ཐམས་ཅད་རྒྱུ། གོ་མི་དགེ་བསྙེན་ནི་དབུ་ཁྲིམས་དེ་ཅང་པོ་རེད། དེའི་རྒྱུན་གྱི་མ་སྤང་ཡིན་ནི་སྨྱུང་གནས་ཀྱི་ཐ་ཚོད་ད་སྤང་ན་དུས་ཁྲིམས་རེད། དེ་རེད། གཏན་ཁྲིམས་མ་རེད། དུས་ཁྲིམས་རེད། དེ་དུས་དེར་མི་སྤོང་ཞིང་། སྔོན་གྱི་འཕགས་པ་དགྲ་བཅོམ་པ་རྣམས་ཀྱིས་ཚུལ་ཁྲིམས་ཇི་ལྟར་སྲུང་བ་དེའི་རྗེས་སུ་བྱེད་དེ་ནི་གསུངས། སྤྱིར་སྡོམ་པ་ཚུལ་ཁྲིམས་སྲུང་རྒྱུ་དེ་སྔོན་གྱི་དེ་གི་ད་རེས་དམ་གི་ཡ་རབས་ཀྱི་བྱ་སྤྱོད་ཚིག་གི་ དེ་ལྟའི་ཕྱིར་ཡང་དེའི་རྗེས་སུ་བྱེད་དགོས་རེད་དེ་རེད། དཔེར་ན་ངར་ཆ་གི་ཐུག་གི་ད་རེས་གཏམ་གི་ཐེག་ཆེན་བྱང་ཆུབ་སེམས་དཔའི་བསླབ་བྱ་འདི་ཟིག་ན་ད་སྔོན་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གི་ལམ་མོ་ཡེད་དགོས་རེད་དེ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་བ་གི་དེ་རེད། དགེ་ཚུལ་སློང་གི་སྡོམ་པ་འདི་ཟིག་ན་ད་ཡང་སྔོན་གི་འཕགས་པ་དགྲ་བཅོམ་པ་ཐམས་ཅད་གི་ཇི་ལྟར་དུ་དགེ་ཚུལ་སློང་གི་སྡོམ་པ་སྲུང་ན་དེའི་ལམ་མོ་ཡེད་དགོས་རེད་དེ་རེད། སྨྱུང་གནས་ཟིག་བསྡད་ན་ད་སྔོན་གི་འཕགས་པ་དགྲ་བཅོམ་པ་རྣམས་གི་ལམ་མོ་ཡེད་དགོས་རེད་དེ་རེད། དེ་ལྟར་དུ་སྲུང་བ། ཇི་ལྟར་ཐམས་ཀྱི་སྲུང་བའི་རྗེས་སུ་བྱེད་པ་ཡི། ཡན་ལག་བརྒྱད་པོ་འདི་དག་དང་ལྡན་ན་གསུངས་ཏེ། གོང་གི་དག་ཐམས་ཀྱི་ཚུལ་ཁྲིམས་ཀྱི་ཡན་ལག་ཐམས་ཀྱི་རྣམ་པ་བཞི། དེའི་སྟེང་དུ་དག་བག་ཡོད་ཀྱི་ཡན་ལག་གཅིག་དེ་བརྟུལ་ཞུགས་ཀྱི་ཡན་ལག་གསུམ་ད་ག་ན་བརྒྱད་དེ། ཡན་ལག་བརྒྱད་པོ་འདི་དག་དང་དག་ཐམས་ཀྱི་ལྡན་ན་གསོ་སྦྱོང་ཞེས་བྱ་བ་དེ་གསུངས། གསོ་སྦྱོང་གི་སྡོམ་པ་ཟེར་ཡིན་ནི། ད་ངར་ཆ་གི་ད་རེས་ཐམས་གི། གཏན་ཁྲིམས་ཆེན་པོ་མ་ཡིན། དུས་ཁྲིམས་ཆེན་པོ་ཡིན་ན་དེ་བས་ད་གསོ་སྦྱོང་ཟེར་ནས་གསོ་སྦྱོང་ཞེས་བྱ་བ་དེ། འདི་གི་ད་རེས་དགེ་བའི་ཕྱོགས་ཐམས་ཅད་ཡར་གསོ་ནི་རེད། སྡིག་པའི་ཕྱོགས་ཐམས་ཅད་མར་སྦྱོང་ནི་རེད་དེ་རེད། དེ་གསོ་སྦྱོང་ཞེས་བྱ་བ་དེ། འདོད་པ་ན་སྤྱོད་པའི་ལྷ་ཡི་ལུས་ཡིད་དུ་འོང་བ་སྟེ་གསུངས། འདིའི་འབྲས་བུ་ནི། དེ་ངར་ཆ་གི་ཐམས་གི། འདོད་པ་ན་སྤྱོད་པ་ཟེར་རྒྱུ་བོ། དེ་འདོད་ལྷ་རིགས་དྲུག་གཞན་འཕྲུལ་དབང་བྱེད་དག་ཞིག་དེའི་འོག་ན་དེ་གི་ད་རེས་ཐམས་གི་ཚིག་ཟེར་ཁྲིམས་གོ་ད་ནི། དེ་གི་ད་ཐམས་གི་ལྷ་མཚེ་མ་ད་ནི། དེ་གི་འཐབ་བྲལ་དེ་ཐང་འདྲ་འདྲ། དེ་གི་ད་རེས་ཐམས་གི་ངར་ཆ་33་རྒྱལ་ཆེན་རིགས་བཞི་ད་ག་ན་དེ་ཆ་དྲུག་པོ་ཆེན་པོ་འདོད་ལྷ་རིགས་དྲུག་རེད་དེ་རེད། དེ་ལྟ་བུའི་འདོད་པ་ན་སྤྱོད་པའི་ལྷ་ཡི་ལུས་ཡིད་དུ་འོང་བ་སྟེ། དེ་ཡང་ཡིད་དུ་འོང་བ་ལོ་ནི། ཡིད་དུ་འོང་བ་ཟེར་རྒྱུ་བོ་ཆེན་པོ་ནི། དེ་ཡང་མ་ནིང་སོགས་ལ་ད་རེས་ཐམས་གི་སྡོམ་པ་མི་སྐྱེ་བས་ན་ནི། དེ་ལྟ་བུ་ད་རེས་ཐམས་གི་མ་ཡིན་ནས་ནི། སྐྱེས་པ་དང་བུད་མེད་དག་ལ་ཐམས་གི་གཙོ་ར་འོ་འདི་འདི་ཟེར་ནས་འདིའི་འབྲས་བུ་གི་དག་ད་རེས་ཐམས་གི་འདོད་ལྷ་ཐོབ་གི་ཟེར་བཤད་ནི་མི་འཛུགས་དེ་རེད། ང་རྒ་ལ་ཚིག་ཟེར་བ་ནས་ན་མ་གོ། མདོ་དོན་དག་ཐམས་གི་འདིའི་སྡོམ་པ་འདི་ཐམས་གི་རྒྱལ་པོ་འདི་ཁྱོད་ཁྱེར་གི་ཡང་དག་སྲུང་གཞན་ལ་ཡང་སྦྱིན་ཟེར་གསུང་གི་ཡོད་གི་དེ་རེད། གཞན་སྦྱིན་ཚུལ་བོ་གང་རེད་ཟེར་ན། མ་ནིང་ལ་ད་རེས་ཐམས་གི་སྡོམ་པ་སྐྱེ་ནི་མ་རེད་དེ་རེད། ཚུལ་བཞིན་དུ་མི་སྐྱེ་ནི་རེད་ནི། དེ་མ་ཡིན་པའི་དག་ད་རེས་ཐམས་གི་གཞན་མ་དང་སྐྱེས་པ་དང་བུད་མེད་དུ་མཚན་ཉིད་པ་ཅན་དག་ལ་དག་ཐམས་གི་སྡོམ་པ་གཙོ་ར་སྦྱིན་པར་བགྱིད་དོ་གསུངས། གཉིས་པ་ནི་སེར་སྣ་གཡོ་སྒྱུ་ཆགས་སྡང་སྙོམས་ལས་དང་། མངོན་པའི་ང་རྒྱལ་འདོད་ཆགས་ཞེ་སྡང་དང་། རིགས་དང་གཟུགས་དང་ཐོས་པ་ལང་ཚོ་དང་། དབང་ཐང་ཆེ་བའི་རྒྱགས་པ་དགྲ་བཞིན་གཟུགས། ཞེས་སྨོས་ཏེ། དེ་ཡང་དངོས་པོ་གཏོང་མི་འདོད་པའི་སེར་སྣ། རང་གི་དེ་ལྟ་བུའི་དེ་ནི་ཐམས་གི་སེར་སྣ་དང་ཟེར་འདི་ཟེར། ད་འདི་ཆ་སྤང་དགོས་གསུང་གི་ལག་སྟེར། སེར་སྣ་ཟེར་རྒྱུ་ངར་ཆ་གི་དག་ཐམས་གི་རྒྱུད་ཀྱི་ཉོན་མོངས་པ་ཟིག་རེད། རྣམ་རྟོག་ཟིག་རེད། ཆི་མོ་ཟིག་ཟེར་ནི་རེད་ཟེར་ན། ད་དངོས་པོ་གང་དང་གང་ཡིན་ཀྱང་ན་ཡར་དཀོན་མཆོག་ལ་མཆོད་པ་འབུལ་ར། མར་ངན་སློང་ལ་སྦྱིན་པ་གཏོང་མི་ར། ཐ་ན་རང་གི་ཡང་ཅང་ཟ་རྒྱུ་ཡང་ཚོད་ཚོད་ཅིག་གི་ཟ་མི་ར་གོན་མི་ར་འདུག་རྒྱུ། འདིའི་ད་རེས་ཀུན་སློང་གི་བསམ་པ་དེ་མྱིང་ང་སེར་སྣ་ཟེར་འདི། ཉོན་མོངས་པ་ད་རེས་ཐམས་གི་དྲུག་གི་ནང་གི་གཅིག་རེད་དེ་རེད། རྩ་བའི་ཉོན་མོངས་པ་དྲུག་གི་ནང་གི་གཅིག་རེད་སེར་སྣ་དང་། དེ་བཞིན་དུ་ནི་རང་གི་ཉེས་པ་བྱེད་པོ་གཡོ་གསུངས་ནི་རེད། རང་གི་རྒྱུད་ན་དཔེར་ན་དགེ་ཚུལ་སློང་གི་སྡོམ་པ་ཉམས་ནི་ཟེར་ཐང་འདྲ་འདྲ། དེ་ལ་སོགས་པའི་སྐྱོན་གང་དང་གང་ཡོད་ན་ད་ནི་དེ་མེད་མདོག་བྱས་ཏེ་ནི་བྱབ་ཟེར་ན་གསང་ནོ་མྱིང་ང་ཟེར་འདི། དེ་ཧར་གསང་གསང་འདོད་ཀྱི་བློ་དེ་མྱིང་ང་གཡོ་ཟེར་འདི་དེ་རེད། དེ་བཞིན་དུ་ནི་རང་ལ་ཡོན་ཏན་ཡོད་པའི་ད་རེས་གཟུ་སྟོན་པ་སོང་། རང་ལ་ཡོན་ཏན་མེད་ན་ད་ཡོད་ཁ་ཡི་ཧ་ར་དུ་ཐམ་གི་གཟུ་བསྟན་ནས། གཟུ་ཟེར་ན་ཤོབ་རེད། ཤོབ་ད་གཟུ་གཉིས་དང་གཅིག་རེད་དེ་རེད། ཤོབ་ཀིར་གོ་གི་རེད། ཁ་གི་ཤོབ་བཤད་ནི་ཚོ་མིན་ན་ད་ནི། ད་ལུས་ངག་གི་རྣམ་འགྱུར་ཡན་ཆོད་གི་སྟེང་ན་ད་ནི་ཤོབ་ཀི་འཇོག་དགོས་ནི་རེད་དེ་རེད། དགེ་ཚུལ་སློང་གི་སྡོམ་པ་མེད་ན་ད་ཡོད་མདོག་ཁ་ཡོད་ཁ་ཁ་འདྲ་འདྲ། ད་དེ་ལྟ་བུའི་ཡོན་ཏན་ཡོད་པའི་ཐམ་གི་གཟུ་སྟོན་པ་སྒྱུ། གཡོ་དང་སྒྱུ་གཉིས་ཀ་ཁ་ཁ་འབྲེལ་ནས་ཡིན་གྱི་གཡོ་སྒྱུ་ཟེར་ནི་རེད། རྣམ་པའི་ཐོག་གི་ཐམ་གི་སྐྱོན་ཟིག་ཡོད་ན་ད་ནི་ར་ཡག་ཡིན། ཡོན་ཏན་ཟིག་མེད་ན་ད་ཡོད་མདོག་ཡིན་ཞིང་ཞིག་ལྟ་འདུག་རྒྱུ་དེ་མྱིང་གཡོ་སྒྱུ་ཟེར་འདི་དེ་རེད། དེ་ལྟ་གཡོ་སྒྱུ་དང་། དེ་བཞིན་དུ་བདག་དང་ལོངས་སྤྱོད་དང་བུད་མེད་ལ་དེ་གི་ད་རེས་ཐམ་གི་འཁྲིག་པའི་བདེ་བ་ལ་ཆགས་པ་དང་གསུམ། འདི་ན་ད་རེས་རྩ་བའི་ཚིག་ནང་ན་ཆགས་པ་ཟེར་བ་ཚ་བོ་ཡག་གི་དེ་རེད། དེ་བྱམས་པ་དེ་གི་ད་རེས་ཐམ་གི་ཡག་གི་ན་སེར་སྣ་གཡོ་སྒྱུ་ཆགས་སྡང་ཟེར་རྒྱུ་དེའི་ཆགས་བྱམས་པོ། བདག་རང་ཉིད་ལ་ཞེན་ཞིང་ཆགས་འདུག་རྒྱུ། རང་གི་ང་གི་དོན་དག་སྒྲུབ་དགོས་བསམ་འདུག་རྒྱུ་དེ་དང་། ལོངས་སྤྱོད་ལ་ཆགས་རྒྱུ་དང་། བུད་མེད་ལ་ད་རེས་ཐམ་གི་འཁྲིག་པའི་བདེ་བ་དོན་དག་གཉེར་རེ་ཆགས་རྒྱུ་ལྟ་བུའི་ཐམ་གི་བདེ་བ་ལ་ཆགས་པ་དང་། དེ་བཞིན་དུ་གོང་གི་དེའི་ཆགས་བྱམས་པོ་དེ་གསུངས། དེ་བདེན་སྐབས་དེ་ན་ཡང་འདོད་ཆགས་ལ་གི་དེ་ཚིག་གསུངས་བྱ་ནས་མི་ཤེས། དེ་གི་འདོད་ཆགས་གོ་ཙི་པོ་ནག་ལ་ད་བཟེད་དང་འདི་ཆགས་པ་ཤེས། དེ་གི་ནི་དེ་གི་ད་རེས་ཐམ་གི། བླང་དོར་ཅི་ལ་གང་མི་ཞིག་པའི་སྙོམས་ལས་དང་ཟེར་ནི་རེད། ད་བླང་དོར་གང་ཡང་ཅིག་གོ་མི་ཡེད་དེ་དགེ་བ་ཡང་མི་སྒྲུབ། སྡིག་པ་ཡང་མི་སྒྲུབ། རང་བཞིན་གྱིས་མར་ར་དགོངས་འདུག་རྒྱུ་འདྲ་འདྲ། ད་དེ་མྱིང་ང་སྙོམས་ལས་དང་ནི། དེ་བཞིན་དུ་ཡོན་ཏན་གྱི་ཁྱད་པར་མི་ལྡན་པ་ལ་ལྡན་ནོ་སྙམ་པ་མངོན་པའི་ང་རྒྱལ། འདི་སེམས་ཀྱི་སྒོ་གོ་ཐུབ་བསམ་ནོ། ཐམ་ཡོད་ན་གཡོ་སྒྱུ་ཆེན་པོ་ལུས་ངག་གི་རྣམ་འགྱུར་ཟིག་སྟོན་དགོས་རེད། གཡོ་སྒྱུའི་སྐབས་ཆེན་པོ་རང་ལ་ཡོན་ཏན་ཡོད་མདོག་ཡིན་འདི་ཁ་ཡི་ཆེ་ཆེན་པོ། འདི་ཆེན་པོ་སེམས་ཀྱི་ཀུན་སློང་གི་སྟེང་གི་རེད། དེ་རེད། ཡོན་ཏན་གྱི་ཁྱད་པར་མི་ལྡན་པ་ལ་ལྡན་ནོ་སྙམ་པ་མངོན་པའི་ང་རྒྱལ། དེ་བཞིན་དུ་ནི་ཟག་བཅས་ཀྱི་ཐམ་གྱི་ཡུལ་ཡིད་དུ་འོང་བ་ལ་འདོད་ཆགས། མི་འོང་བ་ལ་ཞེ་སྡང་གསུངས་ནི་རེད། ད་ཐམ་ཡ་ཐོར་གི་དུ་བྱ་ང་ཆོ་གི་འདོད་པའི་ཁམས་གི་ད་རེས་ཐམ་གི་འདོད་ཉོན་གི་སྐོར་ཆེན་པོ་འདོད་ཆགས་ཆེན་པོ་བརྒྱད། ད་རེས་འདི་མ་ད་རེས་ཟག་བཅས་གི་ཡུལ་ཡིད་དུ་འོང་བ་ཟེར་རྒྱུ་བོ་ཡིན་ས་ནས་བཟུང་སྟེ། ང་ཅག་བསམ་གཏན་གི་རོ་མྱོང་ཏིང་ངེ་འཛིན་གི་རོ་མྱོང་ཐམས་ཅད་པོ་ཡང་ད་རེས་ཚིག་ཟེར་ཁྲིམས་གོ་ད་ནི་འདི་ན་ད་རེས་གི་ནི་ད་རེས། ཁམས་གོང་མ་གཉིས་ཀྱི་ཐམ་གི་ཏིང་ངེ་འཛིན་ཆ་གི་རོ་མྱོང་ཆ་གི་ཞེན་ན་ད་ནི་དེ་ད་ནི་ཐམ་གི་འདི་བདག་ཟིག་གི་ནི་དེ་འདོད་ཆགས་ཀྱི་ཁོངས་སུ་བསྡུ་ནས་ཚོ་བ་གི་དེ་ཆེན་པོ་རེད། ད་རེས་འདི་ན་དེ་ཆ་ཆེན་པོ་གསུང་བྱ་ནི་ཡག་གི་དེ་རེད། དེ་ལྟ་དེ་ཆ་ད་ཟག་བཅས་རེད། ཟག་བཅས་ཀྱི་ཡུལ་ཡིད་དུ་འོང་བ་ལ་ད་རེས་འདོད་ཆགས། མི་འོང་བ་ལ་ད་རེས་ཞེ་སྡང་དང་ནི། དེ་བཞིན་དུ་རྒྱལ་རིགས་དང་བྲམ་ཟེ་སོགས་རིགས་ལྡན་རྣམས། དེ་བཞིན་དུ་རིགས་ཀྱིས་རྒྱགས་པ་དང་ནི། དེ་བཞིན་དུ་ནི་དེ་མོ་རང་གི་རིགས། གཟུགས་མཛེས་པ་དང་ནི། དེ་གི་ད་རེས་ཐམ་གི་ཕྱི་ནང་གི་རིག་པ་བར་གཟུགས་མཛེས་ཡིན་ནོ། ད་ལང་ཚོས་རྒྱགས་པ་ལང་ཚོས་རྒྱགས་པ་འགབ་ན་ཡག་གི་གཟུགས་ཀྱིས་རྒྱགས་པ་དང་ནི། དེ་བཞིན་དུ་གཟུགས་མཛེས་ནོ་ཆེན་པོ་ཆ་གི་གཟུགས་ཡག་ཡིན་ནི་ཆ་ཆེན་པོ། ང་ནི་གཟུགས་ཡག་བསམ་ད་ན་དེ་ཐམ་གི་གཟུགས་མཛེས་པ་གཟུགས་ཀྱིས་རྒྱགས་པ། ཕྱི་ནང་གི་ད་རེས་ཐམ་གི་རིག་པ་མང་པ། ད་ཕྱི་ནང་གི་རིག་པ་ཟེར་ན་གོ་བ་ཕྱི་དེ་གི་ད་རེས་ཐམ་གི་སྒྲ་ཚད་མ་སྙན་ངག་བཟོ་གསོ་བ་ཟེར་དང་དེ་མོ་ནང་རིག་པ་དེ་གི་ཐམ་གི་འདུལ་བ་མདོ་སྡེ་མངོན་པ་ལ་སོགས་པ་ལྟ་བུ་ཤེས་ཀྱི། དེ་ལྟ་བུའི་ཕྱི་ནང་གི་ཐམ་གི་རིག་པ་མང་དུ་དེ་གི་ད་རེས་ཐམ་གི་ཐོས་པ་ཆེན་པོ་ཐོས་པས་རྒྱགས་པ་དང་། ལང་ཚོ་གཞོན་པ་དེ་ང་ནི་ལོ་ཉུང་ད་རུང་18 19 20འི་ཐམ་གི་སྨད་ན་ཡོད་བསམ་འདུག་རྒྱུ་འདྲ་འདྲ་ལང་ཚོས་རྒྱགས་པ་དང་། དེ་བཞིན་དུ་དབང་ཐང་ངམ་མངའ་ཐང་ཆེ་བ་ནི། ཐམ་གི་རྒྱལ་པོ་འདྲ་དེ་མོ་ཡིན་ནི་མངའ་ཐང་ཆེ་བ་ནི་མངའ་ཐང་ཆེ་བས་རྒྱགས་པ་སྟེ། རང་གི་ཆོས་དེ་དང་དེ་དག་ལ་དེ་གི་ཐམ་གི་བསམ་སྟེ། དེ་ལ་ཞེན་ཅིང་ཆགས་ཁུར་གི་ཐུ་མོ་ཟིག་བརྩིས་ནི། ད་རང་གོ་སེ་ཚིག་ཟེར་ཁྲིམས་གོ་རང་གི་སེར་གོ་ན་ཞིག་ཟིག་ཁྲིམས་གོ་ཤ་ཟེར་མི་ཤེས་གི་ངས། དེ་ལྟ་བུའི་ཐམ་གི་དེ་ཆེན་པོ་རེད། དེ་རེད། དེ་ལྟར་དུ་ཐམ་གི་ཆགས་ཤིང་རོ་མྱོང་བར་རྣམ་པ་ཅན་དེ་ཉིད་ནི་དགྲ་བཞིན་དུ་གཟིགས་ཤིག་གསུངས། དེ་ལྟ་བུའི་བསམ་པ་དག་དགྲ་བཞིན་དུ་གཟིགས་དགོས་འདྲ་གསུངས་འདྲ། འདི་བས་གཅིག་ལོབས་ནི་མ་རེད་གསུངས་འདྲ་ཟེར། ད་རྒྱལ་པོ་ལ་དེ་བས་འདི་ལྟ་བུའི་ཐམ་གི་བསམ་པ་ཡོད་འདུག་རྒྱུ་རེད་བ། དེ་རེད། ང་ནི་རྒྱལ་པོ་ཡིན་གཞན་དང་མི་འདྲ་བསམ་འདུག་རྒྱུ་ད་ནི། གཞན་རྒྱལ་པོ་དང་རྒྱལ་པོའི་བར་ན་ད་ནི། ད་དཔེར་ན་ཐམ་གི་འདི་ཚང་འདི་ཚང་རྒྱ་གར་ལྷོ་ཕྱོགས་ཚ་གི་རྒྱལ་པོ་ཕྱོགས་གཅིག་གི་ཆེ་པོ་ཚང་ཟིག་ཡིན་གི་ཡག་གི། རྒྱལ་པོ་བདེ་སྐྱིད་ཟེར་རྒྱུ་འདི་ཚང་ཡང་རྒྱལ་པོ་རིགས་གཞན་དང་མི་འདྲ་བསམ་འདུག་རྒྱུ་རེད། ཡིན་རྒྱུ་རྒྱ་གར་གི་ཐམ་གི་རྒྱལ་པོ་ཟིག་རེད་དེ་རེད། རྒྱ་གར་གི་ཡུལ་ལྷོ་ཕྱོགས་རེད་དེ་རེད། ལྷོ་ཕྱོགས་བྷིར་གི་ཡུལ་དེ་ས་བ་ཆེན་པོ་དེ་ས་ཆ་གི་ད་ཐམ་གི་རྒྱལ་པོ་རེད། དེང་སང་ང་ཐམ་གི་རྒྱ་གར་ལྷོ་ཕྱོགས་ཟེར་བ་གི་འདི་ཆ་གི་ས་ཕྱོགས་དེ་རེད། དེ་ལྟ་བུའི་ཐམ་གི་འདི་དག་ཟིག་གི་ནི་དགྲ་བཞིན་དུ་གཟིགས་ཤིག་གསུངས། བག་ཡོད་བདུད་རྩིའི་གནས་དེ་བག་མེད་པས། འཆི་བའི་གནས་སུ་ཐུབ་པས་བཀའ་སྩལ་ཏེ། དེ་བས་ཁྱོད་ཀྱིས་དགེ་ཆོས་སྤེལ་སླད་དུ། གུས་པས་རྟག་ཏུ་བག་དང་ལྡན་པར་མཛོད། ཅེས་སྨྲས་ཏེ། དགེ་ཆོས་གང་ང་བཀོལ་དགོས་ན། འདི་ན་མ་ར་ཐུག་ཐམ་གི་སྒོམ་ཞིང་ཟག་བཅས་ལས། ད་རེས་པ་དགེ་ཆོས་ཉིད་དེ་སྒོམ་ཞིང་ཟག་བཅས་ལས་སེམས་སྲུང་བའི་བག་ཡོད་པ་ནི། དགེ་བའི་ཆོས་སྒོམ་ཞིང་། འོ་རེད། དེ་གི་དང་གི་བག་ཡོད་བདུད་རྩིའི་གནས་དེ་དེ་ད་ལྟ་མ་རེད་རེད་གོ། དགེ་བའི་ཆོས་སྒོམ་ཞིང་བསམ། དགེ་བའི་ཆོས་གང་དང་གང་ལ་ཡང་ད་ལྟ་འདི་ན་སྒོམ་ཞིང་ཟེར་བ་གི་ད་རང་རྣམ་པའི་ལུས་ངག་ཡིད་གསུམ་གི་སྟེང་གི་གོམས་འགའ་བཞག་ཡོད་རེད། དེ་གི་དམ་གོམས་ནོ་བ་ཟེར་གོམས་ད་སྒོམ་གཉིས་ཀ་ད་ཞིག་གི་ད་གཅིག་རེད། དེ་རེད། ད་ནི་ད་སྒོམ་ཟེར་ཚར་དེ་བཟུང་སྟེ་ཡང་ཅིག་སེམས་རྩེ་གཅིག་ད་རེ་བཞག་ནས་ད་ཅིག་དམིགས་གཏད་འདུག་རྒྱུ་འདི་གོ་འགྱོ་གི་ད་ཁེ་གི་ད་ཁར་མ་ད་གོ་ནི་མ་རེད། དགེ་བའི་ཆོས་ལ་གོམས་ནོ་བ་ཟེར་ནི་མ་ཡིན། ད་འདི་གོམས་ཞིང་རེད། ཟག་བཅས་དེ་གི་དམ་གི་ཟག་བཅས་པའི་ཕྱོགས་ཐམས་ཅད་ལས་སེམས་དམ་གི་སྲུང་བའི་བག་ཡོད་པ་ནི་གསུངས་ནས། ཟག་བཅས་ཟེར་ན་ཉོན་མོངས་པའི་ཕྱོགས། ཟག་པ་ཟེར་རྒྱུ་དེ་ཉོན་མོངས་པ་འཕེལ་སྐྱེད་ཙིག་མྱང་ཟེར་ནི་རེད། དེ་རེད། འདི་གི་ད་རེས་ངན་སོང་གི་གནས་འདྲ་མར་ལྷུང་རྒྱུ་སྐྱིད། ངན་སོང་གི་གནས་མིན་ན་ད་ནི་ཐར་བ་གོ་འཕང་རྐྱེན་འདི་ཐར་བའི་གོ་འཕང་ཐོབ་མི་དོ་ནི་མར་འཁོར་བའི་གནས་སུ་ལྷུང་རྒྱུ་སྐྱིད་གི། དེ་གི་དམ་གི་ཀུན་སློང་ཟིག་ད་ནི་ལུས་ངག་གི་ལས་ཟིག་གི་མྱང་དེ་ཟག་བཅས་གི་ལས་ཟེར་ནི་རེད། དེ་རེད། དེ་ལྟ་བུའི་ཟག་བཅས་ལས་དམ་གི་སེམས་སྲུང་བའི་བག་ཡོད་པ་ནི་བདུད་རྩིའི་གནས་གསུངས། དེ་གི་ད་རེས་མི་འཆི་བ་སྟེ། བག་ བག་ཡོད་བདུད་རྩིའི་གནས་ཏེ་བག་མེད་པ་འཆི་བའི་གནས་གསུངས་ནི་རེད། དེ་རེད། དེ་གི་ད་རེས་མདོ་དང་བག་ཡོད་འདི་གི་མི་འཆི་ཟེར་བྱ་ནས་མི་ཤེས་ས་སྐྱེ་ཚུལ་འདིར་ཡང་བདུད་རྩིའི་གནས་མི་འཆི་བ་སྟེ་མྱང་འདས་དང་། བག་མེད་པ་ནི་བག་མེད་ཟེར་ན་དེ་གཏམ་གི་རང་རང་གི་ཚུལ་ག་ཡིན་ན་དེ་ལུས་ངག་ཡིད་གསུམ་པ་རེད། རང་གི་བདག་པོ་ཟིག་གཏན་ནས་མི་ཡེད་དེ་ནི། མདོ་དང་ཚུལ་གི་སོང་ན་སོང་བསམ་སེམས་མ་ཅིག་དྲང་ཚུལ་པོ་ཧ་ར་དེ་གི་གཏམ་གི་དྲང་ཚུལ་པོ་ཁ་གི་བཤད་ལུས་གི་ལས། ཚུལ་གི་ན་གཏམ་གི་དེ་སྟོན་རྒྱུ་ཟིག་ཟེར་མ་གཏོགས་མིན། ང་ཅིག་གཏམ་གི་གྲྭ་བ་ཟིག་ཡིན། ངས་འདི་མི་ཉན། ང་དགེ་ཚུལ་ཟིག་ཡིན། ང་དགེ་སློང་ཟིག་ཡིན། ངས་འདི་མོ་ཟིག་སྒྲུབ་མི་ཉན་བསམ་གྱི་བསམ་པ་ཟིག་གཏན་ནས་མེད་དེ་ནི། ལྟ་འདུག་ཅི་འདི་མྱང་འདས་བག་མེད་པ་ཟེར་ནི་རེད། སྤྱིར་བག་མེད་འདས་ད་ནི་ལུས་ངག་གི་སྟེང་ན་ད་བག་མེད་ཡོད་ད་ནི་ཁྱད་པར་སེམས་ཀྱི་སྟེང་གི་རེད། དེ་རེད། རང་གི་སེམས་ཀྱི་རེད། རང་གི་ལུས་ངག་ཡིད་གསུམ་མ་ག་དེ་གི་བདག་པོ་དེ་མ་ཡིན་ནོ་དེ་མྱིང་ང་བག་མེད་པ་ཟེར་ནི་རེད། དེ་རེད། བག་ཡོད་ཟེར་རྒྱུ་དེ་ཆི་མོ་ཟིག་ཟེར་ནི་རེད་ཟེར་ན་གཟབ་གཟབ་སྒུར་གི་ཡིན་ནི་དེ་མྱིང་ང་ཟེར་ནི་ཡིན་རྒྱུ། གཟབ་གཟབ་སྒུར་གི་ཡིན་ནི་དེ་མྱིང་ང་བག་ཡོད་ཟེར་ནི་ཡིན། ཕྱི་ཆོག་གི་རེད། བག་ཡོད་ཟེར་རྒྱུ་དེ་ད་ངོ་མཚང་ཞིན་དུ་ཚོ་དེ་མོ་ཟིག་འུ་ཚོ་བག་ཡོད་བག་མ་གསར་བ་ལྟ་བུ་ཟིག་དཔེ་ཟིག་བཞག་ན་ཅིག་བག་མ་གསར་བ་ཅིག་ཙང་གི་ཞི་མོ་ཟིག་ཁྱིམ་ཚང་ཙང་ཟིག་ག་ད་རེ་བག་མ་འཇོག་ག་ཤི་ད་ནི་གསར་བ་ཡིན་གི་རིང་གང་དེ། ཅིག་སྐྱག་སྐྱི་ཅིག་གཟབ་གཟབ་ཡེ་ཁ་ཡོད་ནི་རེད། དེ་རེད། ཟ་མ་ཟིག་ཟོས་ན་ད་ཅིག་ཚོ་ཚོ་གི་འདི་ད་ཅིག་ཟ་ཤི་གོ་བསམ་སྐྱི་འདྲ་འདྲ་རེད། ཧ་ར་ཅང་ཁ་ཚོ་ཅིག་ཐམ་གི་ཟླ་ཅི་ཡན་ཆད་པོ་གཟབ་གཟབ་ཡེ་ཁ་ཡི་ཆི་བ་རེད། དེ་ཙང་གི་ངམ་ཤ་ཡོང་བ་འདི་ཙང་གི་སེམས་མ་མི་འགྱོ་བསམ་ཤི་ན་དེ་ཙང་གི་ད་རེ་ངོ་སྤྲོད་དགོས་འདྲེ། དེ་ཙང་གི་ད་རེ་ཐམ་གི་ངོ་ལེན་དགོས་ནི་ར། དེ་རེད། དེ་ཙང་གི་ཐམ་གི་སེམས་མ་མི་འགྱོ་བསམ། གཉིས་ན་དེ་ཙང་གསར་བ་རེད། དེ་རེད་ནི་འདི་ཙང་གི་ངམ་ཤ་ཡོང་བ་བསམ་མེད། སྤྱོད་ལམ་གང་ཡིན་ན་སྐྱག་སྐྱི་ཙག་གཟབ་གཟབ་ཡོད་ནི་ཉི་མ་ཆ་ཚིག་ག་ཨོ་དེ་གི་དཔེ་འཇོག་འདི་དེ་རེད། དཔེར་ན་ད་རེས་བན་དེ་ཟེར་གྱི་དེ་བག་ཡོད་ཡོད་དགོས་འདྲེ་དེ་རེད། བག་ཡོད་རྒྱུད་ན་མ་ཡོད་ཚར་ནས་བཟུང་སྟེ་གཅིག་བ་ཟིག་ཐམ་གི་ཁྱོད་བན་དེ་གི་ཅང་མི་ཉན་སེམས་ཐག་ཡིན་དེ་རེད། ཤི་བ་རེད་ཟེར་ད་ཁྱེད་སྡོམ་པ་སྲུང་གི་མི་འགྱོ་དེ་རེད། ཁྱོད་རྣམ་པའི་ཐམ་གི་བག་ཡོད་གི་བསམ་པ་ཟིག་རྒྱུད་ན་མ་ཡོད་ཚིག་སྡོམ་པ་མ་སྲུང་ཚིག་གི་ཁྱོད་བན་དེ་གི་དེ་གི་ད་རེས་ཐམ་གི་ས་གི་ལྷུང་ཚར་ནི་རེད་དེ་རེད། ཁྱོད་དེ་གི་ད་རེས་དགེ་བའི་ཡོན་ཏན་ཐམས་ཅད་གི་གཞི་རྟེན་པོ་དེ་གི་མེད་གི་སོང་ཚར་ནི་རེད་དེ་རེད་ནི། དེ་ཡིན་ན་དེ་གི་ད་རེས་ཐམ་གི་རང་གི་སྡོམ་པ་སྲུང་བསམ་ཚར་ནས་བཟུང་སྟེ་ཚིག་ག་ཡིན་ན་གཟབ་གཟབ་ཟིག་ཡེད་དགོས་དེ་རེད། ང་ནི་དགེ་ཚུལ་ཟིག་ཡིན། ང་ནི་དགེ་སློང་ཟིག་ཡིན་བསམ་རྒྱུ་བསམ་པ་དང་། ང་ནི་བན་དེ་ཟིག་ཡིན། ང་ནི་ད་རེས་ཐམ་གི་འདི་ཁྱིམ་པ་ཞི་ལུ་ཞི་མོ་ཟིག་དང་ང་མི་འདྲ་བསམ་གྱི་རེད། ག་ཞིག་གྲོང་ཁྱེར་ཟིག་གི་ནང་སོང་ན་ད་ནི་རེད། ཁྱིམ་པ་འདི་ཐམས་ཅད་ཀྱི་བྱ་སྤྱོད་ལྟ་བུ་ངས་སྒྲུབ་མི་ཉན། འདི་བྱ་གི་ང་ཤ་ཡོང་བ། ངས་གཟབ་གཟབ་ཡེད་དགོས་བསམ་འདུག་གི་བསམ་པ་དེ་ཡོད་དགོས་འདྲེ། འདི་མྱིང་ང་བག་ཡོད་ཟེར་འདྲེ་དེ། བག་མེད་དེ་ཚང་དེ་བཟུང་སྟེ་ད་ནི་འཆི་བག་ནི་རེད་ཟེར། རང་ཤི་སྐྱིད་པོ་འཆི་ཟེར་ན་ཐར་བའི་སྲོག་རྩ་འགག་ཡེ་རེད། མིན་ན་ད་ནི་ཤི་ད་འཆི་འགྱོ་འགྱོ་རེད། ངར་ཆ་དེ་རེད། ད་མདོ་དོན་དུ་ད་རེས་འདི་བདག་ཟིག་གི་ནི་རེད། དེ་ཡིན་ན་ཐར་བའི་སྲོག་རྩ་འགག་འགྱོ་སྐྱིད་པོ་ཤི་སོང་ནི་ཡ་བ་གི་ནི་རང་གི་རྒྱུད་ཀྱི་སྡོམ་པ་ཚུལ་ཁྲིམས་ཤིག་དཔེ་ཆ་སློབ་གཉེར་ཞིག་རེད། དེ་གི་ད་རེས་ཡོན་ཏན་ཚོ་ཚོ་པོ་ཁ་ཚང་ཤི་ཡིན་ནོ་རོ་དང་འདྲ་འདྲ་གི་འགྱོ་སྐྱིད་པོ་ཡིན་ནོ་གི་དེ་དེ་གི་ད་རེས་ཐམ་གི་བག་མེད་ཚང་གི་འཆི་བག་ནི་རེད་སྐྱིད་པོ་བཏེག་སོང་རེད་དེ་རེད། བག་ཡོད་བདུད་རྩིའི་གནས་རེད་ཟེར་འདྲེ་དེ་རེད། ད་ནི་དེ་འདི་ན་དེ་གི་ཐམ་གི་བག་མེད་དུ་དེ་མོ་ཟིག་རེད་དེ་རེད། དེ་ལྟའི་བག་མེད་པ་ནི་འཁོར་བ་འཆི་བག་གནས་ཁམས་གསུམ་འཁོར་བའི་གནས་ལྷུང་སྐྱིད་ཟིག་འཁོར་བའི་གནས་གི་ད་ནི་རེད། རང་གི་སྲོག་རྩ་ཆད་འགྱོ་སྐྱིད་ཟིག་རེད། འཆི་བག་གནས་སུ་ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གི་བཀའ་སྩལ་ཏེ་མདོ་ལས། གན་ན་གསུངས་པ་ན་ད་མདོ་ཟིག་ནང་ན་ཡོད་ཚུལ། མདོ་སྡེ་ཡང་ད་མཚན་ནི་འདི་ན་མ་བག་ཡོད་བདུད་རྩིའི་གནས་ཡིན་ཏེ་བག་མེད་པ་ནི་འཆི་བག་གནས། བག་ཡོད་འཆི་བར་མི་འགྱུར། བག་ཡོད་པའི་གང་ཟག་འདི་འཆི་བར་མི་འགྱུར། འཆི་བར་མི་འགྱུར་དེ་ན་ཁྱོད་འཆི་རྒྱུ་མེད་ཟེར་སྐྱིད་པོ་མ་རེད་ད་ནི། ཁྱོད་དེ་གི་ད་རེས་ཐམ་ཁམས་གསུམ་འཁོར་བའི་གནས་གི་ཐར་བའི་སྲོག་རྩ་མི་ཆད་ཟེར་སྐྱིད་པོ་རེད། ཁྱོད་འཁོར་བའི་གནས་གི་ཡར་ཐར་རེད། ཐར་བ་བྱང་ཆུབ་སེམས་ཀྱི་གོ་འཕང་གང་རུང་ཐོབ་ཀྱི་འགྱོ་ནི་རེད། བག་ཡོད་ཅན་གི་འདི། ཚུལ་ཁྲིམས་སྲུང་འདྲེ། ཚུལ་ཁྲིམས་སྲུང་ཚར་ནས་བཟུང་སྟེ་ཐར་བ་བྱང་ཆུབ་སེམས་པོ་གང་རུང་དུ་མི་ཐོབ་པའི་ཐབས་བབ་དག་མ་རེད་ནི་དེ་གི་གསུངས་འདྲེ། བག་ཡོད་འཆི་བར་མི་འགྱུར་ཏེ། བག་མེད་པ་ནི་རྟག་ཏུ་འཆི་ཞེས་གསུངས་སོ། དེ་བས་ཁྱོད་ཀྱི་དགེ་བའི་རྒྱལ་པོ་དེ་ཁྱོད་ཀྱི་དགེ་བའི་ཆོས་ཐམས་ཅད་པོ་གོང་ནས་གོང་དུ་འགུལ་རྒྱུ་དང་སྤེལ་བའི་སླད་དུ་སྟེ་སྤེལ་བའི་ཆེད་དུ་ནི། དགེ་བ་ལ་གུས་པས་དུས་རྟག་ཏུ་དགེ་བ་བཅུ་གང་བསྒྲུབས་ན་ད་དེ་ཐམས་ཅད་ཞི་ཞིང་གུས་གུས་བྱས་ཏེ་ནི་འདི་ནི་ཕན་ཡོན་ཡོད་བསམ་གྱིས་མི་ཁྱབ་པ་ཡིན། འདི་ནི་ཡ་རབས་ཀྱི་སྤྱོད་པ་ཡིན། བཅོམ་ལྡན་འདས་ཀྱི་བཀའ་སྩལ་ནོ་ཡིན་ནམ་བསམ་མེད་ནི་དགེ་བའི་ཆོས་ཐམས་ཅད་ལ་གུས་པས་དུས་རྟག་ཏུ་ཐམ་གི་བག་དང་བཅས་པར་མཛོད་ཅིག་གསུངས། ད་ནི་བཞི་པ་ནི་གང་ཞིག་སྔོན་ཆད་བག་མེད་གྱུར་པ་ལས་ཕྱིས་ནས་བག་དང་ལྡན་པར་གྱུར་ཏེ་ཡང་ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སོམས་དང་མཐོང་ལྡན་བདེ་བྱེད་བཞིན་ཞེས་སྨོས་ཏེ། གང་ཟག་གང་ཞིག་སྔོན་ཆད་བག་མེད་པར་ཐམ་གི་གྱུར་པ་ལས་ནི། ཕྱིས་དེ་གི་ད་རེས་བག་དང་ལྡན་པར་གྱུར་པ་དེ་ཡང་ནི་དཔེར་ན་གསུངས། སྔོན་ཆད་བག་མེད་པའི་གནས་སུ་གྱུར། ཁེར་སྡིག་པ་མི་དགེ་བའི་ལས་ཡང་རྒྱ་ཆེན་པོ་བསྒྲུབས་ནི་རྐྱེན་གྱིས་རེད། འདི་ན་མ་ར་ད་རེས་འདི་ན་གང་ཟག་རྐྱེན་གྱིས་མྱིང་བཟུང་བའི་བ་གི་དགའ་བོ་སོམས་དང་མཐོང་ལྡན་ཟིག་འདི་བྱ་ད་ནི། ད་འགབ་ན་མ་རིམ་པ་བཞིན་དུ་བཤད་ཅོ་ཅོ་རེད། དེ་རེད། སྔ་ཕྱི་དུ་བཤད་ཆ་ག་བག་མེད་པའི་དབང་དུ་གྱུར་ནི་ཏག་ཏག་རེད། སྡིག་མི་དགེ་བ་བསྒྲུབས་ནི་ཏག་ཏག་རེད། ད་ནི། ཡིན་ན་ད་ཕྱིས་སུ་བག་དང་ལྡན་པར་གྱུར་ཡིན་ནི། ཁོང་ཕལ་ཆེ་བ་དགྲ་བཅོམ་པའི་གོ་འཕང་ཡང་ཐོབ་ཟིག་བྱང་ཆུབ་སེམས་དཔའ་གི་ཡང་སོང་ཟིག་དེ་གི་དེ་མིན་ན་ད་ནི་མཐོ་རིས་ལྷ་མིའི་གོ་འཕང་མ་ཐོབ་དག་ཟིག་ཡོད་ཀྱི་མ་རེད། འདི་ཆ་ནང་ན། དེ་ཡང་དཔེར་ན་ཟེར་འདི་ལྟར་རེད། ཟླ་བ་སྤྲིན་དང་བྲལ་བ་ལྟ་བུར་ཟེར་ནས་ཕྱིས། དང་པོ་དེ་གི་གཏམ་གི་རང་གི་རྒྱུད་ན་སྡིག་པ་མི་དགེ་བའི་ལས་གི་ནོན་ནས་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཆ་གི་དབང་སོང་ཡིན། ད་གི་རང་གི་རྒྱུད་དེ་ཉིད་མི་དགེ་བ་གི་ཐ་ཡི་དབང་དུ་གྱུར་ཡིན། ཉོན་མོངས་པའི་དེ་གི་ཐ་ཡི་གཏི་མུག་གི་སྟོབས་ཀྱི་མཚོ་མོ་ལྟ་བུའི་རེད། དེ་ལྟ་བུའི་ཐམ་གི་རང་གི་རྒྱུད་དེ་ཉིད་མུན་པ་མུན་ནག་གི་གྱུར་ན་ད། རྫ་རྫིར་ཟླ་བ་སྤྲིན་དང་བྲལ་བ་ལྟར་དུ་རང་གི་རྒྱུད་དེ་ཉིད་ཐར་པ་བྱང་ཆུབ་གསུམ་གྱི་ཡོན་ཏན་གྱིས་རྣམ་པར་མཛེས་པ་ཡིན་ཏེ། དཔེར་ན་གང་ཆ་ག་རེད་ཟེར་ན། འདོད་ཆགས་ཅན་ནི་གཅུང་དགའ་བོ་ལྟ་བུ་དང་སོང་། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་གྱི་ད་རེས་ཐམ་གི་མཆེད་ཡ། ཁོང་གི་ད་རེས་ཁོང་བའི་ཆུང་གི་ཐམ་གི་ཁོང་གི་ཤ་ཉེ་ཟིག་རེད། དེ་རེད། ཁོང་དེ་གི་ཐམ་གི་ཆུང་མ་ལ་ཞེན་ཅིང་ཆགས་ཡིན་ནམ། དང་པོ་དེ་གི་ཐམ་གི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་མ་ཉན། དེ་བཅོམ་ལྡན་འདས་ཀྱི་ཐབས་དང་ཐུགས་རྗེ་དུ་མི་དགོས་གི་རྫུ་འཕྲུལ་གཞན་སྟོན་གི་དགོས་གི་ནི། དང་པོ་ལྷ་ཡུལ་ར་ཁྲིད། ལྷའི་ཐམ་གི་ལྷ་ཡུལ་གི་ཐམ་གི་བདེ་སྐྱིད་ལོངས་སྤྱོད་ཐམས་ཅད་པོ་བསྟན་ནས་ནི། དེ་ལ་དེ་གི་ཐམ་གི་ཞེན་ཅིང་ཆགས་ཡིན་ནི། འདི་ནི་དེ་གི་ད་རེས་ཐམ་གི་གཅུང་དགའ་བོ་བཟོ་དེ་གི་ད་རེས་ཐམ་གི་མི་ཡུལ་ན་ད་རུང་རབ་ཏུ་བྱུང་བ་མི་ཉན་ནས་ཡོད་ད་ནི། སྟོན་པའི་ཐུགས་རྗེ་ཡི་སྟོབས་ཀྱིས་རབ་ཏུ་བྱུང་ཡིན་ནི། དགེ་སློང་གི་སྡོམ་པ་ཚུལ་བཞིན་དུ་སྲུང་དུས་བཟོ་དུ་ཚེ་འཕོས་དུས་སྐྱེ་ས་བོ་འདི་གནས་འདི་རེད་ཟེར་རེ་ལྷ་ཡུལ་གི་བདེ་བ་ཐམས་ཅད་པོ་དེ་གི་བཅོམ་ལྡན་འདས་གི་དེ་རྫུ་འཕྲུལ་གི་སྒོ་གི་དེ་ལྟར་དུ་བསྟན་ནས་ནི། དེའི་སྟོབས་ཀྱིས་དེ་གི་དང་པོ་དེ་གི་ད་རེས་ཐམ་གི་ཁུར་གི་རེད། མཐོ་རིས་ལྷའི་ལུས་རྟེན་ལེན་སྐྱེད་ཀྱི་ཆེད་དུ་དེ་གི་རབ་ཏུ་བྱུང་ཡིན་ནི། དེ་ཐམ་གི་བསྙེན་པར་རྫོགས། རྫ་རྫི་ཡང་དམྱལ་བའི་གནས་བསྟན་ནས་ནི། དེ་གི་ནི་ད་ནི་ད་གི་འོ་དང་པོ་ལྷ་ཡུལ་ར་སྐྱེ་མ་སྐྱེ་མེད་ཚུལ་ངན་སོང་བར་གཏོང་དགོས་ན་འདི་མོ་སྡུག་བསྔལ་ཡོད་ནི་རེད་བསམ་མེད་ནི། དམྱལ་བའི་སྡུག་བསྔལ་རང་གི་ཤིང་སྐྱེ་ཡིན་ནི། དེ་དེ་གི་ད་རེས་འདི་བདག་ཟིག་གི་ནི་རེད། ཁོང་རིགས་ཚང་གི་ཐམ་གི་ཐུགས་རྒྱུད་ཀྱི་སྡོམ་པ་ཡང་དག་སོ་སོར་ཐར་པའི་སྡོམ་པ་རྣམ་དག་གི་སོང་ཡིན་ནི། དེ་དག་དབང་པོའི་སྒོ་བསྡམས་པ་རྣམས་ཀྱི་ནང་གི་མཆོག་ཏུ་གྱུར་ར་འཕགས་པ་དགྲ་བཅོམ་པའི་གོ་འཕང་ཐོབ་ནི་རེད། དེ་རེད། དེ་ལྟ་བུའི་གཅུང་དགའ་བོ་ལྟ་བུ་དང་ནི། དང་པོ་ད་ནི་ཉོན་མོངས་པ་འདོད་ཆགས་ཀྱི་དབང་གིས་རབ་ཏུ་ཡང་བྱུང་ཁ་མི་ཉན། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡང་མི་བརྩི་ཟིག་ཡིན་ནི་རེད། ད་ནི། དེ་ལྟ་བུ་གི་ཡང་འགྱོ་རྒྱུ་ཡོད་སོང་ནི་རེད། རང་གི་བག་ཡོད་རང་གི་རྒྱུད་ད་བལྟས་ན་ཆ་བག་ཡོད་ཀྱི་ད་རེས་ཐམ་གི་ཚིག་ཟེར་ཁྲིམས་ན་ད་ཕན་ཡོན་ཆ་བཞག་གོ་ནི་དེ་གི་རེད། དེ་རེད། དེ་བཞིན་དུ་གཏི་མུག་ཅན་ལོག་པའི་བཤེས་གཉེན་གྱིས་བསླུས་པ་སོར་ཕྲེང་ཅན་ཟེར་རེད་ནི། འདི་སོར་མོའི་ཕྲེང་བ་ཅན་ཟེར་གྱི་དེ་ལོ་རྒྱུས་སྔ་ཕྱོགས་ནས་ངར་ཆ་མདོར་བསྡུས་ཆ་ནང་ན་ཡོད་ཁྲིམས་ད། དེང་སང་གི་དུས་ན་སྔ་ཕྱོགས་ངར་ཆ་གི་བོད་ཡུལ་ར་མ་དར་ནས། རྒྱ་གར་ཡུལ་ན་འདིའི་དེ་གི་ད་རེས་ཐམ་གི་སོར་ཕྲེང་ཅན་འདི་ཐམ་གི་རྒྱ་གར་ལྷོ་ཕྱོགས་ཚ་ཟིག་ནི་ཐ་བོ་དེ་ན་དེ་གི་ད་རེས་འདིའི་དེ་གི་ད་རེས་ས་ཆ་ཆ་ག་ཡོད་གི། དེ་ན་དེ་གི་ད་རེས་ཐམ་གི་འདིའི་ལོ་རྒྱུས་གི་ནི་གཟུགས་ཅན་གི་དེ་གི་ཧར་རི་མོ་བྲིས་ནི་ཐམ་གི་ལྟ་ས་ད་ནི་དེ་གི་བྱས་ཡོད་ཀྱི་འདྲ། དེ་མོ་ཆ་ཧར་ཐམ་གི་ལྟད་མོ་ལྟ་ས། སྔ་ཕྱོགས་འདིའི་དེ་གི་མྱི་མང་མ་ས་གི་བསྡད་ཐུབ་གི་ལོ་རྒྱུས། རྫ་རྫས་དེ་གི་ད་རེས་འདི་བདག་ཟིག་གི་ནི་ཚིག་ཟེར་ཁྲིམས་ན་ད་ནི། དེ་རྒྱུད་ད་དེ་གི་ད་རེས་དགེ་བ་སྒྲུབ་འདོད་གི་བློ་སྐྱེས་ཡིན་ནི། དེ་དེ་གི་ཐམ་དྲང་ཚིག་གི་གསུང་རབ་ཀྱི་ལོ་རྒྱུས་རྣམ་ཐར་ཐམས་ཅད་པོ་སྔར་གི་དེ་དང་ཅུང་མི་འདྲ་ནི་གི་གསར་མོ་ཐམས་ཅད་པོ་ཡང་ཡག་གི་ད་ནི། ད་ཁེ་དེ་ང་ཆ་ཡི་ཅིག་ཡི་གེ་མང་མ་ས་གི་ས་མང་མ་ཡག་གི། ལབ་ཤེད་པོ་ནི་ཅང་མི་དོ་སྐྱིད་ག་བསྡད་ད། ལབ་ཤེད་པོ་མི་སུ་ཁྱོང་རེ་བཟུང་ན་ཐང་དེ་རེ་ཡོད་ན་དེ་མོ་དཔེ་རིས་འདྲ་ར་དེ་མོ་ད་ལྟ་ས་ཡག་གི་དེ་རེ། དེ་ལྟ་བུའི་གཏི་མུག་ཅན་ལོག་པའི་བཤེས་གཉེན་རྣམ་པའི་དང་པོ་ད་རེས་ཐམ་གི་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་མ་ཤེས་ནི་རེད། མ་གོ་ནི་རེད། འདི། དུ་ཤི་བ་རེད། གཏི་མུག་ཆེ་ཡི་དུག་རེད། བླང་དོར་གི་གནས་མ་ཤེས་ནི་རེད། དེ་ལྟར་དུ་གཏི་མུག་ཅན་ལོག་པའི་བཤེས་གཉེན་གྱིས་ཐམ་གི་བསླུས་པ་སོང་བས། ལོག་པའི་བཤེས་གཉེན་བདུད་ཀྱི་བཤེས་གཉེན་ཟིག་གི་ནི། ཁྱེད་མྱི་མདའ་བརྒྱ་ཐམ་པ་དེ་གི་ད་རེས་མགོ་ཞིག་དགུ་བརྒྱ་མི་ནི་ན་སྟོང་ཕྲག་ཟིག་རེད། ཞིག་དེ་གི་ཐམ་གི་བསད་བཅག་ན། ཁྱོད་ཐར་བ་དེ་གི་ད་རེས་ཐར་བའི་གོ་འཕང་ཐོབ་གི་ཟེར་རྒྱུ་ཟིག་གི། དེ་མོ་དེ་གི་ད་རེས་ཐམ་གི་བདུད་ཀྱི་བཤེས་གཉེན་ཟིག་གི། དེ་གི་ད་རེས་མགོ་གཡོག་ཡིན་ནི། དེ་དེའི་ཐམ་གི་ད་ཚིག་ཟེར་ཐུབ་ན་ཁ་ཉན་ནས་ནི། དེ་གི་ད་རེས་ཐམ་གི་མྱི་བསད་གི་འདུག་སྐྱིད་པོ་དེ་གི་རེད་ཤི། དེ་ལྟར་དུ་ད་རེས་ཐམ་གི་ལོག་པའི་བཤེས་གཉེན་གྱིས་བསླུས་པ་སོར་ཕྲེང་ཅན་གྱིས་མི་999་བསད་པ་དང་སོང་། སྟོང་ཕྲག་གཅིག་གི་ཁ་མ་གང་ནི་རེད། དེ་མཚམས་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་གི་སྟོབས་ཀྱིས་བཅོམ་ལྡན་འདས་ཀྱི་ད་རེས་ཐམ་གི་ཐུགས་ཡིན་ནི། བཅོམ་ལྡན་འདས་བགྲང་སྟོན་གོ་གི་བསམ་ཡིན་ནི། དེ་དག་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་གྱི་སྟོབས་ཀྱིས་བགྲང་རྒྱུ་མ་ལོན་ནི་རེད། དེ་གི་ད་རེས་ཐམ་གི་སྟོང་ཕྲག་གི་ཁ་མི་གང་སྐྱ་པོ་དེ་གི་རེད། དེ་རེད། དེ་ད་ནི་རྫ་རྫས་དེ་གི་བཅོམ་ལྡན་འདས་ཀྱི་ཆོས་འདྲ་མ་འདྲ་ཐམས་ཅད་པོ་བསྟན་ནས་ཐབས་དང་ཐུགས་རྗེ་གི་སྒོ་གི། དེ་གི་ད་རེས་ནང་པའི་ཆོས་སྒོ་ར་ད་རེས་ཐམ་གི་བརྩི་དེ་ནི་ཡང་འདི་ཡང་དགྲ་བཅོམ་པའི་གོ་འཕང་གོ་ནས་ཐོབ་སོང་ཁ་ཟིན་དེ་རེད། དེ་ལྟ་བུའི་དེ་གི་ད་རེས་ཐམ་གི་སོར་མོའི་ཕྲེང་བ་ཅན་དང་ནི། དེ་བཞིན་དུ་ཞེ་སྡང་ཅན་མཐོང་ལྡན་ཏེ། རྒྱལ་པོ་མ་སྐྱེས་དགྲ་ཟེར་རྒྱུ་བོ་དེ་རེད། དེ་རེད། འདི་ནི་སྡིག་གྲོགས་ཟེར་རྒྱུ་བོ་ནི་བདུད་ལྷས་བྱིན་གི་ད་རེས་དབང་དུ་གྱུར་ཡིན་ནི་རེད། བདུད་ལྷས་བྱིན་གི། ཁོ་གི་སྟོན་པ་ཡིས་ཁྱོ་གི་ཡོན་བདག་བྱས་ད་ནི། སངས་རྒྱས་ཤཱཀྱ་ཐུབ་པའི་ཁ་མ་ཁོ་གི་ཡོད་གི། དེ་གི་རྒྱལ་པོ་ད་རེས་གཟུགས་ཅན་སྙིང་པོ་ད་ནི། དེ་བཞིན་དུ་རྒྱལ་པོ་གསལ་རྒྱལ་ཆ་གི་ཁ་མ་ཁྱོ་གི་ཡོང་གི་ནི། ཁྱོ་ཁོང་གཉིས་ཀྱི་ཐུག་གི་ད་རིག་དམ་གི་བསྟན་པ་བཟུང་ན་ལ་ལྕགས་ཀྱི་ཚིག་ལས་ཀྱི་ཨ་ཁུ་ཟེར་ཡིན་ནི། དེའི་སྡུག་ཐོག་གི་དབང་དུ་གྱུར་ཡིན་ནི། འདི་ཧར་རྒྱལ་པོ་གཟུགས་ཅན་སྙིང་པོ་གོ་ནི་ཨེ་མི་ཡིན་ད་ནི། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་གི་ཡོངས་བདག་གི་སློབ་མ་ཟིག་རེད་ད་ནི། རྒྱལ་པོ་གཟུགས་ཅན་སྙིང་པོ། དེ་ཚང་དེ་གི་ད་རིག་དམ་གི་འདི་བསད་ཆགས་ནི་ལ་རེད། དེ་གི་ད་རིག་མཐོང་ལྡན་དེ་རྒྱལ་པོ་མ་སྐྱེས་དགྲ། སྡུག་གྲོགས་ཀྱི་ད་རིག་དབང་དུ་གྱུར་ཏེ་རང་གི་ཕ་བསད་པ་དང་ནི། དེ་ཡང་དེ་གི་ད་རིག་དམ་གི་རྫ་རྫས་འདི་ད་ཐེག་པ་ཆེན་པོའི་དེ་གི་བྱང་ཆུབ་སེམས་དཔའ་ཟིག་ལ་བུད་སོང་ནི་དེ་དང་། དེ་བཞིན་དུ་ནི་ཆགས་སྡང་གཉིས་ཀ་ཅན་བདེ་བྱེད་ཟེར་རྒྱུ་བོ་ཆེན་པོ་འདིས་གཞན་ལ་ད་རིག་དམ་གི་གཡེམ་པའི་ཕྱིར་དུ་གསུངས་ནི་རེད། འདིའི་དེ་གི་དམ་གི་རང་གི་ཆུང་མ་མ་ཡིན་པའི་གཞན་ཟིག་གི་བདག་ཟིག་བཟུང་བུད་མེད་ཅིག་ལ་དམ་གི་ལོག་གཡེམ་བྱེད་པའི་ཕྱིར་དུ་ནི་རང་གི་མ་རྒན་གི་འདི་དེ་གི་ད་རིག་དམ་གི་བུ་བདེ་བྱེད་བཀྲོངས་ཡིན་ནི། དེ་གི་ད་རིག་དམ་གི་ལོག་གཡེམ་ཡེད་ཀ་མ་བཞག་དུས་དེ་གི་དམ་གི་མ་རྒན་ན་བསད་དེ་ནི་རེད། དམ་གི་འདི་བདག་ཟིག་རང་གི་མ་བསད་པ་དག་ཀྱང་དང་ཕྱི་གཉེན་པོའི་ཆོས་བརྒྱུད་ལ་བརྟེན་པས་ན་ནི་སྔ་མ་གཉིས་དགྲ་བཅོམ་དང་བཟོ་གི་དེ་རེད། བར་མ་བྱང་སེམས་རེད། ཐ་མ་ལྷར་སྐྱེས་པའི་33་གི་ལྷ་ཡུལ་ར་སྐྱེས་སོང་ས་གི་སྐྱེས་ནས་བདེན་པ་མཐོང་བ་བཞིན་འོག་སོང་བ་ནི་རེད། ཕྱིས་སུ་དེ་གི་ད་རིག་དམ་གི་དེ་མོ་གི་སྔར་གི་ལས་ཐམས་ཅད་དང་འགྱོད་པ་སྐྱེས་བཤགས་བྱས་དེ་རེད། དེ་རྫ་རྫས་སྔ་ཕྱི་བག་མེད་པའི་དབང་དུ་གྱུར་ནི་རེད། ད་རྫ་རྫས་བག་དང་ལྡན་ན་དེ་མོ་གི་འགྱོད་རྒྱུ་ནི་རེད་གསུངས་ནི་རེད། དེ་རེད། བདེན་པ་མཐོང་བ་བཞིན་འོག་སོང་། ལྷར་སྐྱེས་ནས་བདེན་པ་མཐོང་ཟེར་ན། ད་རིག་དམ་གི་ད་ཐེག་ཆེན་ཐེག་དམན་གང་གི་ལམ་ཡིན་ཀྱང་མདོ་དོན་རྒྱུན་ཞུགས་ཀྱི་ད་རིག་འབྲས་བུ་བདག་མེད་པའི་དོན་མངོན་དུ་གྱུར་རྒྱུན་ཞུགས་ཀྱི་གོ་འཕང་ཐོབ་སོང་ནི་རེད། དེ་རེད། ཐེག་དམན་ཡིན་གི་མི་ཡོད། ཐེག་ཆེན་གི་བདེན་པ་ཡིན་མ་གོ། འདི་གཏམ་རྒྱུད་ཐམས་ཅད་པོ་ཡི་ཧ་མི་གོ་གི། དེ་ལྟར་དུ་བདེན་པ་མཐོང་བ་བཞིན་ནོ་གསུངས། གསུམ་པ་ད་རིག་བཟོད་པ་ལ་སྔར་རྣམ་པ་བཞི་སྟེ། རྒྱུ་ཁོང་ཁྲོ་སྤང་བར་གདམས་པ། འབྲས་བུ་དེ་གི་ད་རིག་དམ་གི་འཁོན་འཛིན་སྤང་བ། ཞར་ལ་གཞི་སེམས་ཀྱི་ཁྱད་པར་ཁྲོ་བོའི། སེམས་ཀྱི་ཁྱད་པར་ཁྲོ་བོའི་རྐྱེན་ཚིག་རྩུབ་སྤང་བའོ། དང་པོ་དེ་གི་ད་རིག་དམ་གི་རྒྱུ་ཁོང་ཁྲོ་སྤང་བ་ཆེན་པོ་དེ་རེད། དེ་རེད། འདི་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། ཁྱོད་ཀྱིས་ཁྲོ་བོ་གོ་སྐབས་དབྱེ་མི་བགྱི། ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་བ་སངས་རྒྱས་ཞལ་གྱིས་བཞེས། ཞེས་སྨྲས་ཏེ། འདི་ལྟར་བཟོད་པ་དང་མཚུངས་པའི་དཀའ་ཐུབ་གཞན་མ་མཆིས་པས་ན་ནི། དཀའ་ཐུབ་སྟེ་བཟོད་པ་དང་མཚུངས་པའི་དམ་པའི་ཆོས་སྒྲུབ་པ་ལ་དཀའ་ཚེགས་ངལ་དུབ་མི་ལྟ་ནི། དེ་གི་ད་རིག་དམ་གི་ཆོས་སྒོར་སྒོར་གྱིས་སྒྲུབ་ཀྱི་དེ་མྱིང་དཀའ་ཐུབ་ཟེར་ནི་རེད། མདོ་དོན་ཁ་གི་ཟས་ཟ་རྒྱུ་ཡིན་ན་ད་ནི་ཟས་བཅད་ད་འདུག་རྒྱུ་འདི་རེད། གོས་གོན་རྒྱུ་ཡིན་ན་ད་ནི་དེ་གི་ད་རིག་དམ་གི་ཕྱང་པ་བབས་ཏེ་ཐང་ར་ད་དེ་མོ་ཆ་ག་བྱེད་དེ་ནི་རེད། དེ་གི་ད་རིག་འདི་བདག་ཟིག་གི་ནི་དཀའ་ཚེགས་ཁ་ཟས་རྒྱབ་ཀའི་ཐམས་ཅད་པོ་གི་ད་རིག་འདི་བདག་ཟིག་དཀའ་ཐུབ་སྐྱེ་དེ་ནི། དེ་ལྟར་དུ་དཀའ་ཐུབ་གཞན་མང་མ་ཡོད་ཀྱི་རེད། ད་ནི་ད་བཟོད་པ་དང་མཚུངས་པའི་དཀའ་ཐུབ་ཟིག་མེད་སོང་བ་ནི་རེད། བཟོད་པ་དང་དཀའ་ཐུབ་ཐམས་ཅད་ཀྱི་ནང་གི་ད་རིག་མཆོག་ཏུ་གྱུར་བ་རེད། དེ་རེད། སྤྱིར་དམ་པའི་ཆོས་སྒྲུབ་ཀྱི་ཁ་སང་ཀུན་པ་ཁུ་བྱུང་ཟིག་མི་དཀའ་ཡག་ཤོས་ཅོ་མ་རེད། ཅིག་དཀའ་རྒྱུ་རེད། དཀའ་ཚེགས་གི་དཀའ་ན་ཡང་ད་ནི་དཀའ་གི་བསམ་པའི་སྐྱུར་མ་བཞག་ཡིན་ནི་དེའི་དགེ་བ་དུ་སྒྲུབ་འདི་མྱིང་དཀའ་ཐུབ་ཟེར་འདི་སྤྱིར་དུ་རེད། ན་དེ་ལྟ་བུའི་དཀའ་ཐུབ་ཐམས་ཅད་ཀྱི་ནང་ན་དེ་དག་གི་ད་རིག་འདི་བདག་གི་ནི་བཟོད་པ་དང་འདྲ་ནི་ཟིག་མེད་ནི་གི་ནི་དེ་བཟོད་པ་དང་མཚུངས་པ་གཞན་མ་མཆིས་པས་ན་ནི། རྒྱལ་པོ་བདེ་བྱེད་ཁྱོད་ཀྱིས་དང་པོ་ནས་ཁྲོ་བོའི་གོ་སྐབས་དེ་དབྱེ་མི་ཉན་ཟེར་འདི། ནམ་དང་ནམ་ཡིན་ཀྱང་ཁྱོད་རྒྱལ་པོ་ཆེ་བོ་ཡིན་ནི་རེད། ཁྱོད་ནི་བྱ་བ་མང་ལ་བྱེད་ལས་མང་བའི་གང་ཟག་ཡིན་རྒྱུ་རེད། དེ་རེད། བྱ་བྱེད་མང་མ་སྒྲུབ་དགོས་ནི་རེད། དགྲ་འདུལ་དགོས་ནི་རེད། གཉེན་སྐྱོང་དགོས་ནི་རེད། ད་ཡིན་ན་ད་ནི་ཁ་ཞེ་གདོང་གི་ཚིག་ལ་ཟ་མ་ཞོག་ཟེར་འདི་དེ་རེད། ཁྲོ་བོའི་གོ་སྐབས་དེ་དབྱེ་བར་མི་བགྱི་སྟེ་གསུངས། ཁྲོ་བ་སྤངས་པས་འབྲས་བུ་ཕྱིར་མི་ལྡོག་པ། ན་ཐམ་གི་ཉིད་ནི་ཐོབ་པར་འགྱུར་བའི་འབྲས་བུ་ཕྱིར་མི་ལྡོག་པ་རེད། ད་ཡང་མིན་ན་ཐེག་དམན་དགྲ་བཅོམ་གྱི་གོ་འཕང་། ཡང་མིན་ན་ཐེག་ཆེན་ཐམ་གི་སངས་རྒྱས་ཀྱི་གོ་འཕང་དེ་ལྟ་བུ་ཐོབ་པར་འགྱུར་བར་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཞལ་གྱིས་བཞེས་པ་སྟེ། དེ་ཡང་གང་ན་གསུངས་པ་ན་དགེ་སློང་དག་འདི་ལྟ་སྟེ། ཁྲོ་བ་སྤོངས་ཤིག་དང་། ཁྱོད་ཕྱིར་མི་ལྡོག་པའི་དེ་གི་ད་རིག་དམྱལ་བར་འགྱུར་བ་ཡིན་ནོ། ཕྱིར་མི་ལྡོག་པའི་ནང་གི་དེ་གི་ད་རིག་ཐམ་གི་གོང་མ་བོ་དྲག་བོ་ཆེན་པོ་ཡོད་ནི་ཡིན་ཟེར་གྱི་རེད། དམྱལ་ཟེར་རྒྱུ་ངར་ཆ་གི་སྐེ་རྒྱབ་གི་མྱིང་རེད། ཐམ་གི་སྐེ་ལྟག་ག་ངར་ཆ་དམྱལ་ལྟག་ཟེར་བོ་ཁྲིམས་འདི་མྱིང་རེད། འདི་དེ་གི་ད་རིག་ལུས་གི་ཡ་ར་མཐོ་ཤོས་ཐམ་གི་ཆ་ཕྲག་ག་ཟེར་ཡིན། ཕྲག་ག་ཡན་ན་ཅི་ཆེ་བོ་ཁུར་ས་བོ་ནི་མ་རེད་ན་དེ་རེད། ངར་ཆ་གི་ཕྲག་ག་འདི་དྲག་བོ་རེད། ད་ཡང་ལ་ལས་མགོ་ཐོག་ཚེ་ཁུར་བོ་ཚོ་ཁུར་རེ་འགྱོ་འདུག་རྒྱ་གར་ཚོ་ནི། ཁུར་བོ་ཁུར་ཁུར་བོ་ཁ་སང་མགོ་ཐོག་གི་ཁུར་རྒྱུ་ཟིག་རེད། ཁྱད་པར་དུ་བུད་མེད་ཐམས་ཅད་ཀྱི་དེ་བས་མགོ་ཐོག་གི་ཁུར་རེ་ནི། མི་ཞིག་མགོ་ཐོག་འདི་ན་དམ་དམ་གི་རྡོ་ཁབ་ལེན་ཟིག་བཞག་ཡོད་ན་མེད་བསམ་བསམ། ཅིག་ཅི་བ་དེའི་སྟེང་དེ་ཚིག་དུ་བཞག་ན་དེ་གི་ད་རིང་དམ་དུ་ཁུར་བོ་རི་རི་ལོག་ལོག་ཚིག་ཡིན་ན་ད་ནི་མགོ་འབྱར་རེ་ཟིག་ལྟ་འདུག་གི་དེ་གི་དམ་གི་དེ་ལྷུང་རྒྱུ་ཟིག་མ་རེད། ད་ནི་ད་ངི་ཤ་འདི་དུ་ཟིག་ན་སྐེ་ཐོག་ ད་འདི་ཕྲག་གི་སྟེང་ཡན་ན་ཅིག་ཁུར་ས་མེད་ནོ་བོ་བྲག་བོ་རེད། དེ་རེད་ན་ད་དེ་མོ་ཟིག་གི་མྱིང་བཏགས་ནི་རེད། དེ་རེད། དེ་ལྟར་དུ་ཐུག་ཐམ་གི་ཚུལ་ཟེར་ཁྲིམས་ན་ད་ནི་དམྱལ་བར་འགྱུར་བ་སྟེ་བྲག་བོ་ཤང་བོ་ཐུག་ཐམ་གི་འགྱོ་ནི་ཡིན་གསུངས་ནི་རེད། ད་དེ་ན་ཐམ་གི་སངས་རྒྱས་གོ་འཕང་ཐོབ་ནས་འཛིན་ནི་མིན། དེ་ཕྱིར་མི་ལྡོག་པ་ཐོག་མ་དགྲ་བཅོམ་པ་རྣམས་ཀྱང་ད་ནི་ཕྱིར་ར་ཐུག་ད་རིང་འཁོར་གནས་སུ་སྐྱེ་དགོས་ནི་མ་རེད། ད་དེ་རྣམས་ཐུག་ད་རིང་ཐམ་གི་འདི་བདག་ཟིག་གི་ནི་ཚུལ་ཟེར་ཁྲིམས་ན་ད་ཕྱིར་མི་ལྡོག་པ་འགབ་ཐ་བོ། བྲག་བོ་ཅང་པོ་སངས་རྒྱས་གོ་འཕང་གསུངས་ཨ་མི་ཡིན། ད་ཚིག་རིམ་འབྲེལ་དགོས་ནི་ནི་མི་ཞིག་དམྱལ་བར་འགྱུར་བ་ཡིན་ནོ་ཞེས་གསུངས་སོ་གསུངས་ཟིག་ཡོད། ད་དེ་རིང་ཚང་མར་བཅའ་ཡི་ཆོས་སྲིད་ཚོ་དེའི་སྟེང་གི་འཇོག་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་སྒྲོལ་བར་ཤོག།